སངས་རྒྱས། ལྷ་དང་ལྷ་མིན་མི་དང་མི་མ་ཡིན་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུ་རུ་གྱུར་པ་དག་ཞི་བྱེད་དམ་པའི་ཆོས་ཉན་ཅིང་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཨང་ལགས་སོ། དེ་ཡང་ཇི་སྐད་དུ། སློབ་དཔོན་འཕགས་པ་ལྷས་གསུངས་ཏེ། སྡུག་བསྔལ་རྒྱ་མཚོ་འདི་ལ་མཐའ། རྣམ་པ་ཀུན་ཏུ་ཡོད་མིན་ན། ཅིའི་ཕྱིར་འདིར་ནི་བྱིང་བ་ལ། འཇིགས་པ་ཅིས་ནི་ཅིས་མི་འགྱུར། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལ། རང་ངོས་ནས་འབད་རྩོལ་བྱས་ནས་འཁོར་བའི་རྩ་བ་སྤངས་པའི་ལམ་ལ་བསླབ་མ་ཐུབ་པ་ཡིན་ན། རང་བཞིན་གྱིས་ཁོ་མཐའ་སླེབས་ཡ་ཅིག་མེད་པ་རེད། སྡུག་བསྔལ་རྒྱ་མཚོ་འདི་ལ་མཐའ། ད་མཐའ་མ་སླེབས་བར་དུ་འཁོར་བ་འདི་ལ་བྱིང་ཕྱིན་ཆད་ལ། མཐོ་རིས་དང་ངན་སོང་ག་འདྲ་ཅིག་ལ་སྐྱེས་པ་ཡིན་ན་ཡང་། སྡུག་བསྔལ་གྱི་སྡུག་བསྔལ་ཆེ་ཆུང་ཙམ་གྱིས་མ་གཏོགས། དོན་དུ་སྡུག་བསྔལ་གསུམ་གྱི་རང་བཞིན་ནི་མ་འདས་པ་ཤ་སྟག་ཡིན་དུས་སྐབས་ལ་ཡ། ག་དུས་ཡིན་ནའི་སྡུག་བསྔལ་བཟོད་གླགས་མེད་པ་མྱོང་དགོས་ཡ་ཅིག། ད་དེ་འདྲ་བའི་ཐབས་མེད་པའི་སྡུག་བསྔལ་རྒྱ་མཚོ་འདི་ལ་བྱིང་བའི་བྱིས་པ་སོ་སྐྱེ་བོ་ཁྱོད། སྡུག་བསྔལ་རྒྱ་མཚོ་འདི་མཐའ་མེད་པའི་རང་བཞིན་ལ་བལྟས་ནས། འཇིགས་སྣང་དང་འདི་ལས་གྲོལ་བའི་བློ། ངེས་འབྱུང་གི་བློ་མི་སྐྱེ་བ་དེ་གང་ཡིན་ན་ཟེར་ཏེ་ངོ་མཚར་བྱས་ཏེ་དྲིས་གནང་བ་ཅིག་རེད། དངོས་གནས་བྱས་པ་ཡིན་ན། འཁོར་བ་སྡུག་བསྔལ་གྱི་རང་བཞིན་ངོ་འཕྲོད་པའི་གང་ཟག་སྨྲ་ཤེས་དོན་གོ་བ་མི་ཡི་འགྲོ་བ་ཅིག་ཡིན་ཕྱིན་ཆད་ལ་ཡ། སྡུག་བསྔལ་རྒྱ་མཚོ་འདི་མཐོང་བའི་སྐབས་ལ་འཇིགས་པ་མ་སྐྱེས་པ་ཐབས་མེད་པའི་བཟོ་འདྲ་ཅིག་རེད། ཡིན་ནའི་ང་རང་ཚོ་ག་དུས་ཡིན་ནའི་སྡུག་བསྔལ་ལ་བདེ་བར་འཁྲུལ། སྡུག་བསྔལ་མང་ཆེ་བ་ཅིག་བདེ་བའི་ངོ་བོ་ལ་འཛིན་པ་དང་། སྡུག་བསྔལ་རང་གི་ངོ་བོ་ལ་མཐོང་བ་ཡིན་ན་ཡང་། ད་དུང་དེ་ལས་གྲོལ་ནས་དེའི་ཚབ་ལ་ཡ། ཟག་བཅས་ཀྱི་བདེ་བ་གཞན་དག་ཅིག་མྱོང་ཡག་གི་འདོད་པ་ཡོང་བསྡད་ཡ་དེ། མ་རིག་པའི་དབང་གིས་ཉོན་མོངས་པའི་སྲིད་པ་ལ་བརྟེན་ནས་ཡོང་བསྡད་ཡ་ཆགས་དགོས་པ་རེད། དེ་འདྲ་ཡིན་ཙང་ངེས་པར་དུ་ང་ཚོ་སྡུག་བསྔལ་ནི་སྡུག་བསྔལ་ངོ་ཤེས་པ་བྱས། དེ་ལས་ཐར་བའི་ཐབས་ཅིག་ངེས་པར་ད་རེས་དལ་འབྱོར་རྟེན་བཟང་ཐོབ། བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་འབྱེད་པའི་ནུས་པ་ཕྲན་བུ་ཡོད་པའི་སྐབས་འདི་ལ་ཡ་ནི་ངེས་པར་དུ་གཏན་གྱི་འདུན་མ་སྒྲུབ་པའི་ཐབས་ཤེས་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་ཐབས་ཤེས་ག་འདྲས་བྱེད་དགོས་རེད་ཟེར་ན། གཞུང་ལུགས་ལ་རྩོད་པ་བྱས་ནས། སྡུག་བདེན་འཁོར་བའི་ཉེས་དམིགས་དང་། ཀུན་འབྱུང་འཁོར་བའི་འཇུག་རིམ་དང་། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་ལ་སོགས་པ་དཔྱད་དེ་ཤེས་པར་བྱས་ནས། ཨ་ནི་གཞི་ནས་ཐར་པ་སྒྲུབ་པའི་ལམ་གྱི་རིམ་པ་ལ་བརྟེན་ནས་སྡུག་བསྔལ་རྒྱ་མཚོ་ལས་ཐར་བའི་ཐབས་ཅིག་བྱེད་ཐུབ་ཡ་ཡོད་པ་ཞིག་རེད། དེ་མ་གཏོགས་བཞེད་སྒོ་གཉིས་པ་མེད་པ་དང་ཐབས་ལམ་གཞན་པ་གང་ཡང་མེད་པ་རེད། མི་ལྔ་བསྟེན་པ་དང་ཟས་གཅོད་པ་ལ་སོགས་པ་དཀའ་ཐུབ་ཀྱི་ཚུལ་ལ་བསྟེན་པ་ཡིན་ནའི་འདྲ་འདུག། དེ་མ་ཡིན་པའི་ག་འདྲས་བྱས་པ་ཡིན་ནའི་གང་ལྟར་ད་ཞི་བ་རྙེད་པའི་ཐབས་ལ་ཡ། ཆོས་ཀྱི་དེ་ཁོ་ན་ཉིད་མཐོང་བའི་བློ་གཅིག་མ་སྐྱེས་པ་ལ་ཐབས་མེད་པ་རེད། ད་ཆོས་ཀྱི་དེ་ཁོ་ན་ཉིད་མཐོང་བའི་བློ་སྐྱེས་པ་ལ་ཡ། ཐོས་པ་དང་བསམ་པའི་སྔོན་དུ་འགྲོ་ནས་དེའི་རྗེས་ལ་ཨང་དེ་འདྲ་ཡིན་ཙང་། ཐོས་པ་རྣམ་པར་དག་པ་ཞིག་བྱེད་དགོས། དེ་འདྲ་ཡིན་དུས་སྐབས་ལ་ཡ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་རྗེ་བླ་ན་མ་མཆིས་པ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ། ཅི་ནས་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་རྒྱུ་བྱང་ཆུབ་ལམ་གྱི་རིམ་པ་དང་མྱོང་བ་ལྟར་ལེགས་པར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། སྐལ་བཟང་དང་། རྒྱལ་བའི་སྲས་པོ་ཐོགས་མེད་བཟང་པོས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་ཚུལ་རྒྱལ་སྲས་ལག་ལེན་37་མ་ཟེར་ཡ་དེ་ཡི་བཤད་ཁྲིད་འདི་ཚོ་འབུལ་བ་སྐབས་སུ་བབ་པ་རེད། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན། ཀླད་ཀྱི་དོན། གཞུང་གི་དོན། མཇུག་གི་དོན་གསུམ་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་གཉིས་པ་གཞུང་གི་དོན་དེ་ལ་ཡང་། གཉིས་པ་གཞུང་གི་དོན་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས། དལ་བའི་རྟེན་དང་སྙིང་པོ་ལེན་པའི་ཕྱིར། ཐོས་བསམ་སྒོམ་གསུམ་བྱ་བར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་བྱས། དེའི་དང་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ་ཡང་གཉིས་བྱས་ནས། སྔོན་འགྲོའི་མཐུན་རྐྱེན་སྒྲུབ་པ་དང་དངོས་གཞིའི་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་བྱས། དེའི་དང་པོ་སྔོན་འགྲོའི་མཐུན་རྐྱེན་སྒྲུབ་པའི་ཚུལ་དེ་གསུངས་ཟིན་པ་བྱས། ད་གསུམ་པ། དངོས་གཞི་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་བྱས་ནས། ད་དེའི་ནང་ནས་དངོས་གཞི་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་ནང་གསེས་ས་བཅད་གསུམ་བྱས། འཆི་བ་རྗེས་སུ་དྲན་ནས་ཚེ་འདིའི་སྣང་ཤས་ལྡོག་པ་དང་། གྲོགས་ངན་སྤངས་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། དེའི་ནང་གི་དང་པོ་གཉིས་གསུངས་ཟིན་པ་བྱས། ད་གསུམ་པ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་ཡང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་གསུམ་ཡོད་པའི་ནང་གི་ད་ད་ལྟ་སྐབས་སུ་བབ་པ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་སྐོར་དེ་ཡིན། དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། བསྟན་པ་ལ་འཇུག་པའི་སྒོ། སྐྱབས་འགྲོ་སྦྱོང་བ་དང་། བདེ་ལེགས་ཐམས་ཅད་རྩ་བ། ལས་འབྲས་ཡིད་ཆེས་དད་པ་བསྐྱེད་པ་ཟེར། གཉིས་བྱས་ནས། ད་དེའི་ནང་ནས་ཁ་སང་ཅུང་མཚམས་བཞག་ས་དེ། བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་སྦྱང་བ་ཟེར། དེའི་སྐབས་དེ་སླེབས་བསྡད་ཡོད། རྩ་བའི་གཞུང་གི་ཚིགས་བཅད་གསུངས་པ་དེ་རེད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ད་དེ་ཡི་སྐྱབས་ཡུལ་ངོས་བཟུང་བ་དང་། སྐྱབས་ཡུལ་ངོས་བཟུང་ནས་དེ་ལ་སྐྱབས་སུ་འགྲོའི་ཚུལ་གཉིས་ཆ་ལ་བསྟན་པ་རེད་དེ། ཁ་སང་རབ་ཏུ་ཞུས་ཟིན་པ་ཡིན། ད་སྐྱབས་འགྲོའི་སྐོར་དེ་ཞིབ་པ་བྱས་པ་ཡིན་ན། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཡུལ་གང་ལ་སྐྱབས་སུ་འགྲོ་བ། ཇི་ཙམ་སྐྱབས་སུ་སོང་བའི་ཚད། སྐྱབས་སུ་འགྲོ་བའི་ཕན་ཡོན། སྐྱབས་སུ་འགྲོ་བའི་བསླབ་བྱ། འོ་འདི་བྱས་ཏེ་ཡོང་དགོས་པ་རེད། ད་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་དེ་ལ་འཇིགས་པ་དང་ཡི་ཆད་གཉིས་བྱས་ནས་ཁ་སང་ཞུས་ཟིན་པ་ཡིན་བསམ་སོང་། ད་ཡུལ་གང་ལ་སྐྱབས་སུ་འགྲོ་བ་དེ། འདི་ནང་ནས་གསུངས་པ་ནང་བཞིན། གང་ལ་བརྟེན་ན་མི་བསླུ་བའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ། སྐྱབས་གང་ལ་བརྟེན་ན་མི་བསླུ་བའི། གང་ལ་སྐྱབས་ན་མི་བསླུ་བའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག་བཞེས་ཡིན་ཟེར་ནས་འདུག་གསུངས་པ་རེད། ད་དེ་ལ་ཡང་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་པོ་དེ་ཐུན་མོང་མ་ཡིན་པའི་སྐྱབས། ད་གཙོ་བོ་སངས་རྒྱས་སྐྱབས་སུ་ཡོད་པའི་རྒྱུ་མཚན་ནི་ཡང་རང་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ། ཀུན་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཡིན་ཙང་། སངས་རྒྱས་སྐྱབས་སྟོན་པ་པོའི་ངོ་བོ་ལ་ཡོད་པ་བྱས། དེ་ནས་ཆོས་དཀོན་མཆོག་དེ་བདག་འཛིན་མ་རིག་པ་གཏན་ནས་སྤངས་པས། བདག་འཛིན་དང་འཛིན་སྟངས་དངོས་འགལ་གྱི་ སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ནུས་པ་ཡིན་ཙང་། དེ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་རྩ་བ་མ་རིག་པ་སྤོང་ནུས་ཡིན་ཙང་ཆོས་དཀོན་མཆོག་དེ་སྐྱབས་སུ་ཡོད་པ་བྱེད། དགེ་འདུན་དཀོན་མཆོག་གཙོ་ཆེ་བ་འཕགས་པའི་དགེ་འདུན་དཀོན་མཆོག་དེ་དང་ཆོས་གསུངས་པའི་ད་སོ་སྐྱེའི་དགེ་འདུན་དཀོན་མཆོག་རྒྱལ་ཆོས་སྒྲུབ་པའི་ཟླ་གྲོགས་ལ་འོས་པ་ཡིན་ཙང་སྐྱབས་སུ་ཡོད་པ་བྱེད། ཡུལ་གང་ལ་སྐྱབས་སུ་འགྲོ་བ་དེ། ནང་པའི་ཐུན་མོང་མ་ཡིན་པའི་སྐྱབས་ཡུལ་སྐྱབས་གནས་གསུམ་པོ་དེ་ངོས་བཟུང་བྱེད། ད་ཇི་ཙམ་གྱིས་སྐྱབས་སུ་སོང་ཚད་ཟེར་ཡ་དེ། འཇིགས་པ་དང་ཡི་ཆད་གཉིས་པོ་དེ་མཚན་ལྡན་བྱུང་བའི་རྗེས་ལ་ཡ། ད་འཇིགས་པ་དེ་ལས་ཁ་སང་ཞུས་པ་ནང་བཞིན། ངན་སོང་གི་སྡུག་བསྔལ་ནི་འཇིགས་པ་ཙམ། སྐྱེས་བུ་ཆུང་ངུའི་སྐྱབས་འགྲོའི་རྒྱུ། འཁོར་བའི་སྡུག་བསྔལ་ནི་འཇིགས་པ་ཙམ། སྐྱེས་བུ་འབྲིང་གི་སྐྱབས་འགྲོའི་རྒྱུ། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་འཁོར་བ་དང་། ཉོན་མོངས་པའི་སྒྲིབ་པ་ལས་འཇིགས་པའི་བློ་དེ། བྱང་ཆུབ་སེམས་དཔའི་ཐེག་པ་ཆེན་པོའི་སྐྱབས་འགྲོའི་རྒྱུ་བྱས། ད་དེ་དག་ཐམས་ཅད་ལས་སྐྱེས་པའི་ནུས་པ་དེ། ཆོས་དཀོན་མཆོག་ལ་ཡོད་པ་དང་། དེ་སྟོན་པའི་སྟོན་པ་པོ་དེ་སངས་རྒྱས་དཀོན་མཆོག་ཡིན་པ། དེ་ཚུལ་བཞིན་དུ་སྒྲུབ་པའི་གྲོགས་དེ་འཕགས་པའི་དགེ་འདུན་ཡིན་པ་ཤེས་པར་བྱས་ནས། དེ་གསུམ་པོ་དེ་ལ་ཡང་ཡིད་ཆེས། སྐྱབས་ནུས་པའི་ཡིད་ཆེས་བྱས་ནས། དེ་ནི་སྐྱབས་ཡུལ་བཟུང་བ་དེ་ལ་ཇི་ཙམ་སྐྱབས་སུ་སོང་ཚད་ཟེར་ཡ་དེ་རེད། ད་སྐྱབས་སུ་འགྲོ་ཚུལ་དེ་ཡང་། ཡོན་ཏན་མཐོང་བའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་མཐོང་བའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། གཞན་དུ་མ་ཡིན་པའི་སྒོ་ནས་སྐྱབས་སུ་འགྲོ་བ། ཕལ་ཆེར་ད་ཞུས་ཟིན་པ་ཡིན་བསམ་སོང་། དཀོན་མཆོག་གསུམ་གྱི་ཡོན་ཏན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་སྐྱབས་སུ་འགྲོ་བ་དང་། དཀོན་མཆོག་གསུམ་གྱི་ཁྱད་པར། མཚན་ཉིད་ཀྱི་སྒོ་ནས་ཁྱད་པར། ཡང་མིན་ན་བྱེད་ལས་ཀྱི་སྒོ་ནས་ཁྱད་པར། སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་ཀྱི་ཁྱད་པར་གསུངས་ཏེ། ད་སྐྱབས་གནས་གསུམ་པོ་དེ་ལས་གཞན་པའི་ཁས་མི་ལེན་པ་སྟེ། སྐྱབས་གནས་གསུམ་པོ་དེ་རང་གི་སྐྱབས་གནས་ཡིན་པ་མཐའ་གཅིག་ཏུ་ཁས་ལེན་པ་དེ་ལས་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ། གཞན་དུ་མི་སྨྲ་བ་ཟེར། དེ་ལས་གཞན་པའི་སྐྱབས་མེད་པར་འདོད་པ་ཡིན་ཙང་། དེའི་བྱས་ནས་སྐྱབས་སུ་འགྲོ་བ་འདུག་ཟིན་པ་རེད། ཇི་ཙམ་སྐྱབས་སུ་སོང་ཚད་དེ་འདྲ་རེད། ད་སྐྱབས་སུ་འགྲོ་བའི་ཕན་ཡོན་འདི། ས་བཅད་ཐ་མ་རེད། ས་བཅད་ཐ་མ་ད་ས་བཅད། རྒྱུ་གང་ལ་སྐྱབས་སུ་འགྲོ། ཡུལ་གང་ལ་སྐྱབས་འགྲོ། སྐྱབས་སུ་སོང་ཚད། སྐྱབས་སུ་འགྲོ་བའི་ཕན་ཡོན་ཅན་ད་བཞི་པ་དེ་ཡིན་པ་རེད། ཕན་ཡོན་དེ་ལ་ཡང་གཙོ་ཆེ་བ་དེ་ནང་པ་སངས་རྒྱས་པར་ཚུད་པ་དེ་རེད། ནང་པ་སངས་རྒྱས་པ་ཡིན་དང་མ་ཡིན་དེ། མཆོག་གསུམ་ལ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའམ། ད་ཡང་ན་སྐྱབས་འགྲོ་མཚན་ལྡན་རྒྱུད་ལ་ཡོད་པ་དེ་འདྲའི་གང་རུང་ཅིག་བཞག་གི་ཡོད་རེད། ད་ཚིག་རྒྱུན་གཅོད་པའི་དབང་དུ་བྱས་པ་ཡིན་ན། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་གང་ཟག་དེ་ཡང་ནང་པ་སངས་རྒྱས་པར་ཚུད་པ་ཟེར། སྡོམ་པ་ཐམས་ཅད་ཀྱི་རྟེན་གྱུར་པ། དེ་ཡང་སློབ་པ་ལམ་གྱི་གནས་སྐབས་ཀྱི་ཕན་ཡོན་དེ་བཅས་ཚང་མ་ལ་སློབ་པ་ལམ་གྱི་གནས་སྐབས་ཀྱི་ཕན་ཡོན་ལ་སྦྱར་དགོས་རེད་མ་གཏོགས་གང་ག་ལ་སྦྱར་ཡོད་མ་རེད། སོ་ཐར་བྱང་སེམས་སྔགས་ལ་སོགས་པའི་སྡོམ་པ་ག་འདྲ་ཞིག་ལེན་པ་ཡིན་ན་ཡང་། སྡོམ་པ་ཐམས་ཅད་ཀྱི་སྔོན་འགྲོའི་རྟེན་གཞི་འདྲ་པོ་དེ་སྐྱབས་འགྲོའི་སྡོམ་པ་དེ་དགོས་ཀྱི་ཡོད་རེད། དེ་སྡོམ་པ་ཐམས་ཅད་རྟེན་དུ་གྱུར་པ། སྐྱབས་འགྲོ་ལ་བརྟེན་ནས་སྒྲིབ་པ་བྱང་བ། སྡིག་པ་དང་སྒྲིབ་པ་ལ་སོགས་པ་བྱང་བར་འགྲོ་བ། ད་གཙོ་ཆེ་བ་དེ་སྡིག་པ་བྱང་བ། ད་སྒྲིབ་པ་བྱང་བ་ཡང་ཆོས་དཀོན་མཆོག་ཉམས་སུ་ལེན་པ་ལ་བརྟེན་ནས་སྒྲིབ་པ་བྱང་བ། བསོད་ནམས་རྒྱ་ཆེན་པོ་གསོག་པ། མི་དང་མི་མ་ཡིན་གྱི་གནོད་པས་མི་ཚུགས་པ། ངན་སོང་དུ་མི་འགྲོ་བ། གནས་སྐབས་མཐར་ཐུག་གི་དོན་ཐམས་ཅད་འགྲུབ་པ། མྱུར་དུ་སངས་རྒྱས་པར་འགྱུར་བ། སྐྱབས་འགྲོའི་ཕན་ཡོན་དེ་ལ་ཡོངས་གྲགས་རེ་བ་བཅས་གསུངས་པ་རེད། ད་ཐ་མ་འདི་སྐྱབས་འགྲོའི་བསླབ་བྱ་དེ་རེད། གང་ལྟར་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ངོས་ཟིན་པའི་རྗེས་ལ་ཡ། དེ་ཡི་ཡོན་ཏན་དང་ཁྱད་པར་དྲན་པའི་ཐོག་ནས་སྐྱབས་ཡུལ་དུ་ཁས་བླངས། དེ་ལས་གཞན་པའི་སྐྱབས་སུ་མི་སྨྲ་བ་བྱས་ནས་སྐྱབས་སུ་སོང་། བློས་ལིང་གིས་ཁེལ་ནས་སྐྱབས་སུ་སོང་། དེ་འདྲའི་སྐྱབས་སུ་སོང་ལ་བརྟེན་ནས་སྐྱབས་འགྲོའི་ཕན་ཡོན་བརྒྱད་པོ་དེ་ཐོབ་ཡག་གི་ད་རེ་བ་བྱེད་ཆོག་ཡག་ཡོད་རེད། ད་སྐྱབས་སུ་སོང་རྗེས་ལ་ཡ་སྐྱབས་འགྲོའི་བསླབ་བྱ་དེ་ཚོ་ཡང་མ་འགལ་བ་བྱས་ནས་སྲུང་དགོས་ཡ་ཅིག་རེད། སྡོམ་པ་ལེན་པ་དང་སྐྱབས་སུ་འགྲོ་བ་སོགས་དེའི་རྗེས་ལ་ཡ་དེ་དང་འབྲེལ་བའི་བསླབ་བྱ་དེ་མེད་པ་ཡིན་ན། རྒྱུན་ལྡན་ སྐྱབས་སྡོམ་མེད་པ་གཅིག་གིས་མི་དགེ་བ་ལ་འཇུག་པ་དང་སྐྱབས་སྡོམ་ཡོད་མཁན་གཅིག་གིས་མི་དགེ་བ་ལ་འཇུག་པ་གཉིས་པོ་དེ། སྐྱབས་སྡོམ་ཡོད་མཁན་གཅིག་གིས་མི་དགེ་བ་ལ་འཇུག་པ་དེ་སྡིག་པ་ཆེ་བ་ཆགས་འགྲོ་བ་རེད། དེ་ཡིན་ཙང་བསླབ་བྱ་སྲུང་དགོས་ཡ་དེ་གལ་ཆེན་པོ་རེད། ད་བསླབ་བྱ་དེ་འདྲ་སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ་ཟེར་ནས་གཞུང་ལས་གཉིས་གསུངས་པ་རེད། ད་གཞུང་ཆེན་མོ་གཟིགས་མྱོང་མཁན་ཚོ་ད་གང་གས་མཁྱེན་གྱི་རེད། ཡིན་ན་ཡང་ཆོས་ལ་འདུན་པ་ཡོད་མཁན་གཞུང་ཆེན་མོ་སློབ་སྦྱོང་གནང་ཡ་གོ་སྐབས་མེད་མཁན་དེ་འདྲ་ཡིན་པ་ཡིན་ན། ད་ལྟ་ངས་མདོ་དོན་བསྡུས་བསྡུས་ཞུས་པ་བྱས་ཏེ་ཐུགས་ལ་བཞག་པ་ཡིན་ན། སྐྱབས་འགྲོ་འདོན་པའི་སྐབས་ལ་ཕན་ཐོགས་ཡོང་གི་རེད། ང་ཚོ་ནང་པའི་རྗེས་འཇུག་ཡིན་ཕྱིན་ཆད་སྐྱབས་འགྲོ་མི་འདོན་མཁན་ཧ་ལམ་ཡོད་མ་རེད། ད་སྐྱབས་འགྲོ་འདོན་པའི་སྐབས་ལ་ཡ་བསམ་བློ་ཏོག་ཙམ་བཏང་ཡ་ཡོད་པ་ཡིན་ན་དེ་ཕན་ཡོན་ཞེ་དྲག་ཤུགས་ཆེ་གི་རེད། སྐྱབས་འགྲོ་འདོན་པའི་ངག་ལ་བརྟེན་ནས་དགེ་བ་ཅིག་ད་བསགས་ཀྱི་རེད། ཡིན་ནའི་དགེ་བ་དེའི་ཚད་དང་མཆོག་གསུམ་ངོ་ཤེས་པའི་ཐོག་ནས་འཇིགས་པ་དང་ཡིད་ཆེས་ཀྱི་བློ་ལ་སྐྱེས་ནས་ཨ་ནི་སྐྱབས་འགྲོ་འདོན་པ་ཡིན་ན་དེ་བརྒྱ་འགྱུར་སྟོང་འགྱུར་གྱི་བསོད་ནམས་ཆེ་བ་ཡོད་རེད་པ། འདུག་སེ་རེད། ད་སྐྱབས་འགྲོའི་སོ་སོའི་བསླབ་བྱ་ལ་ཡང་སངས་རྒྱས་ལ་སྐྱབས་སུ་སོང་བས། སོང་ལ་ད་བསྲུང་བྱ་ལོགས་ལ་ཡང་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར་གཉིས་གཉིས་བཤད་ཡོད་རེད། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་བཤད་ཡ་དེ། དགག་པའི་བསླབ་བྱ་ཟེར་སྐབས་ལ་འདི་འདི་བྱེད་ཀྱི་མེད་ཟེར་ཡ་ཅིག་སྤང་བར་བྱ་བའི་ཡུལ་དེ་ལ་དགག་པའི་བསླབ་བྱ་ཟེར། འདི་འདི་བྱེད་ཀྱི་ཡིན་ཟེར་ནས་བླང་བར་བྱ་བ་ཅིག་ལ་ཡ་སྒྲུབ་པའི་བསླབ་བྱ་ཟེར་ལབ་ཀྱི་རེད། བྱས་ཙང་སངས་རྒྱས་ལ་སྐྱབས་སུ་སོང་བའི་དགག་པའི་བསླབ་བྱ་དེ་ལ་ཡ། དཀོན་མཆོག་གསུམ་ལས་གཞན་པའི་འཇིག་རྟེན་གྱི་ལྷ་ལ་སོགས་པ་ལ་སྐྱབས་གནས་ཡང་དག་ཏུ་མི་འཛིན་པ། གནས་སྐབས་ཀྱི་གྲོགས་འཕྲིན་ལས་བཅོལ་ཡ་ཙམ་དུ་འགྲིག་གི་ཡོད་རེད། སྨན་པ་ལ་བརྟེན་པ་འདྲ་པོ། བཟོ་པ་ལ་བརྟེན་པ་འདྲ་པོ། ཁ་ལོ་པ་ལ་བརྟེན་པ་འདྲ་པོ་དེ་འདྲས་དེ་འཇིག་རྟེན་པ་ལས། དེ་ལས་གཞན་པའི་ཕྱི་མ་ཕན་ཆད་ཀྱི་དོན་སྒྲུབ་པ་ལ་ཡ་སྐྱབས་གནས་སུ། མཆོག་གསུམ་ལས་གཞན་པའི་ཁས་མི་ལེན་པ་དེ་ལ་སངས་རྒྱས་ལ་སྐྱབས་སུ་སོང་བས། འཇིག་རྟེན་པའི་ལྷ་ལ་སྐྱབས་སུ་མི་འགྲོ་བ། ཆོས་ལ་སྐྱབས་སུ་སོང་བས། དགག་པའི་བསླབ་བྱ་ལ་ཡང་འཚེ་བ་མི་བྱེད་པ། ད་འཚེ་བའི་རིགས་ཐམས་ཅད་སྐྱབས་འགྲོ་རྒྱུད་ལྡན་ཅིག་ཡིན་པ་ཡིན་ན་འཚེ་བའི་རིགས་ཐམས་ཅད་སྤང་དགོས་རེད། ད་འཚེ་བའི་རིགས་དེ་ག་འདྲས་སྤང་དགོས་རེད་ཟེར་ན། འཚེ་བའི་བྱ་བ་ཆེ་ལོང་ཙམ་བསྡུས་པ་ཡིན་ན་མི་དགེ་བཅུ་གི་ནང་ལ་འདུ་འགྲོ་བ་རེད། ད་གང་ལྟར་མདོར་བསྡུས་པ་ཡིན་ན། ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་ཕྱིན་པ་ཡིན་ན་ཡང་། རང་ལས་གཞན་པའི་སྲོག་ཆགས་གཅིག་ལ་གནོད་པའམ། དངོས་སུ་གནོད་པའམ་གནོད་པར་འགྱུར་རྒྱུ་འགྲོ་ཡ་གཅིག་ལ་ཡ། ཨ་ནི་འཚེ་བ་ཟེར་ལབ་དགོས་རེད། བྱས་ཙང་ང་ཚོས་སོ་ཐར་པའི་སྡོམ་པ་ལ་ཡ་གཞན་གནོད་གཞི་དང་བཅས་པ་ལས། དངོས་སུ་གནོད་པ་དང་མ་འོངས་པ་ལ་གནོད་པར་འགྱུར་བའི་གཞི་ཡོད་པ། འོ་དེ་འདྲ་ཅིག་ལ་ཡ་འཚེ་བ་ཟེར་ལབ་དགོས་རེད། འཚེ་བ་སྤངས་པ་དེ་ཆོས་མིན། དེ་ནས་དགེ་འདུན་ལ་སྐྱབས་སུ་སོང་བས་གྲོགས་མུ་སྟེགས་པ་དང་མི་འགྲོགས་པ། གྲོགས་མུ་སྟེགས་པ་དང་མི་འགྲོགས་པ་ཟེར་ཡ་དེ་ནང་པ་ལས་གཞན་པའི་གྲུབ་མཐའ་སྨྲ་བའམ། ཡང་ན་ཆོས་མེད་རིང་ལུགས་པ་ག་འདྲ་བྱས་ནས་དེ་དང་འགྲེལ་བཤད་བྱེད་རྒྱུ་ཡོད་མ་རེད་ཟེར་ལབ་དགོས་པ་མ་རེད། དེ་འདྲ་དང་མཉམ་དུ་ཐག་ཉེ་པོ་བྱས་ནས་བསྟེན་པ་ལ་བརྟེན་ནས་ཁོ་ཚོའི་སྐྱབས་ཡུལ་ལ་ཡིད་ཆེས་མེད་པའི་ཤན་ཤུགས་དེ་ང་རང་ཚོ་ལ་ཞུགས་པ་ཡིན་ན་ཨ་ནི་དེ་མི་འགྲིག་པ་རེད། སྐྱབས་སྒྲུབ་པའི་ཟླ་གྲོགས་བློས་བཀལ་ས་རབ་དེ་འཕགས་པའི་དགེ་འདུན་དང་། སོ་སྐྱེའི་དགེ་འདུན་ཞི་དྲག་ཡན་ཆད་དགེ་འདུན་དེ་ཚོ་གང་ག་ཡོད་པ་ཡིན་དུས་སྐབས་ལ་རང་གི་གྲོགས་ལ་ཡ་ཆོས་དང་མཐུན་པའི་གྲོགས་ཅིག་བསྟེན་དགོས་རེད་མ་གཏོགས། ལྟ་བ་ལོག་པ་འཛིན་མཁན་གྱི་གྲོགས་ཅིག་མི་བསྟེན་པ་དེ་མི་ནུས་སྐྱབས་སོང་ཨ་ཐུག་ཟིན་པ་རེད། ད་སྒྲུབ་པའི་བསླབ་བྱ་ལ་ཡང་སངས་རྒྱས་ལ་སྐྱབས་སུ་སོང་བའི་རྒྱུ་མཚན་གྱིས་དེ་བཞིན་གཤེགས་པའི་སྐུ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ལ་ཡང་གུས་ཞབས་མེད་པར་མི་བྱེད་པ། ལྷག་པར་དུ་དུས་སྙིགས་མའི་ནང་ལ་སངས་རྒྱས་ཀྱི་སྐུ་དང་སྐུ་ཐང་ལ་སོགས་པ་བཅས་ཏེ། དཔལ་འབྱོར་གྱི་འདུ་འགོད་ཀྱི་མ་རྩ་བཟོ་རབས་བྱ་དགོས་པ་རེད་པ། དེ་ཚོ་དཀའ་ལས་ཁག་པོ་རེད། སངས་རྒྱས་ཀྱི་སྐུ་ལ་མ་གུས་པ་དང་མི་གཙང་བ་ལ་སོགས་པ་མི་བྱེད་པ། ཆོས་ལ་སྐྱབས་སུ་སོང་བའི་ཡི་གེ་ནང་ཡན་ཆད་ལ་ཡང་མགོ་གཡོགས་ལ་སོགས་པ་མི་བྱེད་པ། ཆོས་གང་དུ། ད་ཡི་གེ་ཟེར་ཡ་དེ་ཆོས་ཀྱི་དོན་གང་གི་སྐད་ སྐད་ཡིག་གི་ནང་བྲིས་འདུག་པ་གང་ག་ལ་བརྩི་དགོས་པ་རེད། དེ་ནས་དགེ་འདུན་ལ་སྐྱབས་སུ་སོང་བས། རྟགས་ཙམ་འཛིན་པའི་དགེ་སློང་ཅིག་ཡིན་པ་ཡིན་ན་ཡང་དེ་ལ་བརྙས་སྨོད་མི་བྱེད་པ་ལ་སོགས་པ་འདུག་སེ་རེད། ད་དེ་བྱས་ཏེ་སྐྱབས་སོང་གི་སོ་སོའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་བྱས་ཏེ་བྱས། ད་སྐྱབས་འགྲོའི་བསླབ་བྱ་སྤྱི། སྐྱབས་འགྲོ་སྤྱིའི་བསླབ་བྱ། སྐྱབས་སོང་ལ་སྐྱབས་སུ་སོང་བའི་སྤྱིའི་བསླབ་བྱ་དེ་ལ། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་ཡང་ནས་ཡང་དུ་སྐྱབས་སུ་འགྲོ་བ། བཀའ་དྲིན་དྲན་པའི་སྒོ་ནས་ཅི་ཟ་ཅི་འཐུང་ཕུད་ཀྱིས་མཆོད་པ། ང་རང་སྐྱབས་འགྲོ་ཡོང་མཁན་གང་ཟག་དེ་ཚོས་ཁ་ལག་བཟས་པ་ཡིན་ནའི་རེད། ཇ་འཐུང་པ་ཡིན་ནའི་རེད། སྔོན་ལ་མཆོད་པ་ཅིག་ཕུལ་གྱི་འདུག་ཨ། འདི་སྐྱབས་འགྲོའི་བསླབ་བྱ་དང་མི་འགལ་བའི་དོན་དག་ལ་རེད། བསོད་ནམས་ཡང་བསགས་ཀྱི་ཡོད་རེད། ཅི་ཟ་ཅི་འཐུང་ཕུད་ཀྱིས་མཆོད་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་གཞན་སྐྱབས་འགྲོ་ལ་བསྐུལ་བ། གང་ཟག་གཞན་སྐྱབས་འགྲོ་ལ་ཤེས་འདོད་ཡོད་མཁན་དང་སྐྱབས་འགྲོ་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན་དེ་ལ་གྲོགས་བྱ་ཡ། དེ་ནས་ཕན་ཡོན་དྲན་པའི་སྒོ་ནས་ཉིན་ལན་གསུམ་མཚན་ལན་གསུམ་ལ་སྐྱབས་འགྲོ་བྱེད་ཡ། ཡོན་ཏན་དྲན་པའི་སྒོ་ནས་ཡང་ཡང་སྐྱབས་སུ་འགྲོ་བ་དེ་ཁོ་གཉིས་གཅིག་པ་རེད་ཅེས་རེད། ཉིན་ལན་གསུམ་མཚན་ལན་གསུམ་ཟེར་ཡ་དེ། རྒྱ་གར་གྱི་གནའ་བོའི་ད་ལམ་སྲོལ་རབ་ཅིག་རེད། ཧ་ཅང་གལ་གནད་ཆེ་བའི་བྱ་བ་དེ་བྱས་ཏེ། ཐུན་དྲུག་ལ་བྱེད་ཡ་དེ་རྩ་ཆེན་པོ་བརྩིས་པ་རེད། གང་ཡིན་ཟེར་ན་ཉི་མའི་གུང་ལ་ཞོགས་ཀས་ཉིན་གུང་དགོང་དག་ཐེངས་གསུམ། དགེ་བའི་བྱ་བ་ལ་འཇུག་པའམ་བྱ་བ་ཅིག་ལྡབ་སྐྱོར་ལྡབ་སྐྱོར་བྱས་པ་ཡིན་ན། ཞོགས་ཀས་བྱས་པ་དེ་ཉིན་གུང་བར་དུ་དེའི་ཤན་ཤུགས་དེ་བསྡད་ཡ་བྱས། ཉིན་གུང་དེ་གའི་དེ་ཕྱི་དྲོ་བར་དུ། ཕྱི་དྲོ་བྱས་པ་དེ་མཚན་བར་དུ། དེ་ནང་བཞིན་ཉིན་ལན་གསུམ་མཚན་ལན་གསུམ། ང་རང་ཚོའི་རྣལ་འབྱོར་མང་པོ་ཅིག་ཐུན་དྲུག་བྱས་ནས་བྱེད་ཡ་དེ། ཉིན་རེ་བཞིན་ཡང་དུས་དྲུག་ཏུ། དེ་དུས་དྲུག་བྱེད་ཡ་དེ་ཧ་ཅང་གལ་གནད་ཆེ་བའི་དོན་རབ་ཅིག་རེད། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་གསུང་ཡ་དེ་ད་ཉིན་ལན་མཚན་ཟེར། བྱ་བ་ཐམས་ཅད་དཀོན་མཆོག་ལ་བློས་བཀལ་ནས་བྱས། ད་བྱ་བ་བཟང་ངན་ག་འདྲས་བྱུང་བ་ཡིན་ན་ཡང་། དཀོན་མཆོག་གིས་སྐྱབས་ཀྱི་རེད། དཀོན་མཆོག་གིས་ད་ལམ་སྣ་བསྟན་གྱི་རེད་བསམ་པ་ར་བྱ་བ་དེ་ནི་བློས་བཀལ་ནས་བྱས། ད་དཀོན་མཆོག་གསུམ་པོ་དེ་སྲོག་དང་བཞད་གད་ཀྱི་ཆེད་དུ་ཡང་མི་གཏོང་བ། དེ་བསླབ་བྱ་ཐ་མ་དེ་རེད། སྲོག་གི་ཕྱིར་དུ་མི་གཏོང་བ་ཟེར་ཡ་དེ། སྲོག་ལ་བབས་ནས་ཁྱེད་རང་སྐྱབས་འགྲོ་གཏོང་བ་ཡིན་ན་བཏང་གི་ཡིན། སྐྱབས་འགྲོ་མ་གཏོང་བ་ཡིན་ན་བསད་ཀྱི་ཡིན་ཟེར་ར། ད་དེ་རིང་སང་དེ་འདྲ་ཡོང་གི་ཡོད་མ་རེད་དེ། སྔས་མ་ཡིན་ན། དྲག་རྩུབ་ཅན་གྱི་རྒྱལ་པོ་ལ་སོགས་པ་དེ་ཚོས་མི་མང་པོ་ཆོས་ལུགས་བསྒྱུར་ཡག་གི་བྱ་བ་བྱེད་ཀྱི་ཡོད་རེད། ཆོས་ལུགས་བསྒྱུར་བའི་བྱ་བ་བྱེད་པའི་སྐབས་ལ། ཨ་ནི་རང་གི་ཆོས་ལུགས་བཞག་ནས་བཙན་དབང་བྱེད་མཁན་དེའི་ཆོས་ལུགས་ལ་མ་བསྒྱུར་བ་ཡིན་ན་སྲོག་ལ་བབ་ཀྱི་རེད་ཟེར་དུས་སྐབས་ལ། ད་དེ་དུས་སྲོག་བཏང་པ་དང་སྐྱབས་འགྲོ་བཏང་བ་གཉིས་པོ་དེ་གདམ་དགོས་བྱུང་ན་སྲོག་བཏང་པ་གདམ་དགོས་ཡ་རེད། བཞད་གད་ཟེར་དུས་སྐབས་ལ་དངོས་སུ་མ་གཏོང་བ་ཡིན་ནའི་ད་ག་ཚོད་གད་མོ་སློང་ཡག་གི་དོན་དག་ལ། ད་དཀོན་མཆོག་གསུམ་བཏང་བ་ཡིན་ཟེར་བ་དེ་འདྲའི་རྩེད་མོ་དེ་ནས་ལབ་པ་ཡིན་ནའི་མི་འོས་པ་རེད། འདི་བྱས་ད་སྐྱབས་འགྲོའི་བསླབ་བྱ་བྱེད། དཀོན་མཆོག་སྐྱབས་འགྲོ། སྐྱབས་སུ་འགྲོ་ནས། དགག་པ་དང་སྒྲུབ་པའི་བསླབ་བྱ། སོ་སོའི་བསླབ་བྱ་དང་ཐུན་མོང་བའི་བསླབ་བྱ་བཅས་གང་ག་ལོ། ཚུལ་བཞིན་དུ་ལག་ལེན་ལ་བསྟར་བ་དེ། རྒྱལ་སྲས་ཀྱི་ལག་ལེན་ཡིན། འདུག་སེ་རེད། ད། བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་སྦྱོང་བ་ཟེར་དེ་འདྲའི་འགྲིག་པ་བྱེད། དེ་ཐམས་ཅད་རྩ་བ་ལས་འབྲས་ཡིད་ཆེས་དད་པ་བསྐྱེད་པ་ཟེར་ཡ་དེ། ཤིན་ཏུ་བཟོད་དཀའ་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་འདི་བསྡོམས་ནས་ག་རེ་གསུང་དགོས་རེད་ཟེར་ན། སྡིག་པ་སྤོང་དགེ་བ་སྒྲུབ་བྱེད་ཡག་གི་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་བྱེད་ཡག་དེ་གསུང་དགོས་རེད། ནས་ད་ལྟ་སྐབས་སུ་བབ་པ་དེ་ལས་འབྲས་ཀྱི་རྣམ་གཞག་གསུང་དགོས་ཡག་རེད། བྲག་དཀར་ལ་སོགས་པའི་ལག་ལེན་སོ་བདུན་གྱི་འགྲེལ་པ་ཁ་ཤས་ཀྱི་ནང་ལ། སྐྱབས་འགྲོ་སྦྱང་བ་དེ་སྔོན་འགྲོའི་གོང་ནས་ཡར་བཏང་ནས། ལས་འབྲས་ཡིད་ཆེས་ཀྱི་དད་པ་མན་ཆད་དེ། སྐྱེས་བུ་ཆུང་ངུ་ཐུན་མོང་ལམ་གྱི་རིམ་པར་སྦྱོང་བ་དེ་འདྲའི་ས་བཅད་བཀྲམ་མཁན་འདུག་ ཡིན་ནའི་སྤྱིར་བཏང་ལྟ་བ་འགྲོ་བའི་སྒོ་སྐྱབས་འགྲོ་སྦྱོང་ཟེར་དེ་ནམ་རིང་རང་གིས་ནམ་བྱས་པ་ཡིན་ན་ཅིག་ཆུང་ངུ་ཐུན་མོང་ལམ་གྱི་ནང་ལ་ཚུད་བསྡད་ཡོད་རེད། དེ་ཡིན་ཙང་ཅིག་ཁྱད་པར་གང་ཡང་ཡོད་མ་རེད། ད་ཤིན་ཏུ་བཟོད་པར་དཀའ་བའི་ངན་སོང་གི་སྡུག་བསྔལ། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ངན་སོང་གསུམ་གྱི་སྡུག་བསྔལ་འདི་བྱས་ཏེ། ག་ནས་ཡོང་གི་ཡོད་རེད་ཟེར་ན། སྡིག་པའི་བྱ་བ་བྱས་པ་ལ་བརྟེན་ནས། སྡིག་པའི་ལས་ལ་བརྟེན་ནས་ཡོང་པ་དེ་ཐུབ་པས་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ད་སྐབས་འདིར་སངས་རྒྱས་ལུང་དྲང་དགོས་ཡ་དེ་ག་རེ་རེད་ཟེར་ན། ལས་དང་འབྲས་བུའི་རྣམ་གཞག་དེ་ཤིན་ཏུ་ལྐོག་ཏུ་གྱུར་པ་རེད། སྐྱེ་བ་སྔ་ཕྱི་འདྲ་བོ་ཡིན་པ་ཡིན་ན། ཅུང་ཟད་ལྐོག་གྱུར་རེད། དངོས་སྟོབས་ཀྱི་རིགས་པས་སྒྲུབ་ཐུབ་ཡ་རེད། ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་ལ་ཡ་ཤིན་ཏུ་ལྐོག་གྱུར་ཡིན་ཙང་། ད་ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་ལུང་གིས་སྒྲུབ་ཡ་ཁག་པོ་ཡིན་འདྲ། ལས་དང་འབྲས་བུའི་རྣམ་གཞག་ཕྲ་ཞིང་ཕྲ་བ། སངས་རྒྱས་ཁོ་ནའི་སྤྱོད་ཡུལ་ཡིན་པ་ཅིག་ད་ང་ཚོས་ཤེས་དགོས་རེད། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། ད་ཐུབ་པས་གསུངས་ཟེར་ནས་ལུང་གིས་སྒྲུབ་པའི་ཚུལ་དེ་ཡང་མཐར་གཏུགས་ན་དངོས་སྟོབས་ཀྱི་རིགས་པས་སྒྲུབ་ཡ་རེད་མ་གཏོགས། ཤིན་ཏུ་ལྐོག་གྱུར་གྱི་གནས་ཚུལ་དེ་ཚོ་ཡང་ཞེས་གསུངས་པའི་ཕྱིར་ཟེར་ནས་ལུང་རང་གིས་སྒྲུབ་པ་དེ་ང་ཚོ་ནང་པའི་ལུགས་སྲོལ་མ་རེད། ལུང་གི་རྟགས་ལ་བརྟེན་ནས་ཡིད་ཆེས་ཀྱི་རྟགས་ལ་བརྟེན་ནས་སྒྲུབ་ཟེར་དུས་སྐབས་ལ། གང་དྲང་ཡག་གི་ལུང་དེ་དཔྱད་པ་གསུམ་གྱིས་དག་དང་མ་དག་གི་རྣམ་གཞག་བྱས་ནས་ལུང་དཔྱད་པ་གསུམ་གྱིས་དག་པ་དེ་དངོས་སྟོབས་ཀྱི་རིགས་པས་སྒྲུབ་རྒྱུ་རེད། བྱས་ཙང་མཐར་གཏུགས་ན་དངོས་སྟོབས་ཀྱི་རིགས་པ་ལ་ཐུག་དགོས་ཡ་དང་། ད་དངོས་སྟོབས་ཀྱི་རིགས་པ་ཟེར་ཡ་དེ་མཐར་གཏུགས་ན་ཚུལ་གསུམ་གྱི་རྣམ་གཞག་ངེས་པའི་འགྲོས་དེ་ཚོ་མངོན་སུམ་ལ་ཐུག་དགོས་ཡ། ད་ཚད་མ་ཟེར་ཉུང་ང་ཡིན་ན་ཕྱིན་གྱི་རེ་བ་འདོད་ཚུལ་རེད། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས། དེ་འདྲ་ཡིན་ཙང་དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད། ལས་འབྲས་ཡིད་ཆེས་དད་པ་སྐྱེས་པ་དེ་ལ་ཡང་བསམ་བློ་གཏོང་བའི་ཚུལ་ད་ང་ཚོས་ལམ་རིམ་ནས་གསུངས་པ་ནང་བཞིན་མདོར་བསྡུས་ནས་ཞུས་པ་ཡིན་ན། ལས་འབྲས་སྤྱིར་བསམ་པ་དང་ལས་འབྲས་བྱེ་བྲག་ཏུ་བསམ་པ། བསམ་ནས་འཇུག་ལྡོག་བྱེད་ཚུལ་ཟེར་བྱས་ནས་ས་བཅད་གསུམ་གྱི་ནང་ནས་གསུངས་པའི་ལུགས་སྲོལ་ཡོད་རེད། སྤྱིར་བསམ་པ་དེ་ནང་ལ་ལས་དང་ལས་ཀྱི་འབྲས་བུ་ཟེར་ཡ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། རྣམ་གྲངས་བཞི། ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་ཟེར་ནས་རྣམ་གྲངས་བཞིའི་སྒོ་ནས་གསུངས་པ་རེད། ལས་ངེས་པ་ཟེར་ཡ་དེ་ག་རེ་གསུངས་པ་རེད་ཟེར་ན། ལས་ཅིག་བསགས་པ་ཡིན་ན། བྱས་ཤིང་བསགས་པའི་ལས་ཆ་ཚང་ཅིག་བསགས་པ་ཡིན་ན། ཨ་ནི་དེའི་འབྲས་བུ་འབྱིན་པ་དེ་ངེས་པ་ཡིན་པ་དེ་ལས་ངེས་པའི་ཚུལ་གྱི་ཆ་ཤས་གཅིག་རེད། དེ་དང་ཆབས་ཅིག་ཏུ་དགེ་བའི་ལས་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ་ངེས་པ། མི་དགེ་བའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་ངེས་པ། དགེ་བ་ལ་བརྟེན་ནས་སྡུག་བསྔལ་མི་འབྱུང་བ་དང་། མི་དགེ་བ་ལ་བརྟེན་ནས་བདེ་བ་མི་འབྱུང་བ། དེ་མཐའ་གཅིག་ཏུ་ངེས་པ་ཡིན་ཙང་། དེ་ཡང་ལས་ངེས་པ་ཟེར་བའི་དོན་དག་ཅིག་དེ་རེད། འབྲས་བུ་འབྱུང་བ་ངེས་པ་ཟེར་ཡ་དེ། འབྲས་བུ་འབྱིན་ནས་ལས་རྫོགས་འགྲོ་ཡ་གཅིག་དང་། བཤགས་སྡོམ་བྱས་ནས་ལས་རྫོགས་འགྲོ་ཡ་གཅིག་སྡིག་པ་ཡིན་ན་བཤགས་སྡོམ་བྱས་ནས། དགེ་བ་ཡིན་ན་ཁོང་ཁྲོས་བཅོམ་ནས་མེད་པ་ཆགས་འགྲོ་ཡ་གཅིག་དེ་འདྲས་ཀྱི་རྣམ་གྲངས་གཉིས་ཡོད་རེད། དེ་མིན་པ་ཡིན་ན་ངེས་ཚུལ་དེ་འགལ་རྐྱེན་གྱིས་མ་བྱུང་བ་ཅིག་ཡིན་ན། ཨ་ནི་འབྲས་བུ་མ་འབྱིན་པ་ལ་མི་འཐད་པ་དེ་ལས་ངེས་པ་དང་། འབྲས་བུ་དེ་ཡང་དགེ་བའི་བྱ་བ་ལས་བདེ་བ་ཡོང་ཡ་དང་མི་དགེ་བའི་བྱ་བ་ལས་སྡུག་བསྔལ་ཡོང་ཡ། ད་དགེ་བ་དང་མི་དགེ་བ་ཟེར་ཡ་དེ་མཚམས་ག་ནས་བཟུང་དགོས་རེད་ཟེར་ན། བྱ་བ་གང་ཞིག་ སེམས་ཅན་གཞན་ལ་དངོས་ཤུགས་བརྒྱུད་གསུམ་ནས་གནོད་པའམ་འཚེ་བ་ཅིག་ཡིན་ན་དེ་མི་དགེའི་བྱ་བ་ལ་བརྩི་ཡ་དང་། བྱ་བ་གང་ཞིག་དངོས་ཤུགས་བརྒྱུད་གསུམ་ནས་སེམས་ཅན་གཞན་ལ་གནོད་འཚེ་འཚེ་བའམ་འཚེ་བའི་གཞི་མེད་པ་དང་། དེ་འདྲས་བྱིན་པ་ཡིན་ན། དེ་ནི་སྡིག་པ་མ་ཡིན་པ། ཕན་པ་བྱིན་པ་ཡིན་ན་དགེ་བའི་བྱ་བ། དགེ་བ་དང་མི་དགེ་བའི་བྱ་བའི་མཚམས་འདྲ་པོ་དེ། ད་སྤྱིར་བཏང་རང་ངོ་བོའི་སྒོ་ནས་བྱ་བ་རང་ངོ་བོའི་སྒོ་ནས་ལས་རང་ངོ་བོའི་སྒོ་ནས་བལྟས་པ་ཡིན་ན། ཕན་པ་ཡོད་ན་དགེ་བ། གཞན་ལ་ཕན་པ་མེད་ན་ལུང་མ་བསྟན། གཞན་ལ་གནོད་པ་ཡོད་ན་ཨ་ནི་མི་དགེ་བ། འདུག་སེ་འགྲོ་སྟངས་རེ་འདི་འདྲས་ཕྱིན་པ་རེད། ལས་ངེས་པ། ལས་འཕེལ་ཆེ་བ་ཟེར་ཡ་དེ། སྡིག་པ་འདྲ་པོ་ཕྱིན་པ་ཡིན་ན། མ་བཤགས་པའམ་མ་སྡོམ་པ་ཞིག་ནས་བཞག་པ་ཡིན་ན། ཉིན་རེ་ཉིན་རེ་ཁོ་ཡ་བུ་ལོན་གྱི་སྐྱེད་ཀ་ནང་བཞིན་བྱས་ནས་འཕེལ་འགྲོ་གི་རེད། དགེ་བ་ཡིན་ན་ཡང་རྗེས་སུ་ཡི་རང་བསྒོམ་པ་ཡིན་ན་འཕེལ་འགྲོ་གི་རེད། དེ་འདྲ་ཡིན་དུས་ཀ་ལ་ལས་དེ་འཕེལ་སྟོབས་ཆེན་པོ་ཡོད་རེད། དཔེར་ན། ཕྱི་ཡི་རྒྱུ་འབྲས་ལ་བལྟས་པ་ཡིན་ན། ནི་གོར་དྷའི་གི་ཞིང་། ད་ང་ཚོ་བོད་པའི་ལབ་སྟངས་ནི་གྲོ་དེ་ཟེར་གི་རེད་བ། ས་བོན་ཆུང་ཆུང་ཏོག་ཙམ་མ་གཏོགས་ཡོད་མ་རེད། ནས་ཀྱི་འབྲུ་ཙམ་ཅིག་མ་གཏོགས་ཡོད་མ་རེད། དེ་འདྲའི་གི་ས་བོན་ཆུང་ཆུང་ཅིག་གིས་འབྲས་བུ་ཡར་ལྗོན་ཤིང་གཅིག་ཡོང་དུས་སྐབས་ལ། ཡལ་ག་ནས་ཡང་བརྒྱུད་པ་གཅིག་ཡང་ཡལ་ག་ནས་བརྒྱུད་པ་གཅིག་བྱས། གཅིག་གིས་རྒྱང་གྲགས་ཁ་ཤས་ཁྱབ་ཡག་གི་ཤིང་སྡོང་དེ་འདྲ་སྐྱེ་ཐུབ་ཀྱི་རེད། ཁོ་ནི་ནི་གོར་དྷ་དང་ཆུ་ཤིང་ཁབ་ཟེར་ཡག་གི་ཤིང་དེ་དེ་རེད། ཅེ་ན་ཡི་ལ་ཡ་ཨ་བྲ་ལ་ཡོད་པའི་ཤིང་ཆེན་པོ་ཅིག་ཡོད་རེད། དེ་ཕལ་ཆེར་རྒྱང་གྲགས་གཅིག་ཟེར་ས་ཡང་ཡོད་རེད། དེ་ནང་བཞིན་ཀལ་ཀ་ཏ་ལ་གཅིག་ཡོད་རེད། སྤྱིར་བཏང་མང་པོ་ཡོད་རེད་དེ། ཁོ་མཐའ་གཅིག་ཏུ་གསུང་ཆོས་བརྒྱུད་ནས་ཆེན་པོ་དེ་འདྲ། འོ་དེ་འདྲ་ཡིན་ཙང་ཕྱི་ཡི་རྒྱུ་འབྲས་ལ་དེ་འདྲའི་འཕེལ་ཚད་དུ་ཡོད་པ་ནང་བཞིན། ནང་གི་ལས་རྒྱུ་འབྲས་ལ་འཕེལ་ཆེ་བ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། གང་ཟག་སུ་དང་སུ་ཡིན་ན་ཡང་། བདེ་བ་དང་སྡུག་བསྔལ་ག་རེ་བྱུང་བ་ཡིན་ན་ཡང་། སྐྱེ་བ་སྔ་མ་ལས་ཅིག་བསགས་མེད་པ་ཡིན་ན། ཨ་ནི་ཡོང་ཡ་ཡོད་མ་རེད། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ། གལ་སྲིད་བྱས་ཡོད་པ་ཡིན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཆུད་མི་ཟ་བ་རེད། ཆུད་མི་ཟ་བའི་ཚུལ་དེ། བྱེ་བྲག་མང་ཆེ་བ་ཅིག་གིས། ལས་བཤགས་ནས་ཆ་ཚང་དག་ཡ་ཅིག་མེད་པ། ལས་ཀྱི་ལྷག་མ་དེ་འབྲས་བུ་ངེས་པར་དུ་མྱོང་དགོས་ཡ། དགྲ་བཅོམ་པའི་གོ་འཕང་བརྙེས་ན་ཡང་ལས་ཀྱི་འབྲས་བུ་མྱོང་བ་དང་། སངས་རྒྱས་ཀྱི་གོ་འཕང་བརྙེས་ན་ཡང་ལས་ཀྱི་འབྲས་བུ་ལྷག་མ་མྱོང་བའི་ཚུལ་མདོ་ནང་ཡོང་གི་འདུག་ཨང་། དེ་འདྲ་འདུས་པ་ཡོད་རེད། ལས་བྱས་པ་ཆུད་མི་ཟ་བ། ལས་མ་བྱས་པ་དང་མི་འཕྲད་པ། བྱས་ན་འབྲས་བུ་ངེས་པར་དུ་འབྱུང་དགོས། ད་ཡིན་ན་ཡང་ཐེག་པ་ཆེན་པོའི་ལུགས་སྲོལ་ལ་ཡང་བཤགས་ནས་དག་ཡ་ཡོད་པ་དེ། ད་ལས་མི་དགེ་བ་ཡིན་ན་ཡང་། ད་ག་ནང་བཞིན་དགེ་བ་ཡིན་ན་ཡང་། བྱང་ཆུབ་ཀྱི་ཕྱོགས་སུ་བསྔོས་པ་དང་། སྟོང་པ་ཉིད་ཀྱི་བློས་རྒྱས་བཏབ་པ་མིན་པ་ཡིན་ན་ཁོང་ཁྲོ་སྐྱོང་འགྲོ་ཡ་ཡོད་པ། བྱང་ཆུབ་ལ་བསྔོས་པའི་དགེ་བ་དེ་ལ་ཡང་མི་ཟད་པ་ཡིན་མ་གཏོགས་མི་འབྱུང་བ་ཡིན་ཟེར་གྱི་མ་རེད། མི་འབྱུང་བ་དེ། སྟོང་ཉིད་རྟོགས་པའི་བློས་རྒྱས་མ་བཏབ་པ་ཚོ་གང་ག་ཁོང་ཁྲོ་འབྱུང་འགྲོ་ཡ་ཅིག་རེད། ཇི་ལྟར་རྒྱ་མཚོའི་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་ཐུག་པ་དེ་མི་ཟད། དེ་བཞིན་བྱང་ཆུབ་ཡང་བྱང་ཆུབ་མ་ཐོབ་པ་དེ་མི་ཟད་གསུང་ཡ་དེ། བྱང་ཆུབ་ལ་བསྔོས་པའི་བྱང་ཆུབ་སེམས་ཀྱིས་ཟིན་པའི་བྱང་ཆུབ་ལ་བསྔོས་པའི་དགེ་བ་དེ་ཁོང་ཁྲོ་འབྱུང་གི་མ་རེད་པས་ཟེར་ན། གཞུང་མང་པོའི་ནང་ལ་ཁོང་ཁྲོ་འབྱུང་གི་རེད། འབྱུང་བ་ཡིན་ན་ཟད་པ་བྱེད་ཀྱི་མ་རེད། ཆ་ཚང་ད་མི་འབྱུང་བ་དེ་ངེས་པར་དུ་འཁོར་གསུམ་སྨིན་པའི། གསུང་ལ་སྨོད་པ་ཡོད་ན་འཇིག་རྟེན་པའོ་ཟེར། འཇུག་པའི་ནང་གང་ག་ལ་ཡོང་གི་ཡོད་པ་འདི་རེད། འདུག་སེ་བྱས་ནས་ལས་མི་ཟད་པ་ཆུད་མི་ཟ་བ་ཅན། ད་ལས་ཀྱི་རྣམ་གཞག་སྤྱི་ཡོངས་འགྲོ་སྟངས་རབ་དེ་འདུག་སེ་རེད། ད་ལས་འབྲས་བྱེ་བྲག་ཏུ་བསམ་པ་དེ་ལ། ནག་པོའི་ལས་འབྲས་བསམ་པ་དང་དཀར་པོའི་ལས་འབྲས་བསམ་པ། ད་ནག་པོའི་ལས་དང་ལས་ཀྱི་འབྲས་བུ་ལ་ཡ་ ཆ་ཚང་སྡེ་ཚན་ནས་བགོ་ཐུབ་ཡ་ཡོད་མ་རེད་དེ། ཆེ་ལོང་ཙམ་གྱིས་བསྡུས་པ་ཡིན་ན་མི་དགེ་བ་བཅུ། དེ་ལས་ཆེ་ལོང་བསྡུས་ནས་ནི་དགེ་དང་མི་དགེ་བཅུར་གསུང་ཡ་ཐུག་ཟེར། ད་གཞན་པ་དེ་ཚོ་ཡང་དེ་ཡི་རིགས་འགྲེ་སྦྱར་ཆོག་ཡ་དང་ཁ་ཤས་དེའི་ཁོངས་གཏོགས་ལ་འདུ་ཆོག་པ་དེ་འདྲ་ཆགས་འགྲོ་བ་རེད། ལས་གསོག་པའི་སྒོ་དེ་ལ་ལུས་ངག་ཡིད་གསུམ་ཡོད་པ་ཡིན་ཙང་། ལུས་ཀྱི་སྒོ་ནས་སྲོག་གཅོད་མ་བྱིན་ལེན། ལོག་གཡེམ། ལུས་ཀྱི་མི་དགེ་བ་གསུམ། ངག་གི་སྒོ་ནས་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ། ངག་གི་མི་དགེ་བ་བཞི། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་བཅས་ནི་གསུམ། ད་དེ་ཆེ་ལོང་ཙམ་དུ་ད་དེ་ཚོའི་ནང་གསེས་དབྱེ་བ་བྱས་ན་མང་པོ་ཞིག་ཆགས་འགྲོ་གི་རེད། དེ་ནག་པོའི་ལས་འབྲས། ད་ནག་པོའི་ལས་ལམ་དུ་བྱས་ཏེ་རྫོགས་དང་མ་རྫོགས་ཀྱི་རྣམ་གཞག་ག་འདྲས་སེ་བལྟ་དགོས་རེད་ཟེར་ན། གཞི་དང་བསམ་པ་དང་སྦྱོར་བ་དང་མཐར་ཐུག་ཟེར་ཏེ་བལྟ་དགོས་རེད། གཞི་ཟེར་ཡ་དེ་ད་མ་གཞི་གཞུང་ཟེར་མཁན་ཀུན་མཁྱེན་གྱི་རེད། སྲོག་གཅོད་ཀྱི་ལས་ལྟ་བུ་ཞིག་ལ་མཚོན་པ་ཡིན་ན། གང་བསད་པར་བྱ་བའི་ཡུལ་དེ་སྲོག་དང་ལྡན་པ་ཅིག་ཡོད་པ་དེ་ལ་ཡང་སྲོག་གཅོད་ཀྱི་ལས་ཀྱི་གཞི་ཟེར་གྱི་རེད། བསམ་པ་ཟེར་ཡ་དེ་གསོད་པར་འདོད། བསམ་པ་ལ་ཡང་ཉོན་མོངས་དང་ཀུན་སློང་གཉིས་ཡོད་པའི་ནང་ནས་ཉོན་མོངས་དེ་གསུམ་ཀ་ཡོད་རེད། དུག་གསུམ་ཆར་ལོ། འདོད་ཆགས་ཀྱི་དབང་གིས་ཤ་དང་པགས་པ་ལ་སོགས་པ་ལ་ཆགས་ནས་གསོད་བསྡད་པ་དང་། ཁོང་ཁྲོའི་དབང་གིས་དགྲ་ལ་སོགས་པ་ཅིག་གསོད་བསྡད་པ་དང་། གཏི་མུག་གི་དབང་གིས་བསད་ན་དགེ་བ་ཡོད་རེད་བསམ་པ། ཕྱུགས་ཀྱི་མཆོད་སྦྱིན་ལ་སོགས་པ་དམར་མཆོད་གཏོང་མཁན་དེ་ཚོས་བསད་ན་དགེ་བ་ཡོད་པ་ད་གཏི་མུག་དབང་གིས་རེད་པ། དེ་འདྲའི་ཉོན་མོངས་གསུམ་ཀ་ཡོད་པ་བྱས། ད་ཀུན་སློང་ལ་གསོད་པར་འདོད་པ་རྒྱུན་མ་ཆད་པ་བྱས། འདུ་ཤེས་དེ་ད་འཁྲུལ་དང་མ་འཁྲུལ་ཁྱད་པར་ཡོད་པ་དང་མེད་པ་ཅི་རིགས་ཡོད་རེད། སྲོག་གཅོད་ཀྱི་ལས་ཙམ་པོ་བ་ཙམ་བྱས་པ་ཡིན་ན། འདུ་ཤེས་འཁྲུལ་པ་ཡིན་ན་ཡང་ལས་ཀྱི་ལམ་རྫོགས་འགྲོ་གི་རེད། ད་ཡང་ཕམ་པ་ལ་སོགས་པ་དེ་འདྲའི་ཁ་ཤས་ལ་ཡང་འདུ་ཤེས་འཁྲུལ་དང་མ་འཁྲུལ་རྣམ་གཞག་མི་འདྲ་ཤེས་དགོས། ད་མཚན་ཉིད་པས་མཁྱེན་གྱི་རེད་པ་འདུག་ཟེར། ད་དེ་ནང་བཞིན་ད་རེ་རེ་བཞིན་ནས་ཞུ་མི་དགོས་པ་བྱས། སྲོག་གཅོད་ལྟ་བུར་མཚོན་པ་ཡིན་ན་གཞིའི་བསམ་པ། སྦྱོར་བ་དེས་བསད་པར་བྱ་བའི་རང་གིས་བསད་པའམ་གཞན་ལ་བསད་དུ་བཅུག་པའམ། མཚོན་དང་དུག་དང་། གཡོ་སྒྱུ་ལ་སོགས་པ་ག་འདྲ་ཅིག་གིས་བསད་པ་ཡིན་ན་འདི་ལ་སྦྱོར་བ་བྱེད། དེ་མཐར་ཐུག་དེ་རང་ལས་སྔོན་དུ་ཕ་རོལ་པོའི་སྲོག་གཅོད་པོ་འགགས་པ་དེ་མཐར་ཐུག་ཟེར་གྱི་རེད། བསད་པའི་སྦྱོར་བ་བརྩམས་ནས་རང་ཉིད་སྔོན་ལ་ཤི་སོང་ན། སྲོག་གཅོད་ཀྱི་སྦྱོར་བའི་སྡིག་པ་ཅིག་དེ་ཡོང་གི་རེད་བ། མ་གཏོགས་རང་ལས་རང་གི་སྲོག་གཅོད་འདུ་ཤེས་སྲོག་གི་རྒྱུན་མ་ནུབ་སྔོན་ལ་ཡང་ཕ་རོལ་པོའི་སྲོག་མ་འགགས་པ་ཡིན་ཙང་། གང་ཟག་དེ་ལ་ཡང་བྱས་ཤིང་བསགས་པའི་ལམ་དངོས་གཞི་མི་རྫོགས་པ་རེད། འོ་དེ་ནང་བཞིན་རྫུན་དང་ཕྲ་མ་ཚིག་རྩུབ་ལ་གར་ས་དེ་ནང་བཞིན་དེ་ནས་མ་བྱིན་ལེན་དང་ལོག་གཡེམ་ལ་སོགས་པ་ལ་སྦྱར་རྒྱུ་རེད། གཞི་དང་བསམ་པ་དང་སྦྱོར་བ་མཐར་ཐུག་ད་གཞི་ག་འདྲ་ཅིག་དགོས་ཡོད་པ། བསམ་པ་ལ་ཡང་ཉོན་མོངས་ག་འདྲ་ཅིག་དགོས་ཡོད་པ། ཀུན་སློང་ག་འདྲ་ཅིག་དགོས་ཡོད་པ། འདུ་ཤེས་ག་འདྲ་ཅིག་དགོས་ཡོད་པ། འོ་འདི་བྱས་ཏེ་འདུག་སེ་བྱས། ད་དེ་ལས་ལྡོག་པའི་དེ་དག་སྤོང་བ་བྱས་ཏེ་དཀར་པོའི་ལས་ལམ་བཅུ་ཟེར་འདུག་ཟེར་བ་རེད། ད་ལས་དེ་ཚོ་གསོག་པའི་སྐབས་ལ་སྤྱི་བཏང་གི་ཆ་ནས་ལྕི་ཡང་གི་དབྱེ་བ་རེ་བ་ཕྱེ་བ་ཡིན་ན། མི་དགེ་བཅུ་པོ་དེ་ངོ་བོའི་སྒོ་ནས་དང་པོ་དང་པོ་ལྕི་བ་དང་རྗེས་མ་རྗེས་མ། སྲོག་གཅོད་མ་བྱིན་ལེན་ལོག་གཡེམ་གསུམ་གྱི་ནང་ནས་སྲོག་གཅོད་ལྕི་ཤོས་བྱས། དེ་ནས་དེའི་བར་ལ་མ་བྱིན་ལེན་བྱས། དེའི་བར་ལ་ལོག་པར་གཡེམ་པ་བྱས། རྫུན་ཕྲ་མ་ཟེར་སྤྱི་བཏང་སྒོ་གསུམ་གྱི་བྱ་བ་དེ་བྱས་ཏེ། ལུས་ཀྱི་དེ་ལྕི་ཤོས། ངག་གི་དེ་དེ་ལས་ཕྲན་བུ་ཡང་བ། ཡིད་ཀྱི་དེ་ཡང་ཤོས་རྩིས་ངན་ར་ཅིག་ཡོད་རེད། ཡང་གཞུང་ཁ་ཤས་ཀྱི་ནང་ན་ལུས་དང་ངག་གི་མི་དགེ་བ་བདུན་པོ་དེ་ངོ་བོའི་ཆ་ནས་འདུག་སེ་གོ་རིམ་ཅན་ལྕི་ཡང་བརྩི་བ་མ་གཏོགས། ཡིད་ཀྱི་དེ་དེ་ལས་ལྕི་བ་ཡོང་སྲིད་ཀྱི་རེད། དེ་འདྲ་གསུང་མཁན་ཡོད་རེད། ད་ཁྱད་པར་སྐད་མི་འདུག་དེ་ད་ག་ནང་བཞིན་ངོ་བོའི་སྒོ་ནས་འདུག་སེ་བྱས། ད་བསམ་པའི་སྒོ་ནས་བལྟས་པ་ཡིན་ན། བསམ་པ་གནོད་སེམས་ཤུགས་ཆེ་ཆུང་གི། མི་དགེ་བ་ཡིན་ན་གནོད་སེམས་ཤུགས་ཆེ་ཆུང་། དགེ་བ་ཡིན་ན་སྙིང་རྗེ་དང་བྱང་ཆུབ་སེམས་སོགས་པ། ཤུགས་ཆེ་ཆུང་དེ་འདྲའི་དབང་གིས་བསམ་པའི་སྒོ་ནས་སྟོབས་ཆེ་ཆུང་འགྲོ་ཡ། གཞི་ཡི་སྒོ་ནས་སྟོབས་ཆེ་ཆུང་། དཔེར་ན། དེ་བཞིན་གཤེགས་པའི་སྐུ་ལ་འདུད་པ་དང་། བླ་མ་དང་ཕ་མ་ལ་སོགས་པ་སོགས་ལ་འདུད་པ་བྱས་ཏེ། གཞི་ཡི་སྒོ་ནས་ལྕི་བ། དེ་ནི་ད་ག་ནང་བཞིན་དུས་རྟག་ཏུ་བྱས་པའི་ལྕི་བ། ཁ་ཤས་རྟག་པ་བྱེད་མཁན་གྱི་དབང་གིས་དེ་འདྲའི་གི་ཅིག་ཆགས་འགྲོ་གི་རེད། དེ་ནས་སྙིང་པོ་མེད་པའི་ལྕི་བ། སྙིང་པོ་མེད་པའི་ལྕི་བ་ཟེར་བ་ལ། ནམ་ཡང་བཤགས་པ་ལ་སོགས་མ་བྱས་པ་དེ་འདྲ་བྱས་པ་ཡིན་ན་དེ་ཁོ་རང་བཞིན་གྱིས་ལྕི་བ་ཆགས་འགྲོ་གི་རེད། ད་དེའི་ནང་ནས། ད་དེ་ལྕི་ཡང་གི་ཁྱད་པར་ར་བོ་དེ་འདྲ་ར་ཞིག་བྱས། ད་ཡང་འབྲས་བུ་འབྱིན་པ་ལ་རང་བཞིན་གྱི་སྟོབས་ཆེ་ཆུང་རྩི་སྟངས་གཞན་པ་ཅིག་བྱས་པ་ཡིན་ན། ཞིང་གི་སྒོ་ནས་སྟོབས་ཆེ་བ་རྩི་ཡག་ཅིག་དང་བསམ་པའི་སྒོ་ནས་སྟོབས་ཆེ་བ་རྩི་ཡག་ཅིག་སྦྱོར་བའི་སྒོ་ནས་སྟོབས་ཆེ་བ་རྩི་ཡག་ཅིག་དངོས་པོའི་སྒོ་ནས་སྟོབས་ཆེ་བ་རྩི་ཡག་ཅིག་ད་ལྟ་ངོ་བོའི་སྒོ་ནས་ཅི་ངོ་བོའི་སྒོ་ནས་དང་དེ་ཚོ་ལྕི་ཡང་དེ་ཁོ་ཐ་དད་ཅིག་བྱུང་སོང་ང་། དེ་དེ་འདྲ་ཅིག་གཞུང་ནས་གསུངས་པའི་ལུགས་སྲོལ་ཡོད་རེད། གཞན་པ་ཚོ་ད་འདྲ་པོ་རབ་ཅིག་རེད། རྟེན་གྱི་སྒོ་ནས་སྟོབས་ཆེ་ཆུང་དེ། སྡོམ་ལྡན་གྱི་རྟེན་ཅན་གྱིས་སྡིག་པ་བྱས་པ་བྱས་ཏེ་སྡོམ་པ་མེད་པ་ལས་སྡིག་པ་སྟོབས་ཆེ་བ་རེད། དགེ་བ་ཡིན་ནའི་ད་ག་ནང་བཞིན་རེད། རབ་བྱུང་དགེ་ཚུལ་དགེ་སློང་དེ་ནི་སྡོམ་པ་གསུམ་ལྡན། ཇི་ཙམ་ཅིག་གིས་སྡོམ་པ་ཐོབ་པ་ཡོད་པ་དེ་ཙམ་གྱིས་དགེ་བ་སྡིག་པ་གཉིས་ཆ་ལ་རྟེན་གྱི་སྒོ་ནས་སྟོབས་ཆེ་ཆུང་དང་། དེ་འགྲོ་ཡ་དེ་གཅིག་པ་རེད་ཅིག་རེད། ད་ལས་ཀྱི་འབྲས་བུ་དེ་ལ་ཡ། ལས་སྟོབས་ཆེ་ཆུང་གི་དབང་གིས་འབྲས་བུ་འབྱིན་པའི་དུས་ཀྱི་དབང་དུ་བྱས་པ་ཡིན་ན། ཐུང་བའི་ཕྱོགས་ལ་མྱོང་བར་འགྱུར་བ། ལྕི་ནས་མྱོང་བར་འགྱུར་བ། ལན་གྲངས་གཞན་དུ་མྱོང་བར་འགྱུར་བ་ཟེར་ནས་ལས་ཀྱི་རྣམ་གྲངས་རབ་གསུངས་རེད། ལས་ཧ་ཅང་གི་ཤུགས་ཆེན་པོ་མཚམས་མེད་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན། ཐུང་བའི་ཕྱོགས་ལ་མྱོང་བར་འགྱུར་བ། སྡིག་པ་བསགས་པའི་ཚེ་འདི་ཉིད་ལ་ཡ། དེའི་འབྲས་བུ་མྱོང་ཡ་འགོ་ཚུགས་པ་རེད། ཚེ་གཅིག་ལ་ཡ་རྫོགས་ཡ་གང་ཡོད་མ་རེད་དེ། ཁ་ཤས་ལུས་མ་ཞིག་པ་དམྱལ་བ་ལ་སྐྱེ་འགྲོ་ཡ་བཟོ་རབ་དང་། དེ་འདྲའི་རིགས་ཅི་རིགས་བྱུང་འདུག་ཐུང་བའི་ཕྱོགས་ལ་མྱོང་བར་འགྱུར་བ་ཟེར། ལན་གྲངས་ལྕི་ནས་མྱོང་འགྱུར་ཟེར་ཡ་དེ། དེ་མ་ཐག་པའི་སྐྱེ་བ་ཕྱི་མ་ལ། ཚེ་འདི་ལ་བསགས་པའི་སྡིག་པའམ་དགེ་བ་ག་རེ་ཡིན་ནའི་དེའི་འབྲས་བུ་དེ་མ་ཐག་པའི་སྐྱེ་བ་ཕྱི་མ་ལ་སྐྱེ་བ་ཕྱི་མར་མྱོང་ངེས་བྱས་ནས་ལྕི་ནས་མྱོང་འགྱུར། ལན་གྲངས་གཞན་ལ་མྱོང་འགྱུར་ཟེར་དུས་སྐབས་ལ་ད་སྐྱེ་བ་མང་པོའི་རྗེས་ལ། སྐྱེ་བ་མང་པོའི་སྔོན་ནས་བསགས་བཞག་པའི་ལས་དེའི་འབྲས་བུ་སྐྱེ་བ་མང་པོའི་རྗེས་ལ་མྱོང་བ། ད་དེ་ཚོ་ཡང་དེ་ལས་ཁོ་རང་གི་སྟོབས་ཤུགས་ཆེ་ཆུང་གི་ཁྱད་པར་རབ་ཅིག་རེད། དེ་འདྲའི་སྒོ་ནས་ཁྱད་པར་ཕྱེ་ཡ་དང་། དེ་ནས་ལས་ཀྱི་འབྲས་བུ་དེ་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ། བདག་པོའི་འབྲས་བུ་དེ་ལ་གཞུང་གི་ནང་ལ་གསུང་ཚུལ་མི་འདྲ་བ་བདག་པོའི་འབྲས་བུ་ཟེར་ནས་ཐ་སྙད་རྒྱག་ཡ་གཅིག་དང་དབང་གི་འབྲས་བུ་ཟེར་ནས་ཐ་སྙད་རྒྱག་ཡ་གཅིག་དེ་དོན་དག་གཅིག་པ་རེད། རྣམ་སྨིན་གྱི་འབྲས་བུ་ཟེར་ཡ་དེ། སྡིག་པ་བྱས་པ་ལ་བརྟེན་ནས་ངན་སོང་དུ་སྐྱེ་བ་དང་། དགེ་བ་བྱས་པ་ལ་བརྟེན་ནས་མི་ལ་སྐྱེ་བ་ལ་སོགས་པ་བྱས་ཏེ། རྣམ་སྨིན་གྱི་འབྲས་བུ་རང་རེད། ལས་ཀྱི་རྣམ་པར་སྨིན་པ་ལ་བརྟེན་ནས་སྐྱེ་བ། ད་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་དེ། ཏོག་ཙམ་ཡང་རེད་དེ། དོན་དག་ད་གནོད་ཚབས་ཆེན་པོ་ཅིག་རེད། དཔེར་ན་སྲོག་གཅོད་བྱེད་མཁན་གྱི་གང་ཟག་ཅིག་གིས་དུད་འགྲོ་ལ་སྐྱེས་པ་ཡིན་ན་ཡང་གཞན་གྱི་སྲོག་གཅོད་ཡ་ལ་དགའ་བ་དེ་འདྲས། མྱོས་འགྱུར་གྱི་ལྟུང་བ་ལྟུང་མཁན་དེ་འདྲས་ཡིན་ན་དེའི་རྒྱུ་མཐུན་གྱི་འབྲས་བུ་ལ་ཡ། ཨ་ནི་ཚེ་འདི་ལ་ཡང་མྱོས་འགྱུར་ལྟུང་བ་ལ་མྱོས་འགྱུར་ཟ་ཡ་ལ་དགའ་བ་རེད་པ་དེ་འདྲས། ད་སྡིག་པའི་ལས་གང་དང་གང་གི་དབང་གིས་སྐྱེ་བ་ཅིག་ལེན་ཡོད་པ་ཡིན་ན་དེའི་ནང་ལ་སྡིག་པ་དེ་དང་དེ་ལ་ཡ་མེ་ཤུགས་ཆེ་རུ་འགྲོ་ཡ་དེ། རྒྱུ་མཐུན་འབྲས་བུ་ཟེར་ཡ་དེ་རེད། ད་བདག་པོའི་འབྲས་བུའམ་དབང་གི་འབྲས་བུ་ཟེར་ཡ་དེ་སྣོད་ཀྱི་འཇིག་རྟེན་ལ་སྨིན་པ་ཡིན་ཟེར་བ་རེད། སྨན་ལ་སོགས་པ་ནུས་པ་མེད་པ་ཆགས་འགྲོ་ཡ་དང་། དེ་ནས་སེམས་ཅན་སྤྱི་མཐུན་གྱི་ལས་རབ་ཅིག་ཆ་བཞག་པ་ཡིན་ན་ཆར་ཆུ་དུས་སུ་མི་འབབ་པ། ཅིག་གནམ་གཤིས་གཏན་འཇགས་མེད་པ་རབ་དེ་ཚོ་བདག་པོའི་འབྲས་བུ་རེད། དེ་འདྲ་བའི་ད་འབྲས་བུའི་དབྱེ་བ་རབ་བྱས་ན་དེ་འདྲ་རེ་གསུངས་བྱས། ད་ཕལ་ཆེར་ད་སྤྱི་ཡི་རྣམ་གཞག་ལ་ཡ། ལས་འབྲས་སྤྱི་ཡི་རྣམ་གཞག་ལ་ངེས་པ་དང་། མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་འཕེལ་ཆེ་བ་ཟེར་ཡ་དེ་ཚོ་བྱས། དེ་ནས་ལས་ཀྱི་ལམ་རྣམ་པ་10། ད་དཔེ་མཚོན་ཙམ་ཅིག་རེད། དཀར་པོའི་ལས་ལམ་10། ནག་པོའི་ལས་ལམ་10། ད་དེ་བྱས་དེ་གསོག་པའི་རིམ་པ་ལ་ཡ། ཞེས་བསམ་པ་སྦྱོར་བ་མཐར་ཐུག་ག་འདྲ་ཞིག་ནས་གསོག་དགོས་ཡོད་པ། དེ་བྱས་དེ་རགས་པ་ཙམ་དུས་སུ་བྱས། དེ་ནི་ཁོ་ཚོ་སྟོབས་ཆེ་ཆུང་དེ་ག་འདྲ་ཡིན་པ་དེ་རགས་པ་ཙམ་བྱས། འབྲས་བུ་ག་རེ་ག་རེ་ཡོད་པ། འབྲས་བུ་དུས་ཀྱི་ཆ་ནས་བྱས་པ་ཡིན་ན་མིག་ཚོད་གསུམ་དང་། དེ་ནས་འབྲས་བུ་རང་ངོ་བོའི་ཆ་ནས་བྱས་པ་ཡིན་ན་མིག་ཚོད་གསུམ། དེ་བྱས་དེ་དུས་སུ་རེད། ད་ག་རེ་ཟེར་དགོས་རེད། ལས་ཀྱི་དང་ལས་ཀྱི་འབྲས་བུའི་ཚུལ་ལ་བསམ་བློ་བཏང་ནས་དཔྱད་སྒོམ་བྱས་ནས་དེ་ལ་ངེས་པ་རྙེད་སོང་ན། སྡིག་པའི་བྱ་བ་ཕྲ་ཞིང་ཕྲ་བ་ཡིན་ན་ཡང་། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤངས་པ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ཡིས། ད་འདི་ཆུང་ཆུང་རེད་བསམ་པའི་ལྷོད་ཡངས་མ་བཏང་བ་བྱས་ནས། སྡིག་པ་ཕྲ་ཞིང་ཕྲ་བ་ནི་སྤོང་ཡག་དང་། དགེ་བ་ཕྲ་ཞིང་ཕྲ་བ་ནི་སྒྲུབ་ཡག་དེ་བྱས། ད་ལས་ངེས་པའི་ཚུལ་དང་། འཕེལ་ཆེ་བའི་ཚུལ་དང་། མ་བྱས་པ་དང་མི་འཕྲད་པའི་ཚུལ་དང་། བྱས་པ་ཆུད་མི་ཟ་བའི་ཚུལ་དུ་བྱས་ཏེ། སངས་རྒྱས་ཀྱི་མདོ་སྡེའི་ནང་ནས་ལས་ཀྱི་རྒྱུ་བ་ལུང་བསྟན་པ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་ཙང་། མདོ་སྡེ་ལས་བརྒྱ་པ་དང་། དེ་དང་དེ་མཚུངས་ཀྱི་མདོ་རྒྱུད་ལ་སོགས་པ་དང་། མདོ་མཛངས་བླུན། འདུལ་བ་ལུང་གཞི། དེ་བྱས་ཏེ་ལས་རྒྱུ་བ་ལུང་བསྟན་པའི་གཞུང་མང་ཤོས་དེ་རེད། ང་ཚོས་ལམ་རིམ་ཁྲིད་པའི་སྐབས་ལ་ཡང་། ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་དེ་ཚོ་ལ་མང་ཆེ་བ་ཅིག་ལས་རྒྱུ་བ་ལུང་བསྟན་པའི་ལུང་དེ་ཚོ་དྲངས་ནས། གང་ཞིག་འདི་གང་ག་ད་ཤིན་ལྐོག་གི་ནས་ཤ་སྟག་ཅིག་རེད་པ། འདུག་སེ་རེད། ད་ཐ་མ་དེ་ལ་ལས་མི་དགེ་བ་བསགས་པ་བྱས་ཏེ་ག་འདྲས་སེ་བྱས་ནས་འབྲས་བུ་མྱང་མ་དགོས་པ་བཤགས་སྡོམ་བྱེད་རྒྱུ་ཡོད་རེད་ཟེར་ན། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན། ལས་ག་འདྲས་ཕྱིན་པ་ཡིན་ན། མཚམས་མེད་ཀྱི་ལས་ལ་སོགས་པ་ཡིན་ན་ཡང་། བཤགས་སྡོམ་བྱས་པར་བརྟེན་ནས་དག་ཡག་ཡོད་པ་དེ། ཕར་ཕྱིན་བྱེད་པའི་གྲུབ་མཐའ་གོང་མ་ཚོ་དང་། གསང་སྔགས་ཀྱི་གཞུང་གང་ག་ལ་ད་གཅིག་པ་རེད། དག་ཡག་མེད་པའི་ལས་མི་དགེ་བ་དང་། འབྱུང་ཡག་མེད་པའི་ལས་དགེ་བ་གཉིས་ཆ་ལོ་མེད་པ་བྱས། ད་དེ་ལ་ཡང་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། བཤགས་པའི་སྐབས་ལ་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད་ཡ་དེ་རེད། གཉེན་པོ་སྟོབས་བཞི་ཚང་ཟེར་དུས་སྐབས་ལ། སྡིག་པ་བཤགས་པའི་སྐབས་ལ་ཡང་ཆ་རྐྱེན་རབ་ཚང་དགོས་ཡག་གི་ཡན་ལག་བཞི་ཞིག་གསུངས་པ་རེད། དེ་ལ་ཡང་དང་པོ་དེ། རྟེན་གྱི་སྟོབས། རྟེན་གྱི་སྟོབས་ཟེར་ཡ་དེ། སྡིག་པ་བཤགས་མཁན་དེས་སྡིག་པ་བཤགས་པའི་སྔོན་འགྲོ་ལ་ཡ། སྐྱབས་འགྲོ་དང་སེམས་བསྐྱེད་ཚད་དང་ལྡན་པ་ཅིག་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་བྱེད་པ་དེ་རྟེན་གྱི་སྟོབས་ཟེར་རེད། གཉེན་པོ་སྟོབས་བཞིའི་ནང་ནས། གང་ཡིན་ཟེར་ན། སྡིག་པ་གསོག་པའི་ཡུལ་གཞི་ཡི་དངོས་པོ་དེ་ཡང་ན་སངས་རྒྱས་བྱང་ཆུབ་སེམས་དཔའ་ལ་སོགས་པ་དང་། ཡང་ན་སེམས་ཅན་དེ་ཡིན་ཙང་། འགྱེལ་ས་ནས་ལངས་པ་ལྟ་བུ་དགོས་དུས་སྐབས་ཡ། དཀོན་མཆོག་ལ་བརྟེན་པའི་སྡིག་པ་དག་པའི་ཆེད་དུ་སྐྱབས་འགྲོ། སེམས་ཅན་ལ་བརྟེན་ནས་སྡིག་པ་བསགས་པའི་སྡིག་པ་དག་པའི་ཆེད་དུ་སེམས་བསྐྱེད་ཀྱི་སྐྱབས་སེམས་གཉིས་པོ་དེ་ཐོག་མ་དེ་རེད། རྟེན་གྱི་སྟོབས། དེ་ནས་གཉིས་པ་དེ་རྣམ་པར་སུན་འབྱིན་པའི་སྟོབས་དེ་རེད། རྣམ་པར་སུན་འབྱིན་པའི་སྟོབས་དེ་ ཧ་ཅང་གལ་ཆེན་པོ་བརྩི་བ་རེད། དེ་ནང་པ་ཙམ་མ་ཡིན་པའི་རྒྱ་གར་གྲུབ་མཐའ་གཞན་པ་དེ་ཚོ་གིས་སྡིག་པ་འཇོམས་པ་ལ་ཡང་རྣམ་པར་སུན་འབྱིན་པའི་སྟོབས་དེ་མེད་དུ་མི་རུང་བ་དང་གལ་ཆེ་ཤོས་བརྩི་གི་རེད། རྣམ་པར་སུན་འབྱིན་པའི་སྟོབས་ཟེར་ཡ་དེ་འཇུག་པ་དེ་རེད། ད་དེ་སྡིག་པ་བྱས་པ་དེ་འགྲིག་མ་སོང་བསམ། ལམ་དང་ལུང་དང་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་པ་ཟེར། ང་ཅག་ད་འགྱོད་པ་ཤུགས་ཆེན་པོ་བྱེད་ཡ་དེ་རེད། ད་ཉེས་པ་ལས་སླར་ལྡོག་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ཡ་དེ་འགྱོད་སེམས་དེ་རེད། ཕྱིན་ཆད་བྱེད་ཀྱི་མེད་ཟེར་ཡ་ཅིག་ང་རང་ཚོ་སྡིག་ལྟུང་བཤགས་པའི་སྐབས་ལ་རབ་བྱུང་བ་ཚོས་ཆོས་སྤྱོད་དུ་འདོན་པའི་སྐབས་ལ་ཡ། ཉེས་པ་ལ་ཉེས་པ་མཐོང་ངམ་ཟེར་དྲི་ཡ་དེ། འགྱོད་སེམས་ཡག་པོ་ཡོད་པས་ཟེར་དྲི་གི་ཡོད་རེད། ཕྱིན་ཆད་ལེགས་པར་སྡོམ་མམ་ཟེར་དྲི་ཡ་དེ། སྡོམ་སེམས་ཡག་པོ་ཡོད་པས་ཟེར། བྱས་ཙང་ཉེས་པ་ལས་སླར་ལྡོག་པའི་སྟོབས་དེ། རྣམ་པར་སུན་འབྱིན་པའི་སྟོབས་དང་ཉེས་པ་ལས་སླར་ལྡོག་པའི་སྟོབས་དེ། རང་གི་ད་རྒྱུད་ལ་སྐྱེ་བ་བྱེད་ཡ་དེ་རེད། དེ་གཉིས་པོ་དེ། ད་དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་ད་བཤགས་པའི་བྱ་བ་ལ་འཇུག་པའི་སྐབས་ལ་ཡ་ག་རེ་ག་རེ་བྱེད་ཡ་ཡོད་རེད། དེའི་སྐོར་དེ་རེད། སྤྱིར་བཏང་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་ཡ་བསླབ་བཏུས་ལས་གསུངས་པའི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རྣམ་པ་དྲུག་དེ་འདི་ན་ཡོད་རེད། བསྔགས་པ་མཛད་ཡོད་རེད། དེ་བཞིན་གཤེགས་པའི་མཚན་ལ་བརྟེན་པ། གཟུངས་སྔགས་ལ་བརྟེན་པ། མདོ་སྡེ་ལ་བརྟེན་པ། སྟོང་པ་ཉིད་ཀྱི་དོན་བསྒོམ་པ་ལ་བརྟེན་པ། མཆོད་པ་ལ་བརྟེན་པ། སྐུ་གཟུགས་ལ་བརྟེན་པ་ཟེར། དེ་བཞིན་གཤེགས་པའི་མཚན་ཟེར་ཡ་དེ། མདོ་སྡེ་སྐལ་བཟང་ལ་སོགས་པ་དང་། ལྟུང་བ་བཤགས་པ་དང་། བདེ་གཤེགས་བདུན་གྱི་མཚན་ལ་སོགས་པ། སངས་རྒྱས་ཀྱི་མཚན་མང་པོ་ངག་ཏུ་བརྗོད་ནས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། སངས་རྒྱས་མང་པོ་ཅིག་གིས་རང་གི་མཚན་སྡིག་པ་སྦྱོང་བ་དང་སྡུག་བསྔལ་སེལ་བའི་ཆེད་དུ་སློབ་ལམ་གྱི་གནས་སྐབས་སུ་བྱིན་གྱིས་བརླབས་ཡོད་རེད། གང་གི་མཚན་ཡང་བྱིན་གྱིས་བརླབས་ཏེ། གང་ཐོས་འཇིགས་པ་སེལ་བ་དང་། བ་གསུངས་ནང་བཞིན་དེ་ཡིན་ཙང་མཚན་སྔགས་བརྗོད་པ་དེ་གཅིག་རེད། དེ་ནས་གཟུངས་སྔགས་གཙུག་ཏོར་རྣམ་པར་རྒྱལ་བའི་གཟུངས་ལ་སོགས་པ་དེ་འདྲའི་གི་གཟུངས་སྔགས་དེ་འདྲ། གཙུག་ཏོར་རྣམ་རྒྱལ་མའི་གཟུངས་དེ་ལྷ་ཡི་བུ་གཅིག་གིས་འཆི་ལྟས་དང་སྡིག་པ་གཉིས་ཆར་བཟློག་པའི་འབྱུང་བ་ཞིག་གསུང་གི་འདུག་ཨང་། དེ་སུ་རང་བྱེད། དེ་ནས་མདོ། ཤེས་རབ་ཕ་རོལ་ཕྱིན་པའི་མདོ་སྡེ་ལ་སོགས་པ་དེ་འདྲ་ཀློག་ཡ། ད་སྟོང་པ་ཉིད་ཀྱི་དོན་སྒོམ་ཡ། མཆོད་པ་རྣམ་པ་སྣ་ཚོགས་ཕུལ་ཡ། དེ་བཞིན་གཤེགས་པའི་སྐུ་གཟུགས་བཤམས་ཡ། སྐུ་གཟུགས་བཤམས་ཟེར་དུས་དེ་ཡང་། སྐུ་ཆེན་པོ་བཤམས་ཡ་དང་། མཆོད་རྟེན་བཤམས་ཡ་དང་། རས་ལ་བྲིས་ཡ་དང་ལྡེབས་རིས་བྲིས་ཡ་དང་། དེ་ནི་ཚ་ཚ་ཡན་ཆད་ནས་རྒྱག་ཡ་ལ་སོགས་པ། བོད་ལ་ཡ། ནང་ཀུན་དགེ་སྦྱོར་ཡག་པོ་བྱེད་མཁན་གྱི་ཆོས་པ་དེ་ཚོས་དེ་ཚོ་གང་ག་འཛོམས་པ་བྱེད་ཀྱི་འདུག་ག། བྱས་ཙང་སྐུ་གཟུགས་ལ་བརྟེན་པ་ཟེར་ཡ་དེ། ཉིན་གུང་གུང་ཚིགས་ཟ་བའི་སྐབས་ལ་ཡ་མཆོད་པ་ཕུལ་ཡ་གི་ཕུད་མཆོད་ཟེར་ཡ་དེ། ཕུད་མཆོད་བཤམས། ཨ་ནི་ཕུད་མཆོད་ཀྱི་པར་དེ་སྐུ་འདྲ་ཆུང་ཆུང་དེ་འདྲའི་པར་རྒྱག་ཡ་ཡོད་རེད། སྐུ་འདྲ་ཆུང་ཆུང་དེ་འདྲའི་པར་བརྒྱབ་བྱས། ཕུད་མཆོད་ཀྱི་པར་དེ་འཕྲོ་བརླག་མི་འགྲོ་བའི་དོན་དག་ལ་པར་བརྒྱབ་ནས། ངའི་རྒན་ཡོན་ཏན་ཞིག་དམ་པ་དེ་ཡིན་ན་ཉི་མ་རྟག་པར་རེ་བཞིན་སྐུ་གསུམ་ཙམ་ར་དེ་འདྲའི་ཅིག་15 20 30 དེ་འདྲའི་པར་བརྒྱབ་བྱས་དེ་རྣམས་རེད། ཨ་ནི་དེ་ལམ་སང་ཕྲན་བུ་ཅིག་གི་རྗེས་ལ་ཡ། ཆུ་རྒྱུན་དང་མཚོ་ལ་སོགས་པ་དེ་འདྲའི་ནང་ལ་ཤི་ཚུལ་བྱས། དེ་ཁོ་རང་ཆོ་ག་ཡོད་རེད། སྐུ་གཟུགས་ཀླུ་དེ་ཚོ་སྤྱན་དྲངས་ནས་ཀླུ་ཡུལ་དེ་སྤྱན་དེ་ནས་ཆུ་རྒྱུག་ཆུ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་རྒྱུག་ཆུ་འདྲ་བྱས། ད་ཆུ་དང་མཚོ་ལ་སོགས་པ་མེད་ས་དེ་ཚོ་ལ་ཕར་སྐུ་གཟུགས་དེ་བདག་པོ་རྒྱབ་ཁག་པོ་རེད་པ། དེ་མིན་པ་ཡིན་ན་ཆུ་རྒྱུན་ཡོད་ས་ཚོ་ལ་ལམ་སང་ང་ཚོ་ཆུ་རྣམས་ཨ་འདུག་བྱས་ནས་རྣམ་པ་དྲུག། ཨ་ནི་ལྷག་པར་དུ་ཡང་ནམ་སྙིང་གི་བཤགས་པ། བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོའི་བཤད་པ་དེའི་བསླབ་བཏུས་ལས་གསུངས་པ་ཡིན་པ་འདྲ། རྗེ་རིན་པོ་ཆེའི་གསུང་ཐོར་བུའི་ནང་ལ་སྲིད་ལུགས་དམ་པའི་བཤགས་མདོ། དེའི་ངོས་ནས་སྡིག་པ་བཤགས་ཚུལ། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་ཡང་སོ་སོ་འདོད་པ་ག་རེ་བྱེད་ཀྱི་ཡིན་ནམ། ད་རི་བོ་དགེ་ལྡན་པའི་ཕྱོགས་ལ་སྟབས་བདེ་ཤོས་དང་ཅིག་ནུས་པ་ཆེ་ཤོས་རབ་དེ། ལུས་ཀྱི་སྒོ་ནས་ཕྱག་འཚལ། ངག་གི་སྒོ་ནས་ལྟུང་བ་བཤགས་པའི་ལྷ་37གྱི་མཚན་ནས་བརྗོད། ཨ་ནི་ཡིད་ཀྱི་སྒོ་ནས་འགྱོད་པ་དང་གདུང་སེམས་བསྐྱེད་ནས་བཤགས་པ་བྱེད་ཡ་དེ། རྗེ་བདག་ཉིད་ཆེན་པོའི་རྣམ་ཐར་མཐུན་པ་བྱས་ནས་བཤགས་པའི་ནུས་པ་ཆེན་པོ་ཡིན་ཟེར། ད་དེའི་སྐོར་ལ་ལམ་རིམ་གྱི་ཉམས་ཁྲིད་དེ་ཚོའི་ནང་ལ་ཡང་སྡིག་པ་བཤགས་པའི་ཆེད་དུ་ཕྱག་འཚལ་བའི་སྐབས་ལ་ཡང་སྤྱིར་བཏང་བླ་མ་མཆོད་པ་ཡིན་ནའི་རེད། སྦྱོར་ཆོས་ཡིན་ནའི་ག་ཡིན་ནའི་ཚོགས་ཞིང་གི་སྒོམ་ཡོད་རེད་པ། ཚོགས་ཞིང་སྒོམ་པ་དེའི་གཡས་གཡོན་ལ་ཡང་ལྟུང་བ་བཤགས་པའི་ལྷ་34དེ་ཚོགས་ཞིང་གི་ནང་ལ་ཡོད་པ་དེ་ཙམ་དུ་མ་ཟད་པ་བྱས། ཡང་བསྐྱར་གླང་པོ་ཆེའི་ཁྲི། ཚོགས་ཞིང་གི་འོག་ལ་ཁྲི་10། ཚོགས་ཞིང་གི་སྒང་ལ་ཁྲི་10། གཡས་གཡོན་གཉིས་ལ་ཁྲི་བདུན་བདུན་བྱས་ནས། སེང་གེས་བཏེགས་པ་མ་ཡིན་པ་གླང་ཆེན་གྱིས་བཏེགས་པའི་ཁྲི་34། ཨ་ནི་དེའི་སྒང་ལ་ཡང་ལྟུང་བ་བཤགས་པའི་ལྷ་34། དེ་ཚོ་སྐུ་མདོག་ཕྱག་མཚན་དེ་ཚོ་ཡང་རང་རང་སོ་ཕྱོགས་དང་མཐུན་པའི། རིགས་ལྔའི་ཕྱག་མཚན་སྐུ་མདོག་དང་ཕྱག་མཚན་རིགས་ལྔའི་ད་བདུན་བདུན་བྱས་ནས་རིགས་ལྔའི་ཕྱག་མཚན་ཡོད་པ། དེ་དང་མཉམ་དུ་ལ་སྨན་བླ་བདེ་གཤེགས་བདུན་དེ་གཉིས་མེད་མགོན་པོ་ཡིན་ཙང་། དེ་ཡང་བསྐྱར་ཅིག་སྐྱོ་གང་ཅིག་བཞག་ཡོད་ན་འོ་འདུག་ཟེར་ནས། དེ་ལ་བརྟེན་ནས་བཤགས་པ་ཕུལ་ཡག་གི་ལམ་སྲོལ་ཡོད་རེད། དེ་ཞེ་དྲག་གི་རྩ་ཆེན་པོ་བརྩི་གི་རེད། དེ་རིང་སང་ཉིན་ན་གཞོན་འདི་ཚོ་ནང་ལོགས་ལ་ཕྱག་འཚལ་མཁན་དང་བསགས་སྦྱང་བྱེད་མཁན་མཇལ་ཡག་འདུག་བ། རྗེས་སུ་ཡི་རང་གི་གནས་རེད། ཡིན་ན་ཡང་དེ་ཚོ་བྱེད་པའི་སྐབས་ལ་ཡང་ཕྱག་འཚལ་ལུགས་འཚལ་སྟངས་དང་ཕྱག་འཚལ་བའི་སྐབས་ལ་ག་རེ་འདོན་དགོས་ཀྱི་ཡོད་པ་དང་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་པ། ལྷག་པར་དུ་སྡིག་པ་བཤགས་པ་ལ་ཡང་གཉེན་པོ་སྟོབས་བཞི་ཚང་མིན་ཤེས་པ་ག་རེ་ཡོང་དགོས་པ་དེ་ཚོ་སོ་སོའི་དགེ་རྒན་རྩ་ནས་ཡང་མིན་ན་དཔེ་ཆ་ནང་ནས་གཟིགས་བྱས། དཀའ་ལས་བརྒྱབ་པ་དེ་དོན་ཆེན་པོ་ཡོང་ཡ་དང་ཆུད་ཟོས་མ་འགྲོ་ཡ་བྱེད་ཡ་ཞིག་བྱུང་པ་ཡིན་ན་ཡག་པོ་རེད་བ། དངོས་གནས་རླབས་ཆེན་གྱི་དེ་རེད། དེ་ནས་ཡི་གེ་བརྒྱ་པའི་སྔགས་ལ་བརྟེན་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་ཡི་གེ་བརྒྱ་པའི་སྔགས་ལ་བརྟེན་ནས། བདག་བསྐྱེད་འདོན་མཁན་དེ་འདྲ་ཡིན་ན་ཉིན་རེ་བཞིན་དུ་རང་རང་སོ་སོའི་བདག་བསྐྱེད་ག་རེ་འདོན་དགོས་ཡིན་ནའི་དེ་མགོ་དེ་རྡོར་སེམས་སྒོམ་བཟླས་འབྱུང་གི་རེད་བ། དེའི་སྐབས་ལ་ཡང་སྡིག་པ་བཤགས་པའི་དམིགས་རྣམ་དང་བདུད་རྩི་འབེབས་སྦྱང་གི་ཡར་འདེད་མར་འདེད་བུམ་འདེད་ལ་སོགས་པའི་དམིགས་རྣམ་དེ་ཚོ་བསྐྱངས་བྱས། ཡི་གེ་བརྒྱ་པ་ཚར་21རེ་འདོན་པ་ཡིན་ན། སྡིག་པའི་འཕེལ་ཁ་ཆད་པ་ཡིན་ཟེར་གསལ་པོ་ཅན་གསུངས་ཡོད་རེད། དེ་ཡང་ཞེ་པོ་ཅིག་ཁེ་བཟང་ཆེན་པོ་རེད་བ། དེ་མ་གཏོགས་གཞན་ང་ཚོ་སྡིག་པ་བྱས་ཏེ་ཉིན་རེ་ནས་ཉིན་རེ་སྡིག་པའི་ངོ་བོ་གི་སྡིག་པ་གཅིག་བྱས། མཐོལ་ཞིང་མ་བཤགས་པའི་སྡིག་པ་གཅིག་བྱས། ཨ་ནི་དེའི་དུས་ཚོད་བཟུང་བའི་སྡིག་པ་གཅིག་བྱས་ནས་ཁོ་ཞེ་པོ་ཅིག་ཡ། བུ་ལོན་དུ་མ་སོང་ནས་ཕྱེད་ཀ་མང་ཤོས་བསགས་འགྲོ་བ་རེད་བ། འོ་དེ་ཚོ་བྱས་ཡ་དོན་དག་ལ་རྡོར་སེམས་སྒོམ་བཟླས་དེ། དེར་སང་བདག་བསྐྱེད་འདོན་མཁན་ནི་མང་པོ་རེད། བདག་བསྐྱེད་འདོན་མཁན་དེ་ཚོས་དྲི་བ་མ་བྱས་པ་བྱས་ནས་དུས་ཚོད་ཕྲན་བུ་དེ་བྱེད་ཀྱི་ཡོད་ནས། བདག་བསྐྱེད་གང་ཡང་རུང་གཅིག་གི་ནང་ལ་རྡོར་སེམས་སྒོམ་བཟླས་དང་། ཡི་དམ་དེ་དང་འབྲེལ་བའི་ཡིག་བརྒྱ་21རེ་འདོན་ཐུབ་པ་ཡིན་ན། སྡིག་པའི་འཕེལ་ཁ་ཆོད་ཟེར་ཡ་དེ་རེད། ཨ་འདུག་སེ་ཡིན་ཙང་ད་བཤགས་པའི་རིམ་པ་གཙོ་ཆེ་བ་རེད་པ་དེ་འདྲ་ཞིག་རེད། གང་ལྟར་དགེ་བའི་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་། དེ་ཕན་རླབས་ཆེ་ཤོས་དང་སྟོབས་ཆེ་ཤོས་བསོད་ནམས་ཆེ་ཤོས་ག་འདྲས་བསགས་ཐུབ་ཀྱི་རེད། དེ་ཚོ་ཕྱིན་པ་བྱས་ནས། རྟེན་གྱི་སྒོ་ནས། ཀུན་སློང་གི་སྒོ་ནས་སེམས་བསྐྱེད་ཀྱི་སྒོ་ནས་ཡག་པོ་ཡོང་ཡག་གི་ཐབས་ཤེས་བྱེད་ཐུབ་པ་ཡིན་ན། དུས་ཚོད་སྐྱིད་པ་འགྲོ་གི་རེད། དཀའ་ལས་སྐྱིད་པ་རེད་གི་རེད་དེ། བསོད་ནམས་ཀྱི་ཕུང་པོ་ཞེ་དྲག་རླབས་ཆེ་བ་བསགས་ཐུབ་ཡོད་པ་རེད། ལྷག་པར་དུ་སྡིག་པ་བཤགས་པའི་བྱ་བ་དེ་ད་ང་རང་ཚོ་ལ་གལ་ཆེ་ཤོས་ཅིག་སྐྱེས་བུ་ཐ་མལ་པ་ལ། ལམ་གྱི་རིམ་པ་ག་འདྲས་བྱས་ནས་བློ་སྦྱང་མཁན་ཡིན་པ་ཡིན་ན་ཡང་། བཤགས་སྦྱང་གཉིས་དེ། ཚོགས་བསགས་ཡ་དང་སྡིག་པ་བཤགས་ཡ་གཉིས་དེ་མཉམ་དུ་འགྲོ་མ་ཐུབ་པ་ཡིན་ན། ཐོག་མ་མེད་པ་ནས་གོམས་པའི་མྱོང་བའི་དབང་གིས་སྡིག་པ་མི་དགེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་རུ་རུ་བྱས་ནས་ རྒྱལ་པོའི་བང་མཛོད་ལྟ་བུ་བྱས་ཉར་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ཨ་ནི་ཚེ་འདི་ལ་ཡང་བཤགས་སྦྱང་བྱས་ནས་གཙང་སིང་སིང་ར་བཟོ་མ་ཐུབ་པ་ཡིན་ན་ར་ཕངས་པོ་རེད། དེ་བར་དུ་གསོལ་ཇ་དང་ཐུགས་སྤྲོ་ཡིན། འོ་ད་དེ་ཡན་ཆད་ཀྱིས་ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱངས་པའི་སྐབས་ལ་ཡང་། སྐྱེ་བ་ཕྱི་མ་ཇི་ལྟར་འགྱུར་བར་འགྲོ་བ་འཇིག་ཏུ་བསམ་པ། བྱས་ནས་ངན་སོང་སྡུག་བསྔལ་བསམ་པ་དེ་རྣམས་ལེགས་པ་རེད། ད་སྡིག་པའི་ལས་ཀྱི་འབྲས་བུ་གསུངས་ནས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། ལས་འབྲས་ལ་ཡིད་ཆེས་པའི་དད་པ་སྐྱེས་བྱས་དེའི་དབང་གིས་སྡིག་པ་བཤགས་ཡག་དང་དགེ་བ་གསོག་ཡག་བྱེད་ཡག་བྱས་ཏེ་དེ་ཡན་ཆད་ཀྱི་ཐུགས་སུ་སྒྲིབ་བྱས། ད་གཉིས་པ་སྐྱེས་བུ་འབྲིང་ཐུན་མོང་ལམ་གྱི་རིམ་པ་བློ་སྦྱོང་ཚུལ་དེ་ལ། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ད་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་བ་དེ། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན་ཟེར་ནས་ད། སྲིད་པ་གསུམ་གྱི་བདེ་བ་དེ་མི་རྟག་པའི་རང་བཞིན་འཇིག་པའི་ཆོས་ཅན་བྱས་ནས། ད་ནམ་ཡང་འཇིག་པར་མི་འགྱུར་བའི་ཐར་པའི་གོ་འཕང་། ངེས་འབྱུང་གི་བསམ་པ་རྣམ་པར་དག་པར་བརྟེན་ཐར་པའི་གོ་འཕང་སྒྲུབ་ཡ་དེ། ཐར་པའི་གོ་འཕང་དོན་དུ་གཉེར་ནས་དེ་སྒྲུབ་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་ཟེར། དངོས་བསྟན་ནི་ཡ་དངོས་བསྟན་རབ་རེད། ད་ཚིག་ཟིན་ནི་ཡ། ཟག་བཅས་ཀྱི་ཚོར་བ་བདེ་བ་མི་རྟག་པ་ཡིན་པ་གསུངས་ནས། འགྱུར་བའི་སྡུག་བསྔལ་ཡིད་ཆེས་ཡིད་འབྱུང་བའི་ངེས་འབྱུང་སྐོར་དེ་བྱས། དེ་ལ་བརྟེན་ནས་ངེས་འབྱུང་གི་བསམ་པ་སྐྱེ་ཡ་དང་། ཐར་པའི་གོ་འཕང་སྒྲུབ་ཡ། ཐར་པའི་གོ་འཕང་དོན་དུ་གཉེར་ཡ། འོ་འདུག་བྱས་ནས་ཤོ་ལོ་ཀ་འདི་འདུག་གསུངས་པ་ཡིན་པ་རེད། སྐབས་འདིའི་སྲིད་པ་གསུམ་ཟེར་ཡ་དེ་ཁམས་གསུམ་དང་གཅིག་པ་རེད། ཁམས་གསུམ་ལ་ཡ་སྲིད་པ་གསུམ་ཟེར་ནས་ལབ་པའི་སྐབས་མང་པོ་ཡོད་རེད། དེ་འདྲ་ཡིན་ཙང་སྲིད་གསུམ་བདེ་བ། འདོད་པ་དང་གཟུགས་དང་གཟུགས་མེད་ག་འདྲས་ཅིག་ལ་སྐྱེས་པ་ཡིན་ན་ཡང་། དེའི་ནང་ལ་ཡོད་པའི་ཟག་བཅས་ཀྱི་ཚོར་བ་བདེ་བ་དེ་བྱས་ཏེ། རྩྭ་གི་རྩེ་མོ་ལ་ཆགས་པའི་ཆུ་ཡི་ཟིལ་པ་ནང་བཞིན་རེད། རྩྭ་ཡི་རྩེ་མོ་ལ་ཆགས་པའི་ཆུའི་ཟིལ་པ་ཆུང་ཆུང་དེ་བྱས་ཏེ། རླུང་ཕྲན་བུ་བརྒྱབ་པ་ཡིན་ན་ཟག་འགྲོ་གི་རེད་བ། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ལམ་སང་ལམ་སང་མེད་པ་ཆགས་འགྲོ་གི་རེད། བྱས་ཙང་དེ་ལ་ཡ་ཆགས་ཡ་གང་ཡང་ཡོད་མ་རེད། ད་འོ་ན་ག་རེ་དོན་དུ་གཉེར་དགོས་རེད་ཟེར་ན། ཇི་སྲིད་ཀྱི་བར་དུ་ནམ་ཡང་འགྱུར་བ་མེད་པའི་གཡུང་དྲུང་གི་ཆོས། ནམ་ཡང་འགྱུར་བ་མེད་པའི་ཐར་པའི་གོ་འཕང་། ད་སྤྱིར་བཏང་ཐར་པ་འགོག་པའི་བདེན་པ་དེ་རྟག་པ་ཡིན་ཙང་མི་འགྱུར་བའི་ཆོས་རེད་བ། འདུས་མ་བྱས་ཀྱི་རང་བཞིན། ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་པ་ཡིན་ནའི་ཐེངས་གཅིག་ཐར་པ་ཐོབ་ཟིན་པ་དེ། ཨ་ནི་ཉམས་པའི་ཆོས་ཅན་ལ་སོགས་པ་དེ་འདྲའི་ཐེག་པ་ཐུན་མོང་སྐབས་བཤད་ཀྱི་མ་རེད་པ། གྲུབ་མཐའ་འོག་མའི་སྐབས་ལ་ཡང་དགྲ་བཅོམ་པ་ཉམས་པའི་ཆོས་ཅན་ཟེར་བ་འདྲ་ཡོད་རེད། ཡིན་ནའི་དེ་ང་ཚོས་མི་འདོད་པ་རེད། བྱས་ཙང་ནམ་ཡང་མི་འགྱུར་ཐར་པའི་གོ་འཕང་དེ་དོན་དུ་གཉེར་ནས། ཨ་ནི་དོན་དུ་གཉེར་ནས་ག་རེ་བྱ་བ་རེད་ཟེར་ན། ལམ་བསླབ་པ་གསུམ་ལ་བསླབ་དགོས་རེད། ང་ཚོ་བྱེད་པ་རྒྱལ་སྲས་ལག་ལེན་ཡིན། ད་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་དེ། ལམ་རིམ་ནང་སྡོམ་བསྐྱོན་པ་ནང་བཞིན་བྱས་པ་ཡིན་ན། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ། ཐར་པར་འཇུག་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ་བྱས་ནས། གསུམ་གྱི་སྒོ་ནས། རྩ་བའི་ས་བཅད་རབ་གསུམ་གྱི་སྒོ་ནས་ང་ཚོས་འགྲོ་གི་ཡོད་རེད་པ། ད་དང་པོ་དེ། ད་ནི་ཚིག་འདིའི་ནང་ལ། སྲིད་པའི་ཕུན་སུམ་ཚོགས་པའམ། སྲིད་པའི་བདེ་བ་དེ་བྱས་ཏེ་མི་རྟག་པ་ཡིན་པ་དང་འགྱུར་བ་ཡིན་པའི་གནས་ཚུལ་ཅིག་གསུངས་པ་མ་གཏོགས། དེ་ལས་སྤྲོས་ཏེ། ཞིབ་ཚགས་པོ་བྱས་ནས་གསུངས་ཡོད་མ་རེད། བྱས་ཙང་། སྡུག་བདེན་འཁོར་བའི་ཉེས་དམིགས། ཀུན་འབྱུང་འཁོར་བའི་འཇུག་རིམ། ཐར་པར་འཇུག་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ་གསུམ་པོ་དེ་སྐབས་འདི་ལ་ཡང་རགས་པ་ཙམ་གྱིས་ངོ་འཕྲོད་པ་བྱས་ནས་ དེ་ཞར་སྒོམ་གྱི་བཟོ་འདྲ་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། འཁོར་བའི་སྡུག་བསྔལ་བསམ་པའི་སྐབས་ལ། ལམ་རིམ་ཆེན་པོ་ནས་སྡུག་བསྔལ་དྲུག་དང་སྡུག་བསྔལ་བརྒྱད་ལ་སོགས་གསུངས་པ་རེད། སྤྱིར་བཏང་སངས་རྒྱས་ཀྱི་མདོ་རྒྱུད་དེ་ཚོ་ནང་ལོགས་ལ་ཡ། འཁོར་བའི་སྡུག་བསྔལ་རྣམ་གྲངས་དང་བྱེ་བྲག་འདྲ་མི་འདྲ་སྣ་ཚོགས་གསུངས་པ་རེད། དེ་ལྟར་གྲགས་ཆེ་ཤོས་ར་བོ་ཆོས་འཁོར་དང་པོ་ནང་ལ་ཡོད་པའི་སྡུག་བསྔལ་བརྒྱད། ཨ་ནི་གཞན་ནས་གསུངས་པའི་སྡུག་བསྔལ་དྲུག་འདུག་སེ་རེད། ད་སྡུག་བསྔལ་བརྒྱད་དེ་ག་རེ་རེད་ཟེར་ན། སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི་བྱས། སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི་པོ་དེ་མང་ཆེ་བ་ཅིག་ད་མངལ་སྐྱེས་ལ་མཚོན་པ་ཡིན་ན་སྟབས་བདེ་བ་རེ་བྱེད་པ་རེད། ཡིན་ན་ཡང་རྫུས་སྐྱེས་ལ་སོགས་པ་དེ་ཚོ་ལ་ཡང་སྐྱེ་བའི་སྡུག་བསྔལ་མེད་པ་དེ་ཡིན་གྱི་མ་རེད། སྐྱེ་བ་དང་རྒ་བ་དང་ན་བ་འཆི་བའི་སྡུག་བསྔལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མདོར་ན་ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་ལོ། ད་སྡུག་བསྔལ་བདུན་དེ་མར་གྲངས་ཀ་བརྒྱབ་ཚར་རྗེས་ལ་ཡ། མཐའ་སྡོམ་ས་དེ་མདོར་ན་ཟེར་ནས། ད་གོང་གི་སྡུག་བསྔལ་བདུན་པོ་དེ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཞིག་དག་རེད་བ། ད་ཐ་མ་དེ་ལ་མདོར་ན་ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་བའོ་གསུངས་དུས་སྐབས་ལ། ད་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་གསུང་དགོས་པ་རེད། སྐྱེ་བའི་གནས་སྐབས་སུ་སྡུག་བསྔལ་ག་རེ་ཡོད་པ། རྒ་བའི་གནས་སྐབས་སུ་སྡུག་བསྔལ་ག་རེ་ཡོད་པ། ན་བའི་སྡུག་བསྔལ་ག་རེ་ཡོད་པ། འཆི་བའི་སྡུག་བསྔལ་ག་རེ་ཡོད་པ་དེ་ཡོངས་གྲགས་རེད་ཅེས་པ། གཞོན་ནུ་དོན་གྲུབ་ཁྱེད་ནས་ཕྱིན་པ་རབ་བྱུང་བའི་རྐྱེན་ར་བ་དེ། རྒ་བ་དང་ན་བ་དང་འཆི་བའི་སྡུག་བསྔལ་གཟིགས་ནས་དེ་བྱུང་བ་རེད་པ། ད་མི་སྡུག་པ་དང་འཕྲད་པ། མི་སྡུག་པ་ཟེར་བ་དེ་རང་གི་བློ་ལ་མི་འདོད་པའམ་མི་དགའ་བ་དེ་ཚོ་འཕྲད་པ། སྡུག་པ་དང་བྲལ་བ་ཟེར་བ་དེ་རང་གི་བློ་ལ་བབས་པ་དེ་ཚོ་དང་བྲལ་བ། རང་གི་འདོད་པའི་དངོས་པོ་དེ་ཚོ་བཙལ་ཀྱང་མི་རྙེད་པ། འོ་དེ་བྱས་དེ་ད་འཁོར་བའི་སྡུག་བསྔལ་རེད། ད་སྡུག་བསྔལ་དྲུག་བསམ་པའི་སྐབས་ལ། ངོམས་པ་མེད་པའི་ཉེས་པ། འཁོར་བའི་ཕུན་ཚོགས་ལ་ག་ཚོད་ལོངས་སྤྱད་པ་ཡིན་ནའི་ད་འགྲིག་སོང་བསམ་ཡང་ངོམས་པ་ཡོད་མ་རེད་པ། ངོམས་པ་མེད་པའི་ཉེས་པ། ངེས་པ་མེད་པའི་ཉེས་པ། རང་རེ་ད་ལྟ་གནས་སྐབས་གང་ཅི་བྱུང་བ་ཡིན་ནའི་དེ་ལ་རྟག་ཏུ་བསྡད་ཡག་གི་ངེས་པ་མེད་པ་བྱས། མཚམས་རེ་རིམ་གྲོ་ཡག་ཚེ་རབས་མཚམས་རེ་སྡུག་ཚེ་རབས་མཚམས་རེ་སྡུག་ཚེ་རབས་མ་ཚེ་རབས་སྡུག་སུ་འགྲོ་ཡ་བྱས། ལུས་ཡང་ཡང་འདོར་བའི་ཉེས་པ། ད་གཟུགས་པོ་ག་འདྲ་ཅིག་ལུས་ག་འདྲ་ཅིག་ཐོབ་པ་ཡིན་ནའི་ཡང་སེ་ཡང་སེ་ཤི་འགྲོ་གི་རེད་པ། ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ་ཡང་བསྐྱར་བ། ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ། ད་གྲོགས་མེད་པའི་ཉེས་པ། དེ་རིང་སང་ཉིན་དེང་རབས་གོང་མའི་སྤྱི་ཚོགས་དཔལ་ཡོན་ནང་ལ་ཡ་གྲོགས་མེད་པའི་ཉེས་པ་དེ་སྡུག་བསྔལ་ཆེ་ཤོས་ཅིག་རེད་འདུག་པ། སྤྱིར་བཏང་མི་འབོར་ཆེན་པོ་བྱས་ག་པར་ཡིན་ནའི་འཚང་ཁ་ཤ་སྟག་ཅིག་མཐོང་གི་ཡོད་རེད་དེ། འཚང་ཁའི་ནང་ལ་ཡང་གྲོགས་མེད་པ། དེ་དུས་ཅང་གྲོགས་མེད་པའི་ཉེས་པ་ཟེར་ཡ་དེ་དཀའ་ལས་ཁག་ཤོས་ཅིག་ཡོད་རེད་དེ། ཡང་སེ་བཀའ་གནང་གི་ཡོད་དེ་བདེན་པ་རེད་ཤག་ཨ་ཅེ་སྡུག་བསྔལ་དྲུག་བསམ་ད་ང་ཚོ་ཞིབ་ཚགས་པོ་བྱས་འགྲོ་ཡ་དགོས་ཡོད་མ་རེད། འདུག་ཟེར་ནས་གྲངས་ཀ་ཙམ་ཅིག་འདུག་ཞུས་པ་ཡིན། ད་སྡུག་བསྔལ་གསུམ་བསམ་པ་ཟེར་དུས་སྐབས་ལ། སྡུག་བསྔལ་གྱི་སྡུག་བསྔལ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་གང་ཡིན་པ་དེ་སྡུག་བསྔལ་གྱི་སྡུག་བསྔལ་རེད། ཟག་བཅས་ཚོར་བ་བདེ་བ་གང་ཡིན་པ་དེ་འགྱུར་བའི་སྡུག་བསྔལ་རེད། འགྱུར་བའི་སྡུག་བསྔལ་ཟེར་ལབ་དགོས་ག་རེ་རེད་ཟེར་ན། སྡུག་བསྔལ་མངོན་གྱུར་བ་གཅིག་འགགས་ནས། སྡུག་བསྔལ་མངོན་གྱུར་བ་གཞན་པ་གཅིག་འགོ་བཙུགས་པའི་སྐབས་ལ་ཡ། བདེ་བའི་སྣང་བ་ར་ཤར་དགོས་རེད། ཚ་གདུག་བཙིར་བའི་སྐབས་ལ། གྲང་ས་ལ་ཕྱིན་པ་ཡིན་ན་བསིལ་སང་སང་བྱས་ནས་བདེ་བ། བསིལ་བ་དེ་རྒྱུན་རིང་པོ་བསྟེན་ན་ཡང་སྡུག་བསྔལ་ངོ་བོ་ལ་ཆགས་འགྲོ་གི་རེད་བ། དཔེར་ན་གོམ་པ་བརྒྱབ་ནས་ཐང་ཆད་བསྡད་པའི་སྐབས་ལ་ཡ། བསྡད་ཡག་བྱུང་པ་ཡིན་ན་བདེ་བའི་ངོ་བོ་རེད་ཚོར་གི་རེད་བ། ད་ད་ག་རང་ཉིན་མཚན་མེད་པར་ཁྱོན་ནས་ཡར་མ་ལངས་པ་བྱས་ནས་སྡོད་རྐྱང་བ་ཞིག་བསྡད་ཟེར་ན། བསྡད་པ་ཁོ་རང་སྡུག་བསྔལ་གྱི་རང་བཞིན་འགྱུར་གྱི་རེད་མ་གཏོགས་བདེ་བའི་རང་བཞིན་བསྡད་ཀྱི་མ་རེད་བ། དེ་ལྟ་བུར་འགྱུར་བའི་སྡུག་བསྔལ། ད་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཁོ་རང་རེད། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པའི་ཕུང་པོ་དེ། སྡུག་བསྔལ་ཐམས་ཅད་ཀྱི་རྟེན་བྱེད་པ་ཡིན་ཙང་། སྡུག་བསྔལ་ཐམས་ཅད་ཀྱི་རྟེན་བྱེད་པ། སྡུག་བསྔལ་ཐམས་ཅད་ཀྱི་རྒྱུ་བྱེད་པ་ཡིན་དུས་སྐབས་ལ་ཡ་འདི་ལ་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་བ་རེད། སྡུག་བསྔལ་གྱི་སྡུག་བསྔལ་ལ་ཡིད་འབྱུང་བ་ཙམ་དུད་འགྲོ་ལ་ཡོད་རེད། འགྱུར་བའི་སྡུག་བསྔལ་ལ་ཡིད་འབྱུང་བ་ཙམ་ཕྱི་རོལ་པ་ལ་ཡོད་རེད། ད་ནང་པའི་ཐུན་མོང་མ་ཡིན་པའི་ངེས་འབྱུང་སྐྱེ་བའི་གཞི་རབ་གཙོ་བོ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ། གང་ལྟར་ གཞན་དབང་ཐམས་ཅད་སྡུག་བསྔལ་ཡིན། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པའི་དངོས་པོ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡིན་ཙང་། དེ་ལ་བརྟེན་ཁྱབ་པ་འདུ་བྱེད་སྡུག་བསྔལ། ད་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པའི་སྐོར་དེ་སྡོམ་རབ་བརྒྱབ་ན། ད་དེ་མ་ཡིན་པའི་སྡུག་བསྔལ་བསམ་ཚུལ། བྱེ་བྲག་པའི་སྡུག་བསྔལ་བསམ་པ་ཡིན་ན། ད་ལྟ་འདི་འཁོར་བ་སྤྱིའི་སྡུག་བསྔལ་བསམ་ཚུལ་རབ་བྱེད། བྱེ་བྲག་པའི་སྡུག་བསྔལ་བསམ་པ་ཡིན་ན་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ། ལྷ་ཡི་སྡུག་བསྔལ། ལྷ་ཚེ་རིང་པོ་ལ་སོགས་པའི་སྡུག་བསྔལ་ལྟར། འགྲོ་བ་རིགས་དྲུག་སོ་སོ་ལ་ཡ་སྡུག་བསྔལ་གྱི་རྣམ་དབྱེ་མང་པོ་གསུང་ཡ་སྒོམ་ཡ་ཡོད་རེད་བ། ན་འདུག་སེ། ད་ཀུན་འབྱུང་འཁོར་བའི་འཇུག་རིམ་འདི་ག་འདྲ་རེད་ཟེར་ན། ཉོན་མོངས་པ་ལ་བརྟེན་ནས། ཐོག་མའི་མ་རིག་པ་ལ་བརྟེན་ནས་ཉོན་མོངས་པ་སྐྱེ། ཉོན་མོངས་པ་དེ་ལ་ད་རྩ་ཉོན་དྲུག་དང་ཉེ་ཉོན་20་ལ་སོགས་པ་དང་དེ་མ་ཡིན་པའི་ཉོན་མོངས་ཀྱི་རྣམ་གྲངས་དང་འདྲ་མི་འདྲ་སྣ་ཚོགས་སྐྱེ་ཡ་ཡོད་རེད། ལྟ་བ་བཅུ་དང་ལྟ་མིན་བཅུ་ལ་སོགས་པ་སྐྱེ་ཡ་ཡོད། ད་ཁྱད་པར་ཟེར་གྱི་མི་འདུག་གང་ལྟར་ཉོན་མོངས་མདོར་བསྡུས་པ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རེད། ཆགས་སྡང་རྨོངས་གསུམ་པོ་དེ། ད་དེ་ལ་བརྟེན་ནས་བསོད་ནམས་བསོད་ནམས་མ་ཡིན་པའི་ལས་མང་པོ་ཞིག་བསགས། དེའི་དབང་གིས་ཨ་ནི་རང་དབང་མེད་པར་སྐྱེ་བ་ལེན་ནས་འགྲོ་དགོས་ཡ་དེ་ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་རེད། བྱས་ཙང་བདེན་པ་བཞིའི་ནང་ནས་འབྲས་བུ་དེ་སྡུག་བསྔལ་བདེན་པ་དེ་བྱེད། དེའི་རྒྱུ་ཀུན་འབྱུང་བདེན་པ་དེ་བྱེད། དེ་འགོག་བྱེད་ཀྱི་ལམ་དེ་ལམ་གྱི་བདེན་པ་དེ་བྱེད། ལམ་གྱི་བདེན་པ་ལ་བརྟེན་ནས་འགོག་པའི་བདེན་པ་ཐོབ་པ་དེ་འགོག་པའི་བདེན་པ་བྱེད། དེ་འཁོར་འདས་གཉིས་ཆ་གི་ཀུན་འབྱུང་འཁོར་བའི་འཇུག་རིམ་ནང་ལ། མ་རིག་པ་ལ་བརྟེན་ནས་ཉོན་མོངས། ཉོན་མོངས་ལ་བརྟེན་ནས་ལས། ལས་ལ་བརྟེན་ནས་སྡུག་བསྔལ་ཅན་གྱི་འཁོར་བ་འབྱུང་ཡ་འདུག་ཟེར། ད་དེ་ལྡོག་པའི་རིམ་པ་དེ་ལ། རིག་པ་ཡེ་ཤེས། རིག་པ་ཡེ་ཤེས་ལ་བརྟེན་ནས་མ་རིག་པ་རྩད་ནས་བྱུང་། དེ་ལ་བརྟེན་ནས་ཐར་པའི་གོ་འཕང་ཐོབ་ཡ་འདུག་ལྡོག་པའི་རིམ་པ་འདུག་ཟེར་ནས་འགྲིག་ཡ་ཡིན་པ་རེད། ད་སྤྱིར་བཏང་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་ཚུལ་གཞན་པ་གཅིག་རྟེན་འབྲེལ་ཡན་ལག་12་སྒོ་ནས་བསམ་ཚུལ་དེ་རེད། རྟེན་འབྲེལ་ཡན་ལག་12་སྒོ་ནས་བསམ་ཚུལ་དེ། ནང་པའི་ཐུན་མོང་མ་ཡིན་པའི་རྟེན་འབྲེལ་ལ་བརྟེན་པའི་རྣམ་གཞག་ཅིག་རེད་ལ། འདི་ཐེག་པ་ཆེ་ཆུང་ཚང་མ་དང་དཔེར་ན་ད་ལྟའི་གནས་སྐབས་ལ་བོད་བརྒྱུད་ནང་བསྟན་ཙམ་མ་ཡིན་པའི་གནས་བརྟན་སྡེ་པ་དང་པཱ་ལིའི་རྗེས་འཇུག་དེ་ཚོ་གིས་ཡན་ལག་12་དེ་མང་པོ་བཤད་ཀྱི་ཡོད་རེད། བྱས་ཙང་ཡན་ལག་12་ཀྱི་རྣམ་གཞག་དེ་གཞུང་གཟིགས་མཁན་དེ་ཚོ་ང་མཁྱེན་གྱི་རེད། གཞུང་མ་གཟིགས་མཁན་ཚོ་ཡིན་ན་ཡང་ལམ་རིམ་རབ་ཀློག་ནས་རྟེན་འབྲེལ་ཡན་ལག་12་ལ་བརྟེན་ནས་འཁོར་བ་འཁོར་ཚུལ་དེ་ཤེས་དགོས་ཡ་ཅིག་རེད། མ་རིག་པ་ཟེར་ཡ་དེ་འཁོར་བའི་རྩ་བ་དེ་རེད། ཡན་ལག་12་ཀྱི་ཐོག་མའི་མ་རིག་པ་ཡང་ལབ་ཀྱི་རེད། ཡན་ལག་12་ཀྱི་དང་པོ་ཡིན་ཙང་ཐོག་མའི་མ་རིག་པ། ད་དེ་ལ་འཇིག་ལྟ་ཟེར་ནས་ལབ་པའི་ལུགས་སྲོལ་དང་། གང་ཟག་གི་བདག་འཛིན་ཟེར་ལབ་པའི་ལུགས་སྲོལ་དང་བདེན་འཛིན་ཟེར་ལབ་པའི་ལུགས་སྲོལ་ད་ཐེག་པ་གྲུབ་མཐའ་སོ་སོའི་ཕྲན་བུའི་བརྡ་ཆད་མི་འདྲ་བ་ཡོད་རེད། ད་མ་རིག་པ་དེ་ལ་བརྟེན་ནས་འདུ་བྱེད་ཀྱི་ལས་བསགས་དགོས་པ་རེད། མ་རིག་པ་དེ་ལ་བརྟེན་ནས་ཉོན་མོངས་སྐྱེ། ཉོན་མོངས་སྐྱེ་བ་ལ་བརྟེན་ནས་ལས་བསགས། ལས་བསགས་པ་དེ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་པ་དེ་ལ་བརྟེན་ནས་སྐྱེ་བ་ལེན། སྐྱེ་བ་ལེན་པའི་སྐབས་ལ་མིང་གཟུགས་དྲུག་མིང་གཟུགས་ཟེར་ཡ་དེ། ཡན་ལག་12་ཀྱི་ནང་ནས་ཡན་ལག་གཅིག་རེད་དེ། དེ་ནང་ལ་མིང་གི་ཡན་ལག་དང་གཟུགས་ཀྱི་ཡན་ལག་ཕུང་པོ་ལྔའི་ནང་ནས་ཤེས་པའི་འདུ་ངོ་བོར་གྱུར་པའི་ཕུང་པོ་བཞི་པོ་དེ་མིང་གི་ཡན་ལག་དེ་ནས་གཟུགས་ཀྱི་ཕུང་པོ་དེ་གཟུགས་ཀྱི་ཡན་ལག་འདུག་ཟེར། དེ་ནས་དེ་ལ་ཡང་སྐྱེ་མཆེད་འདུས་པའི་སྐབས་ལ་ཡང་སྐྱེ་མཆེད་ཀྱི་ཡན་ལག་དེ་ལ་བརྟེན་ནས་རེག་པ་བྱུང་བའི་སྐབས་ལ་རེག་པའི་ཡན་ལག་རེག་པ་ལ་བརྟེན་ནས་ཚོར་བ་བདེ་སྡུག་བྱུང་བའི་སྐབས་ལ་ཡང་ནི་ཚོར་བའི་ཡན་ལག་ཚོར་བ་ལ་དེ་ལ་བརྟེན་ནས་སྲེད་པ་དང་འབྲལ་འདོད་ཀྱི་ཞེ་སྡང་ལ་སོགས་བྱུང་བ་ཡིན་ཙང་སྲེད་པའི་ཡན་ལག་སྲེད་པའི་ཡན་ལག་དེ་ཡང་བསྐྱར་ཁྱབ་པ་ཤུགས་ཆེན་པོ་ཕྱིན་པའི་སྐབས་ལ་ལེན་པའི་ཡན་ལག་དེ་ལེན་པའི་ཡན་ལག་དེ་ལ་བརྟེན་ནས་སྲེད་པའི་ངོ་བོ་ཆ་ཚང་གྲུབ་པ་སྲེད་པའི་ཡན་ལག་དེའི་རྗེས་སུ་དེ་ནས་སྐྱེ་བ། ཉིང་མཚམས་སྦྱོར་བའི་སྐབས་སུ་ཟེར་བ་མ་རེད། སྐྱེ་བ་རང་གི་སྐྱེ་བའི། དེ་ནས་རྒ་ཤི་རྒ་བ་དང་ཤི་བ་འདུག་སེ་ཡན་ལག་12། དེ་ཡན་ལག་12་དེ་ས་ལུ་ལྗང་པའི་མདོའི་ནང་ལ་ཞིབ་ཚགས་པོ་བྱས་ནས། འདི་ཡོད་པས་འདི་འབྱུང་བྱས་ནས་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཚུལ་དུ་གཟིགས་ཚུལ་གཅིག་དང་། དེ་འདི་ལ་ལྟོས་ཏེ་འདི་གྲུབ་ཟེར་ཡག་གི་ཡང་ལྟོས་གྲུབ་ཀྱི་རྟེན་འབྱུང་གི་འགྲོ་ཚུལ་གཉིས་ཆ་ལ་ཕལ་ཆེར་དེ་ནང་ལ་མདོ་གཅིག་གི་ནང་ལ་ཐོན་གྱི་ཡོད་རེད། ད་སྤྱིར་བཏང་ཡན་ལག་12། རྟེན་འབྲེལ་ཡན་ལག་12་པོ་དེ་མགྱོགས་ན་ ཚིག་གཉིས་ལ་རྫོགས་པ་དང་། དེ་ནས་བོད་ལ་ཚིག་གསུམ་ལ་རྫོགས་པ། ཚིག་གསུམ་ཟེར་དུས་སྐབས་ལ་དེ་བར་ལ་ཚིག་མང་པོ་འགྲོ་ཡ་ཡོད་རེད་དེ། ད་ཡན་ལག་12དེ་ལྕི་བ་རེད་བ་གསུམ་གྱི་ནང་ལ་ཕལ་ཆེར་ཆ་ཚང་བ་ཅིག་འགྲོ་དགོས་པ་རེད། ང་ཚོ་སྟབས་བདེ་པོ་ཅིག་ཞུས་པ་ཡིན་ན། མ་རིག་པས་ཀུན་ནས་བསླངས་ཏེ་ཉོན་མོངས་པ་སྐྱེས། ཉོན་མོངས་པ་ལ་བརྟེན་འདུ་བྱེད་ཀྱི་ལས་བསགས། འདུ་བྱེད་ཀྱི་ལས་བསགས་པ་དེ་རྣམ་ཤེས་ཀྱི་སྟེང་དུ་ལས་ཀྱི་ནུས་པ་དེ་བག་ཆགས་བཞག་དེ་འདྲ་བའི་རྣམ་ཤེས་དེ་ལ་རྒྱུ་དུས་ཀྱི་རྣམ་ཤེས་ཟེར་ལབ་ཀྱི་རེད། རྒྱུ་དུས་ཀྱི་རྣམ་ཤེས་སྟེང་དུ་བག་ཆགས་བཞག་པ་དེ་ཤི་ཁ་ལ་ཁ་ལ་ཡ། སྲེད་པས་གསོས་བཏབ། སྲེད་པས་གསོས་བཏབ་པ་ལ་བརྟེན་ནས་ལེན་པས་དེ་ལ་འཐམས་ནས་བསྡད། དེ་ནས་ལེན་པས་འཐམས་ནས་བསྡད་པ་ཡིན་ཙང་། དེ་ལ་བརྟེན་ནས་མིང་གཟུགས་གྲུབ། མིང་གཟུགས་ལ་གྲུབ་པ་ལ་བརྟེན་ནས་སྐྱེ་མཆེད་སྐྱེས། སྐྱེ་མཆེད་དེ་གིས་རིག་པ་སྐྱེས། རིག་པ་ལ་བརྟེན་ནས་རིག་པ་ཡིད་དུ་འོང་བ་ལ་ཚོར་བ་བདེ་བ་དང་། རིག་པ་ཡིད་དུ་མི་འོང་བ་ལ་ཚོར་བ་སྡུག་བསྔལ་སྐྱེས། དེ་ལ་བརྟེན་ནས་ཚོར་བ་སྐྱེས། ཚོར་བ་ལ་བརྟེན་ནས་འདོད་པའི་སྲེད་པ་དང་བྲལ་འདོད་ཀྱི་བློ་དེ་རྒྱས་པ་དེ་སྐྱེས། ཨ་ནི་དེ་ཡང་བསྐྱར་དེ་ལ་འཐམས་པའི་ལེན་པ་སྐྱེས། དེ་ནས་དེ་ཡིས་སྐྱེ་བ་ཕྱི་མའི་སྲེད་པ་ཞིག་གྲུབ། ཨ་ནི་དེ་སྐྱེ་བ་དང་རྒ་ཤི་བྱས་འདུག་ཟེར་དུས་སྐབས་ལ་ཁོ། སྲེད་ལེན་སྲིད་པ་གསུམ་པོ་དེ་ཡར་མར་ཐེངས་གཉིས་འགྲོ་དགོས་ཡ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ད་གང་ལྟར་མ་རིག་པས་ཀུན་ནས་བསླངས་ཏེ་འདུ་བྱེད་ཀྱི་ལས་བསགས་ཕྱིན་ཆད་ལ་འདུ་བྱེད་ཀྱི་ལས་དེ་གིས་ཨ་ནི་ཡན་ལག་གཞན་པ་དེ་བྱས་ཏེ་ཡོང་གི་ཡིན་པ་ད་གཏན་འཁེལ་བ་རེད། ཡན་ལག་གཞན་པ་ཚོ་མི་འབྱུང་བའི་ཆེད་དུ་ལམ་ལ་བརྟེན་ནས་འགོག་མ་ཐུབ་པ་ཡིན་ན་ཨ་ནི་ཁོ་རང་བཞིན་འགག་འགྲོ་ཡ་གང་ཡང་ཡོད་མ་རེད། ད་དེ་ལ་དེའི་རྗེས་ལ་ཡང་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ་ཟེར་ཏེ། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་དེ་ག་རེ་བྱ་དགོས་པ་རེད་ཟེར་ན། འཁོར་བའི་རྩ་བ་དེ་མ་རིག་པ་དེ་རེད། འཁོར་བའི་རྩ་བ་མ་རིག་པ་དེ་མ་སྤངས་པའི་བར་དུ་ཡན་ལག་12ཀྱི་ཞེན་པ་དེ་བྱས་ཏེ་སྐྱེས་ནས་མེད་པ་བཟོ་ཡ་ཡོད་མ་རེད། ཟོ་ཆུན་གྱི་ཁྱུད་མོ་བཞིན་དུ། ཁོ་འཁོར་ལོ་ཙམ་མ་སོང་ནས་པར་ར་བྱས་ནས་བཀག་ཡ་ཡོད་མ་རེད། ནམ་ཞིག་ཇི་སྲིད་ཀྱི་བར་དུ་མ་རིག་པ་དེ་མ་སྤངས་པའི་བར་དེ་ལ་ཡང་འདུ་བྱེད་ཀྱི་ལས་ལྡོག་མི་ཐུབ་པ་རེད། འདུ་བྱེད་ཀྱི་ལས་མ་ལྡོག་པ་ཡིན་ན་རྟེན་འབྲེལ་གཞན་པ་བྱས་ཏེ་ཁོ་རང་བཞིན་གྱིས་ཡོང་བཞག་བཞག་ཅིག་བསྡད་ཡོད་རེད། དེ་ཡིན་ཙང་མ་རིག་པ་ལྡོག་པ་ལ་ཡང་རིག་པ་ཡེ་ཤེས་དེ་དང་འཛིན་སྟངས་དངོས་སུ་འགལ་བའི་རིག་པ་ཡེ་ཤེས་དེ་དགོས་པ་རེད། རིག་པ་ཡེ་ཤེས་ལ་ཡང་ཤེས་རབ་ཀྱི་བསླབ་པ་ཟེར་ལབ་ཀྱི་རེད། ད་ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེ་བར་བྱེད་པ་ལ། སེམས་ལས་སུ་རུང་བའི། ལུས་དང་སེམས་གཉིས་ཀྱང་ལས་སུ་རུང་བའི་ཏིང་ངེ་འཛིན་གྱི་བསླབ་པ་དེ་མེད་དུ་མི་རུང་བ་རེད། སེམས་ཕྱི་རོལ་གྱི་གཡེང་བ་ཕྲ་མོ་ལས་ལྡོག་པའི་ཞི་གནས་ཅིག་མེད་པ་ཡིན་ན། ཤེས་རབ་ཀྱི་བསླབ་པ་དེ་ལྷག་མཐོང་གི་ངོ་བོ་རེད། ལྷག་མཐོང་གི་ངོ་བོར་གྱུར་པའི་ཤེས་རབ་དེ། སེམས་རྟེན་དེ་བསམ་གཏན་གྱི་སེམས་ཞི་གནས་ཅིག་མེད་པ་ཡིན་ན། འདོད་པའི་སེམས་ཀྱིས་ལྷག་མཐོང་གི་སེམས་རྟེན་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་དེ་ནས་བསམ་གཏན་གྱི་བསླབ་པ་ངེས་པར་བྱེད་དགོས། བསམ་གཏན་གྱི་བསླབ་པ་སྒྲུབ་པར་བྱེད་པ་ལ་ཡ། ལུས་ངག་ལུས་སེམས་ཕྱི་རོལ་གྱི་གཡེང་བ་རགས་པ་ལས་ལྡོག་པའི་ཚུལ་ཁྲིམས་ཀྱི་བསླབ་པ་ཅིག་དགོས་པ་རེད། བྱས་ཙང་བསླབ་པ་གསུམ་གྱི་ལམ་གྱི་རིམ་པ་དེ་འདུག་སེ་མར་ཡོང་ཡ་དེ་ད་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ། དེ་འདྲ་བའི་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་ནས་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་ཏིང་ངེ་འཛིན་གྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གོམས་ནས་མངོན་སུམ་ངོ་བོར་གྱུར་པའི་སྐབས་ལ་ཡ་རང་གི་ངོ་སྐལ་གྱི་སྤང་བྱ་ལ་མངོན་ཉིད་བྱས་ནས་ཨ་ནི་འགྲོ་ཡ་དེ་ང་དེའི་ཐར་པ་སྒྲུབ་པའི་ལམ་གྱི་རིམ་པ་དེ་འདུག་སེ་ཡིན་པ་རེད། བྱས་ཙང་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་བའི་སྐབས་ལ་ཡ། དེའི་རིམ་པ་དེ་ཆ་ཚང་ཅིག་བསམ་བློ་ནང་འཁོར་དགོས་ཡ་དེ་གལ་ཆེན་པོ་རེད། སྡུག་བདེན་འཁོར་བའི་ཉེས་དམིགས་མ་བསམ་ན། ཨ་ནི་ག་རེ་རེད། ད་དེ་ཚིག་དེ་འགྲོ་གི་མི་འདུག་སྲིད་ལ་ངེས་འབྱུང་14བརྟན་པ་སྐྱེས། ད་རྗེ་རིན་པོ་ཆེ། གང་ལྟར། འཁོར་བ་ལ་ཡིད་འབྱུང་བའི་ངེས་འབྱུང་རྣམ་པར་དག་པ་ཅིག་མེད་པ་ཡིན་ན། ཨ་ནི་ཡོང་གི་ཡོད་མ་རེད། ངེས་འབྱུང་རྣམ་པར་དག་པ་དེ་གིས་འཁོར་བ་ལས་ལྡོག་པའི་ཐབས་ལ་ཡ། རྩ་བ་གང་ཡིན་པ་དེ་བཙལ་ནས་ཡོང་དགོས་ཡ་དེ་རེད། ཙང་སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། འགྱུར་བའི་སྡུག་བསྔལ་གཙོ་བོར་བསྟན་པའི་ཐོག་ནས། སྡུག་བདེན་འཁོར་བའི་ཉེས་དམིགས་དང་། ཀུན་འབྱུང་འཁོར་བའི་འཇུག་རིམ་གཉིས་ཆ་ལ་དེ་ནང་ལ་ཡོད་རེད། ད་ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་ཟེར་ཡ་དེ་ནང་ལ་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་བསྟན་པ་གཏན་ལ་ཕབ་པ་ཚོགས་ཚུད་པ་རེད། འོ་ད་དེ་ཡན་ཆད་ཀྱི་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱང་བའི་ཚུལ་དེ་དེ་ག་ཟིན་བྲིས་པ་བྱས། ད་གསུམ་པ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བའི་ཚུལ་དེ་ལ། དེ་ལ་ཡང་ས་བཅད་གཉིས་བྱས་ནས། བྱང་ཆུབ་ཀྱི་སེམས་གཉིས་སྦྱོང་ཚུལ་དང་། སྦྱངས་ནས་སྤྱོད་པ་ལ་བསླབ་ཚུལ། བྱང་ཆུབ་ཀྱི་སེམས་གཉིས་སྦྱོང་ཚུལ་ཟེར་ཡ་དེ། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཟེར་ཡ་གཉིས་པོ་དེ་རེད། སྤྱིར་བཏང་། སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ན། དོན་དམ་སེམས་བསྐྱེད་ཡིན་དགོས་པའི་ཁྱབ་པ་གང་ཡང་ཡོད་མ་རེད། དོན་དམ་སེམས་བསྐྱེད་ཟེར་ལབ་དུས་སྐབས་ལ། ཐེག་པ་ཆེན་པོའི་ལམ་ཞུགས་ཀྱི་གང་ཟག་གི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ད་ཡིན་ངེས་པ་རུ་ཅིག་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་གཉིས་སྦྱོང་བའི་ཚུལ་དང་སྦྱངས་ནས་སྤྱོད་པ་ལ་བསླབ་ཚུལ། ད་དང་པོ་བྱང་ཆུབ་ཀྱི་སེམས་གཉིས་སྦྱོང་བའི་ཚུལ་ལ་ཡང་ས་བཅད་གཉིས་བྱས་ནས། ཀུན་རྫོབ་བྱང་ཆུབ་སེམས་སྦྱོང་ཚུལ་དང་དོན་དམ་བྱང་ཆུབ་སེམས་སྦྱོང་ཚུལ། ད་དེའི་ནང་གི་དང་པོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་ལ་ཡང་། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་ཀུན་རྫོབ་བྱང་ཆུབ་སེམས་སྦྱོང་ཚུལ་དང་། བདག་གཞན་མཉམ་བརྗེའི་སྒོ་ནས་སྦྱོང་ཚུལ། དེ་ནས་དེའི་གྲོགས་ཟེར་དགོས་རེད་པས། དེའི་བོགས་འདོན་ལྟ་བུ་ལ་ཡང་རྐྱེན་ངན་ལམ་དུ་བསྒྱུར་ཞིང་བློ་སྦྱོང་གི་བསླབ་བྱ་ག་ལ་སློབ་ཚུལ། ད་འདི་ལག་ལེན་སོ་བདུན་མའི་བརྗོད་བྱའི་གཙོ་བོ་རབ་ཅིག་ད་དེ་ནས་མར་སླེབས་ཀྱི་ཡོད་རེད། ཁ་སང་ནས་རབ་ཏུ་ཞུས་པ་ཡིན་བསམ་སོང་། བྱམས་པ་ནས་ཐོགས་མེད་ལ་བརྒྱུད་པའི་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱོང་ཚུལ། འཇམ་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པའི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ། ད་དེ་གཉིས་ཆ་ལོག་ལ་ཡང་རྐྱེན་ངན་ལམ་དུ་བསྒྱུར་བའི་བློ་སྦྱོང་བསླབ་བྱ་དེ་ཚོ་ཕྱོགས་གཉིས་ཆ་ལ་ཡོད་པ་ཤ་སྟག་རེད། འོ་ད་དེ་གདམས་པའི་ཆུ་བོ་གཉིས་གཅིག་ཏུ་འདྲེས་ནས་དཔལ་མཉམ་མེད་ཇོ་བོ་ཆེན་པོས་བོད་བརྒྱུད་ནང་བསྟན་གྱི་ནང་ནས་སྲོལ་བཙུགས་པའི་བྱང་ཆུབ་སེམས་སྦྱོང་ཚུལ་དེ། ཐེག་པ་ཆེན་པོའི་མན་ངག་ཐམས་ཅད་ཀྱི་ནང་མཆོག་ཏུ་གྱུར་པ་ཅིག་ཡིན་པ་དེ་ད་བཤད་མི་དགོས་པ་རེད། ད་དང་པོ། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་ལ་ཡང་། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན། ད་འདི་ཚིག་ཞེ་དྲག་བསྡུས་བསྡུས་རེད་བ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ། སྒྲུབ་པ་པོ་རང་ཉིད་ལ་ཤིན་ཏུ་བརྩེ་བའི་བློ་ཡོད་མཁན་གྱི་གང་ཟག་དེ་སུ་རེད་ཟེར་ན། རང་གི་མ་དེ་ཚོ་རེད། ད་སེམས་ཅན་ཐམས་ཅད་རང་གི་མ་མ་བྱས་པའི་ཅི་མེད་པ་རེད། སྐྱེ་བ་ཐོག་མ་མེད་པ་ཡིན་ཙང་། དེ་ནི་མ་རྣམས་སྡུག་བསྔལ་གྱིས་མནར་བ་ཡིན་ན། རང་ཉིད་གཅིག་པུ་བདེ་བའི་ཕན་ཐོགས་ག་རེ་ཡོད་རེད། དཔེར་ན་དགྲ་བཅོམ་པའི་གོ་འཕང་ར་ཅིག་ཉན་ཐོས་དགྲ་བཅོམ་པའི་གོ་འཕང་ར་ཅིག་ཐོབ་པ་ཡིན་ན་ཡང་། རང་ཉིད་ཀྱི་རྒྱུད་ཀྱི་ཉོན་སྒྲིབ་ཙམ་སྤངས་པ་དང་། དེ་ལ་བརྟེན་ནས་ལས་དང་ཉོན་མོངས་པའི་དབང་གིས་འཁོར་བ་ནང་ལ་སླར་སྐྱེ་མི་དགོས་པ་ཙམ་ཞིག་ཆགས་པ་རེད་དེ། དེ་སོ་སོ་སྐྱེ་བོའི་དོན་དག་མ་གཏོགས་གང་བྱུང་མ་སོང་། སོ་སོ་སྐྱེ་བོའི་དོན་དག་ཡང་ཆ་ཚང་བ་བྱུང་ཡོད་མ་རེད། ཤེས་བྱའི་སྒྲིབ་པ་མ་སྤངས་པ་ཡིན་ཙང་། ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་རྟོགས་མ་ནུས་པ་རེད། ཅི་ཡིན་ཙང་རང་གི་བདེ་བ་རྐྱང་དེ་གས་ཕན་ཡོད་མ་རེད། དེ་འདྲ་ཡིན་ཙང་མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བར་བྱ་བའི་ཆེད་དུ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་པ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན། ད་དེ་མ་རྣམས་ཟེར་ཡག་གི་ཚིག་དེ་མན་ངག་བདུན་གྱི་སྒོ་ནས། བློ་སྦྱོང་ཚུལ་ཡིན་པ་དེ་གསལ་པོ་ཆགས་ཀྱི་འདུག་ཨང་། ད་མན་ངག་བདུན་ཞེས་པ་དེ་བརྩི་བའི་སྐབས་ལ་ཡང་། མར་ཤེས་པ་བྱེད། དྲིན་དྲན་པ་བྱེད། དྲིན་གཟོ་བ་བྱེད། ཡིད་འོང་གི་བྱམས་པ་བྱེད། སྙིང་རྗེ་བྱེད། ལྷག་བསམ་བྱེད། སེམས་བསྐྱེད་བྱེད། དེ་བདུན་པོ་དེ་ལ་མན་ངག་རྒྱུ་འབྲས་བདུན་བྱས་ནས་ལབ་ཀྱི་རེད། ད་སྟབས་བདེ་པོ་ཅན་ཞུས་པ་ཡིན་ན། མར་ཤེས་ནས་ལྷག་བསམ་གྱི་བར་དུ་རྒྱུ་དྲུག་སེམས་བསྐྱེད་དེ་འབྲས་བུ་བྱས། ད་ལམ་རིམ་ཆེན་མོའི་གསུང་ཚུལ་ནང་བཞིན་བྱས་པ་ཡིན་ན། མར་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ་བཞི་པོ་དེ་རྒྱུ་བྱས། སྙིང་རྗེ་དེ་འབྲས་བུ་བྱས། ལྷག་བསམ་དང་སེམས་བསྐྱེད་གཉིས་པོ་དེ་དེ་ཡི་ཡང་འབྲས་བྱས། འོ་འདུག་བྱས་ནས་ལྟེ་བ་དེ་སྙིང་རྗེ་ལ་བཞག་ད་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་ལ་སོགས་པ་བསྒོམས་པའི་སྔོན་ལ་ཡ། བཏང་སྙོམས་ཚད་མེད་བསྒོམ་པ་དེ་སྔོན་དུ་འགྲོ་དགོས་རེད། ད་བཏང་སྙོམས་ཚད་མེད་དེ་མན་ངག་བདུན་གྱི་ནང་ལ་བརྩི་གི་ཡོད་མ་རེད། ད་དེ་བརྩིས་པ་ཡིན་ན་མན་ངག་བརྒྱད་པ་ཆགས་འགྲོ་གི་རེད་བ། བྱས་ཙང་དེ་ཡི་བསྒོམ་པའི་རིམ་པའི་སྐབས་ལ་ཡ། ཐོག་མ་བཏང་སྙོམས་མ་བསྒོམས་པ་ཡིན་ན་མར་ཤེས་དྲིན་དྲན་ལ་སོགས་པ་བློ་སྙོམས་པའི་བསམ་པ་དེ་གཅིག་ག་བ་ཡིན་ཙང་བཏང་སྙོམས་བསྒོམ་དགོས་པ་དེ་མན་ངག་གི་ལུགས་རེད། ད་མར་ཤེས་པ་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་སྐྱེ་ཤི་འཕོས་པའི་ངོ་མ་ཤེས་པ་མ་གཏོགས། སྐྱེ་བ་ཐོག་མ་མེད་ནས་ད་ལྟའི་བར་དུ་སྐྱེ་བ་ལེན་པ་གྲངས་མེད་པ་ཞིག་སོང་བ་ཡིན་ཙང་། སེམས་ཅན་ག་འདྲ་ཅིག་ཡིན་ན་ཡང་ངས་མར་བྱས་མྱོང་ཡོད་མ་རེད་ཟེར་ནས་ཕར་ཕུད་ཡ་ཡོད་མ་རེད་ཟེར་ནས་དེ་ངོ་འཕྲོད་པ་བྱེད་ཡ་དེ་ལ་མར་ཤེས་པ་ཟེར་ཡ་དེ་རེད། ད་མར་བྱེད་པའི་སྐབས་ལ་ཡ་དྲིན་ག་ཚོད་ཀྱིས་བསྐྱངས་ཡོད་པ་དེ། ཚེ་འདིའི་མ་གི་དྲིན་གྱིས་བསྐྱངས་པ་དེ་ཚུལ་དུ་བྱས་བསམ་པ་ཡིན་ན། སྐྱེ་བ་ག་དུས་ཡིན་ནའི་མའི་དྲིན་བསྐྱངས་པ། མའི་དྲིན་གྱིས་བསྐྱངས་པའི་ཚུལ་དེ་མིའི་འགྲོ་བ་དང་དུད་འགྲོའི་འགྲོ་བ་རྐྱང་རྐྱང་ལ་འགལ་མ་རེད། དུད་འགྲོའི་སྐྱེ་གནས་དང་། ཡི་དྭགས་ཀྱི་ནང་ལོགས་ལ་མངལ་སྐྱེས་དེ་འདྲ་ཡོད་རྒྱུ་རེད། ལྷ་དང་ལྷ་མ་ཡིན་ནང་ལ། འདོད་པའི་ལྷ་དང་ལྷ་མ་ཡིན་ནང་ལོགས་ལ་མངལ་སྐྱེས་ཡོད་རེད། དེ་ཚོ་ཚང་མ་ལོགས་ལ་མ་ཡོད་པ་ཞིག་ཤ་སྟག་ཅིག་རེད། སྒོང་སྐྱེས་ཡིན་ནའི་མ་ཡོད་དགོས་ཀྱི་རེད། མངལ་སྐྱེས་ཡིན་ནའི་མ་ཡོད་དགོས་ཀྱི་རེད། བྱས་ཙང་མ་ཡུན་རིང་བཞིན་དུ་མ་དེ་ཚོས་ག་འདྲས་སེ་དྲིན་གྱིས་བསྐྱངས་ཡོད་པ་དེ། ཚེ་འདིའི་མའི་དྲིན་གྱིས་བསྐྱངས་ཚུལ་དང་། ཕྱི་ལ་མཐོང་བསྡད་པའི་ཁྱི་དང་དུད་འགྲོ་ཡན་ཆད་ཀྱིས་མས་རང་གི་བུ་ཕྲུག་ལ་དྲིན་གྱིས་བསྐྱངས་ཚུལ་དེ་བལྟས་པ་ཡིན་ན་དྲིན་ཆེན་པོ་ཡིན་པ་དེ་ཧ་གོ་ཐུབ་ཀྱི་རེད། ལྷག་པར་དུ་མིའི་འགྲོ་བ་ལ་སྐྱེས་པའི་གནས་སྐབས་རུ་ཡིན་པ་ཡིན་ན་མིའི་འགྲོ་བ་ཙམ་མ་རེད་པས། མངལ་སྐྱེས་མང་ཆེ་བ་ཅིག་སྐྱེས་པའི་རྗེས་ལ་ཡང་མས་བྱམས་བརྩེ་གིས་མ་བསྐྱངས་པ་ཡིན་ན། འཚོ་ཐུབ་ཡ་དང་། དར་ལོངས་བྱེད་ཐུབ་ཡ་འཚར་ལོངས་བྱེད་ཐུབ་ཡ་གི་རེ་བ་མེད་པ་དེ་མང་ཆེ་བ་ལ་གསལ་པོ་རེད། ད་སྒོང་སྐྱེས་ཁ་ཤས་མ་ལ་མ་བརྟེན་པ་བྱས་ནས་སྒོ་ང་ནས་ཐོན་པ་དང་རང་མགོ་ཐོན་ནས་འགྲོ་མཁན་དེ་འདྲའི་རུས་སྦལ་གྱི་གཟུགས་རབ་དེ་འདྲའི་ཁ་ཤས་ཁ་ཤས་ཡོད་ཀྱི་རེད། ད་དེ་ཚོ་ཡང་གང་ལྟར། སྒོ་ང་དེ་བྱས་ཏེ་ས་ཆ་གཅིག་གི་འོས་པ་ཅིག་ལ་ཡ་བཞག་ཡ་དེ་ཚོ་མ་དེ་ཚོ་ད་གི་དོན་བཞག་ནས་སྦས་ཡ་ལ་སོགས་པ་དེ་ཚོ་གང་ལྟར་མ་ཟེར་ཡ་དེ་དྲིན་ཆུང་ཞེ་དྲག་རེད། བྱས་ཙང་དྲིན་དྲན་དགོས་པ། དེ་ནས་དྲིན་དྲན་པ་ཙམ་དུ་མ་ཟད་པའི་དྲིན་གཟོ་དགོས་པ། དྲིན་ལ་དྲིན་ལན་མ་འཇལ་ན་ཨ་ནི་མ་རབས་ཐ་ཤལ་ག་རེ་ཡིན་པ་ད་གོ་དགོས་པ། དེ་ཡིས་མར་ཤེས་པ་དང་དྲིན་དྲན་པ། དྲིན་གཟོ་བའི་འདུན་པ་ཅིག་བྱུང་བ་ཡིན་ན། དེ་ནས་ཡིད་དུ་འོང་བའི་རྣམ་པ་ཞིག་ཆགས་ཀྱི་རེད། ཡིད་འོང་གི་བྱམས་པ་ཞེས་པ་དེ་རང་ལ་ཉེ་བའི་འདུ་ཤེས་དང་ཡིད་དུ་འོང་བའི་རྣམ་པ་ཅིག་ང་རང་ཚོ་སྤུ་གུ་ཆུང་ཆུང་ནས་ཁ་གྲག་ཤེས་ནས་མ་ཤེས་ནས་རང་གི་མ་ལ་ཡ་བྱམས་བརྩེ་དེ་སྔོན་མའི་བག་ཆགས་དང་། ཚེ་འདིའི་ལུས་ཀྱི་ཆགས་པ་ལ་བརྟེན་ནས་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད་པ། བྱས་ཙང་དེ་འདྲ་བའི་བརྩེ་བའི་བསམ་པ་དེ། སེམས་ཅན་ཐམས་ཅད་མར་ཡིན་པ་དེ་ཡག་པོ་ཅིག་ངོ་འཕྲོད་སོང་ན། ཐམས་ཅད་ལ་བརྩེ་བའི་སྤྱོད་ཡིད་དུ་འོང་བའི་བསམ་པ་དེ་ཡོང་གི་རེད། ཡིད་དུ་འོང་བའི་བསམ་པ་དེ་བྱུང་པ་ཡིན་ན། དེ་ལ་བརྟེན་ནས་ག་རེ་ཡོང་གི་རེད་ཅེ་ན། རང་ལ་བློ་ཐག་ཉེ་བ་དང་རང་ལ་ཡིད་དུ་འོང་བའི་གང་ཟག་དེ་བཅས་ལ་ཡང་སྡུག་བསྔལ་བྱུང་བ་ཡིན་ན། མི་བཟོད་པ་དེ་རང་བཞིན་གྱིས་ཡོང་གི་རེད། དེར་བརྟེན་ད་སྙིང་རྗེ། སྙིང་རྗེ་ཞེས་པ་དེ་གཞན་གྱི་སྡུག་བསྔལ་ལ་མི་བཟོད་པ་དེ། ད་དངོས་གནས་ཀྱི་སྙིང་རྗེ་དེ་གཞན་གྱི་སྡུག་བསྔལ་དེ་རང་གི་སྡུག་བསྔལ་དང་ཁྱད་མེད་པར་ལྟ་མཁན་ཅིག་ལ་ཡ་ལབ་དགོས་པ་རེད་བ། འོ་འདུག་སེ། ད་སྙིང་རྗེ་སྐྱེས་པའི་རྗེས་ལ་ཡ་ག་རེ་ཡོང་གི་རེད་ཟེར་ན། སྡུག་བསྔལ་དང་བྲལ་འདོད་ཅིག་ཡོང་གི་རེད། སྡུག་བསྔལ་ལས་མི་བཟོད་པ་ཡིན་པ་ཡིན་ཙང་། ད་སྡུག་བསྔལ་ལས་བྲལ་བ་དེ་རང་བཞིན་གྱིས་བྲལ་ཡ་ཡོད་མ་རེད་བ། བྱས་ཙང་སུ་གཅིག་སུ་གང་ཡང་རུང་བ་གཅིག་གིས་འགན་འཁྱེར་ནས་སྡུག་བསྔལ་དེ་བྲལ་བ་བྱེད་དགོས། ད་དེའི་ཁུར་དེ་སུ་ལ་འབབ་ཀྱི་ཡོད་ན་ང་རང་ལ་འབབ་ཀྱི་རེད། ངས་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་ཡིན་བསམ་པ་དེ་ལྷག་བསམ་ཟེར་ལབ་ཀྱི་རེད། ལྷག་པའི་བསམ་པ་ཟེར་ཡ་དེ། གཞན་གྱི་སྡུག་བསྔལ་ལ་ཡ་ད་མི་བཟོད་པ་རང་དུ་ཡིན་དུས་གང་ཅི་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་ཙམ་ཅིག་ཉན་རང་ཚོ་ལ་ཡོད་རེད། ན་ཉན་རང་ལམ་ཞུགས་ཚོ་ལ་གཞན་གྱི་སྡུག་བསྔལ་མཐོང་བ་ཡིན་ན་བློ་མི་བདེ་བ་དང་། ད་དེ་བྲལ་ན་ཅི་མ་རུང་བྲལ་བར་གྱུར་ཅིག་བསམ་པ་ཙམ་ཉན་རང་ཚོ་ལ་ཡོད་རེད། བྲལ་བར་བདག་གིས་བྱའོ་བསམ་པ་དེ་ཉན་རང་ལ་ཡོད་མ་རེད། ད་དེ་ལ་ཡང་ལྷག་པའི་བསམ་པ་ཟེར་བྱས་ནས་སུ་ལས་ལྷག་པ་རེད་ཟེར་ན། ཉན་རང་འཕགས་པ་ལས་ལྷག་པ་རེད། རང་གི་ཁུར་དུ་ཆེ་བ་ཡིན་ཙང་། ད་དེའི་ལྷག་བསམ་དེ་སླེབས་སོང་ན། མ་གྱུར་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་བྱེད་ཡག་གི་ནུས་པ་དེ་ད་ལྟ་ང་ལ་ཡོད་རེད་པས་ཟེར་ན་ཡོད་མ་རེད་པ། དེ་ཡིན་ཙང་ད་ག་རེ་བྱེད་དགོས་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡིན་ཙང་སེམས་བསྐྱེད་དགོས་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་དེ་བྱང་ཆུབ་སེམས་དཔའི་དམིགས་ཡུལ་གཙོ་བོ་དང་བསྒྲུབ་བྱའི་གཙོ་བོ་དེ་མ་རེད། བྱང་ཆུབ་སེམས་དཔའི་དམིགས་ཡུལ་གཙོ་བོ་དང་བསྒྲུབ་བྱའི་གཙོ་བོ་དེ་གཞན་དོན་དེ་རེད། གཞན་དོན་ཞེས་པ་དེ་གཞན་རྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་རེད། གཞན་རྒྱུད་ཀྱི་ཐམས་ཅད་མཁྱེན་པའི་གོ་འཕང་དེ་ད་གཞན་དོན་མཐར་ཐུག་པ་དེ་རེད། གཞན་རྒྱུད་ཀྱི་ཐམས་ཅད་མཁྱེན་པའི་གོ་འཕང་བསྐྲུན་པར་བྱེད་པ་ལ། གཞན་ཐམས་ཅད་མཁྱེན་པའི་ས་ལ་འགོད་པར་བྱེད་པ་ལ། རང་ཉིད་སངས་རྒྱས་ས་ལ་མ་སླེབས་པ་ཡིན་ན་འགོད་ཐུབ་ཡ་མེད་པ་རེད་བ། འོ་དེ་ཡིན་དུས་སྐབས་ལ་ཡ། གཞན་དོན་སྒྲུབ་པའི་ཡན་ལག་ཏུ་བྱང་ཆུབ་འདོད་པ་རེད། བྱས་ཙང་། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ཡ་དེ། བྱང་ཆུབ་འདུན་པ་དང་གཞན་དོན་འདུན་པ་གཉིས་དང་མཚུངས་ལྡན་དུ་གྱུར་པའི་བློ་གཅིག་བཞག་གི་ཡོད་རེད་དེ། མགོན་པོ་བྱམས་པས་སེམས་བསྐྱེད་ཀྱི་མཚན་ཉིད་གསུངས་པའི་སྐབས་ལ་ཡ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། གང་གི་ཆེད་དུ་ཡིན་ན་གཞན་གྱི་དོན་དུ་ཕྱིར་ཡིན། གཞན་དོན་ཕྱིར་ཡིན་མ་གཏོགས་སེམས་བསྐྱེད་པ་ནི་བྱང་ཆུབ་ཕྱིར་ཟེར་གསུངས་མི་འདུག་བ། སེམས་བསྐྱེད་པ་ནི་བྱང་ཆུབ་ཕྱིར་ཟེར་གསུངས་པ་ཡིན་ན་ཡང་། དེ་ནོར་གྱི་མ་རེད་བ། བྱང་ཆུབ་དོན་གཉེར་སྤྱི་འགྲོར་བརྟེན་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་བྱང་ཆུབ་དོན་དུ་གཉེར་གྱི་ཡོད་རེད། རེད་དེ་ཡིན་ན་ཡང་དོན་དུ་གཉེར་བྱ་གཙོ་བོ་དེ་བྱང་ཆུབ་ཀྱི་ཆེད་དུ་གཞན་དོན་དོན་དུ་གཉེར་བ་མ་ཡིན་པ། བྱང་ཆུབ་སྒྲུབ་པའི་ཡན་ལག་ལ་ཡང་གཞན་དོན་དོན་དུ་གཉེར་བ་མ་ཡིན་པ། གཞན་དོན་སྒྲུབ་པའི་ཡན་ལག་ལ་ཡང་བྱང་ཆུབ་དོན་དུ་གཉེར་བ་ཡིན་ཙང་གཞན་དོན་ཕྱིར་གསུང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ང་ཚོས་དམིགས་ཀྱིས་བཀར་ནས་ཤེས་དགོས་ཡ་ཅིག་རེད། འོ་འདུག་བྱས་ནས་དེ་ནས་ལྷག་བསམ་བྱས། ལྷག་བསམ་གྱི་སེམས་བསྐྱེད་བྱས། འདུག་བྱས་པ་དེ་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་ད་རགས་པ་ཙམ་ཅིག་ཞུས་པ་ཡིན་ན། འདུག་བྱས། ད་མན་ངག་གི་ལུགས་ལ་ཡ། དྲིན་དྲན་སྒོམ་པའི་སྐབས་ལ་དྲིན་དྲན་ཁྱད་པར་བ་ཟེར་ཅིག་སྒོམ་ཚུལ་ཅིག་ཡོད་རེད། དྲིན་དྲན་ཁྱད་པར་བ་ཟེར་དེ་སྤྱིར་བཏང་ད་གཞུང་མང་པོའི་ནང་དེ་གསལ་གྱི་ཡོད་མ་རེད་དེ། ལམ་རིམ་གྱི་མན་ངག་གི་ལུགས་ལ་ཡ་སྙན་བརྒྱུད་མན་ངག་གི་ནང་ལ་དྲིན་དྲན་ཁྱད་པར་བ། དྲིན་དྲན་ཁྱད་པར་བ་དེ་ག་རེ་རེད་ཟེར་ན། མ་བྱས་པའི་གནས་སྐབས་སུ་དྲིན་ཆེ་བ་ཙམ་དུ་མ་ཟད་པའི། མ་མ་བྱས་པའི་གནས་སྐབས་སུ་དྲིན་ཆེ་བ་ཟེར། སེམས་ཅན་ཐམས་ཅད་རང་ལ་དྲིན་ཆེ་བ་དེ། མ་དང་གཉེན་གྱི་སྐྱེ་བ་མང་པོ་ལེན་ཡོད་པ་དེ་ཙམ་ཙམ་མ་ཡིན་པའི་སེམས་ཅན་ཡིན་པ་ཙམ་གྱིས་དྲིན་ཆེ་བ་ཆགས་དགོས་རེད། དེ་ལ་ཡང་དྲིན་དྲན་ཁྱད་པར་བ་ཟེར་ལབ་དགོས་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། སངས་རྒྱས་ལ་གུས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། ད་ཚིག་དེ་ཏག་ཏག་རེད་ཡོད་མེད་དོན་དག་འདི་རང་རེད། ཞི་བ་ལྷས་ག་རེ་གསུངས་པ་རེད་ཟེར་ན། སེམས་ཅན་དང་སངས་རྒྱས་གཉིས་ལས་སངས་རྒྱས་ཀྱི་གོ་འཕང་འགྲུབ་པ་དེ་གཅིག་པ་རེད་པ། སངས་རྒྱས་ཆོས་འགྲུབ་འདྲ་བ་ལ། སངས་རྒྱས་ལ་གུས་ཞབས་བྱེད་པ་ནང་བཞིན་སེམས་ཅན་ལ་གུས་ཞབས་མི་བྱེད་པ་དེ་གང་ཡིན་ན། དྲིས་གནང་བ་རེད་པ། བྱས་ཙང་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་སེམས་ཅན་ལ་བརྟེན་ནས་ཐོབ་ཡ་རེད། ཐོག་མ་སེམས་བསྐྱེད་དུས་ནས་སེམས་ཅན་ཐམས་ཅད་ཟེར་ལབ་པ་དེ་ནས་མ་གཏོགས་སེམས་བསྐྱེད་ཡ་མེད་པ། སྙིང་རྗེ་ཆེན་པོ་ཟེར་ཡ་དེ་སེམས་ཅན་ཐམས་ཅད་ལ་དམིགས་པ་ཅིག་དགོས་རེད་པ། འདུག་སེ་རེད། འདུག་སེ་ཡིན་འདྲ། བྱས་ཙང་མ་བརྗེད་པའི་གནས་སྐབས་སུ་དྲིན་ཆེ་བ། སྤྱིར་སྲོག་ཆགས་ཐམས་ཅད་དང་། ལྷག་པར་དུ་མིའི་འགྲོ་བ་ཟེར་ཡ་དེ་སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་ཅིག་རེད་པ། སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་ཅིག་ཡིན་དུས་སྐབས་ལ་སེམས་ཅན་གཞན་ལ་མ་བརྟེན་པར་སེམས་ཅན་རང་ཡན་གར་བ་ཅིག་འཚོ་ཐུབ་ཡ་དང་། སྤྱོད་པ་སྤྱད་ཐུབ་ཡག་གི་རེ་བ་ཁྱོན་ནས་མེད་པ་རེད་བ། དཔེར་ན་འཇིག་རྟེན་ས་ཡི་གོང་བུ་འདིའི་ཐོག་ལ་ཡང་མི་གཅིག་མ་གཏོགས་མེད་པ་ཡིན་ན། སྲོག་ཆགས་ག་རེ་ཡིན་ནའི་རེ་རེ་མ་གཏོགས་མེད་པ་ཡིན་ན་འདི་ག་འདྲ་འཚོ་དགོས་རེད། ང་ཚོས་མི་ཚེ་གཅིག་གི་ནང་ལ་ཡང་ཉམས་མྱོང་དང་ཤེས་བྱའི་ཡོན་ཏན། རང་ལ་ཕན་པའི་དོན་ག་རེ་ཡོད་པ་ཚང་མ་ལ་གཞན་ལ་བརྟེན་ནས་བྱུང་བ་ཤ་སྟག་ཅིག་རེད་བ། ཞིབ་ཚགས་པོ་བྱས་བསམ་བློ་བཏང་པ་ཡིན་ན། ལུས་ངག་ཡིད་གསུམ་གྱི་སྤྱོད་པ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། སེམས་ཅན་མང་པོ་ཞེ་པོ་ཅིག་ལ་ཡང་མ་བརྟེན་པ་དང་མ་ལྟོས་པར་འགྲོ་ཐུབ་ཡ་མེད་པ་ཅིག་རེད། ང་ཚོས་ཅོག་ཙེ་སྒང་བསྡད་ནས་ཇ་ཞིམ་པོ་ཅིག་ཕོར་པ་གང་བཏུངས་པའི་སྐབས་ལ། འདི་ང་རང་གིས་ཇ་བཟོས་པ་ཡིན་བསམ་བསམ་ར་ཅིག་ཡོད་རེད་བ། སུ་གང་ལ་ངས་དེ་རེ་བ་བརྒྱབ་མེད་བསམ་པ་རེད། ཡིན་ནའི་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན་དེ་ནང་བླུག་ཡག་གི་ཇ་དེ་ག་ནས་བྱུང་བ་རེད། ཇ་དེ་རང་བཞིན་ལྷུན་གྲུབ་ཡོང་པ་ཅིག་མ་རེད་བ། ལྷག་པར་དུ་རྒྱ་གར་ལྟ་བུ་མཚོན་པ་ཡིན་ན་ཇ་ཅིག་དེ་གང་ལ་ཇ་ཤིང་ནང་བཏབ་དགོས་རེད། ཇ་ཤིང་ནང་ལས་ཀ་བྱེད་མཁན་གྱི་མི་ག་ཚོད་ཡོད་རེད། ཇ་ཤིང་གི་ལས་ཀ་དེ་ལ་བརྟེན་ནས་འབུ་དང་སྲོག་ཆགས་ག་ཚོད་ཤི་ཡོད་རེད། དེ་ནས་དེ་ཚོ་བསྒྲུབས་ནས་བཟོ་གྲྭའི་ནང་ལ་ཐོན་སྐྱེད་བྱེད་པའི་སྐབས་ལ་ཡང་ག་ཚོད་ཀྱི་ལས་ཀ་བྱས་ཡོད་རེད། ཐོན་སྐྱེད་བྱས་པའི་རྗེས་ལ་ཡང་སྒམ་ནང་ལ་བླུག་མཁན་དང་ཁྲོམ་ལ་སྐྱེལ་མཁན་དང་དེ་ཚོ་ལ་མི་དང་དུད་འགྲོ། ང་ཚོ་བོད་ལ་ཇ་མཆོད་འདོན་དུས་སྐབས་ལ་ཡང་ཇ་དེ་རྒྱ་ནག་ནས་བོད་ལ་འཁྱེར་ཡོང་མཁན་གྱི་མི་དང་དུད་འགྲོ་ཚང་མ་ལ་སྨོན་ལམ་རྒྱག་གི་ཡོད་པ། གང་དེའི་ཆེད་དུ་རྒྱ་ནག་ཡུལ་ལྗོངས་ནས། ལྗོངས་འདིར་རྒྱུ་བའི་ངལ་བ་ལྷུར་ལེན་པ། མི་དང་དུད་འགྲོར་བཅས་པའི་འགྲོ་བ་ཀུན། བདེ་ཞིང་པདྨའི་ཞིང་དུ་སྐྱེ་བར་ཤོག་ད་དེ་ཚོ་བོད་ལ་ཡིན་ན་ཟླ་བ་མང་པོ་རྒྱ་ནག་ནས་དབུས་ཀྱི་བར་དུ་ཇ་དེ་ཚོ་རྟ་དྲེལ་གྱི་རྒྱབ་ལ་བཀལ་ནས་ཡོང་དགོས་རེད་བ། ད་མི་དང་དུད་འགྲོ་ག་ཚོད་དེ་ནང་ལ། དེ་ནས་ཁྲོམ་ནང་སླེབས་ཚར་སོང་ན། ཚོང་ཁང་བདག་པོས་དེ་ལ་ག་ཚོད་བྱས་རེད། དེ་ནས་ང་ཚོས་ཉོས་བྱས་ཤག་སླེབས་དུས་སྐབས། ནི་ཤག་སླེབས་པའི་རྗེས་ལ་ཇ་རྐྱང་རྐྱང་གིས་འགྲིག་པ་མ་རེད་བ། དེ་ནང་ལ་མངར་མོ་ཅིག་བླུགས་པ་ཡིན་ན། མངར་མོ་དེ་བཟོ་མཁན་གྱི་མི་ག་ཚོད་ཡོད་རེད། རས་ཀྱི་ཚགས་བརྒྱབ་པ་ཡིན་ན་རས་དེ་ལ་ཡང་མི་ག་ཚོད་ཀྱིས་ང་ཚོས་སྤོང་ཡོད་རེད། འོ་མ་ཅིག་བླུགས་པ་ཡིན་ན་འོ་མ་དེ་ག་ནས་བྱུང་བ་རེད། སུས་བཞོས་པ་རེད། སུས་བ་ཇོ་གསོས་པ་རེད། སུས་ནང་ལ་བཅད་པ་རེད། བྱས་ཙང་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན་ཇ་ཕོར་པ་གང་ལ་ཡང་མིའི་འགྲོ་བ་སྟོང་ཕྲག་ཁ་ཤས་ཅིག་གིས་འབད་རྩོལ་བྱས་པ་ལ་བརྟེན་ནས་བྱུང་བ་ཅིག་རེད་བ། ཨ་ནི་ལྷག་པར་དུ་བྱམས་པ་སྒོམ་ཡ། སྙིང་རྗེ་སྒོམ་ཡ། བཟོད་པ་སྒོམ་ཡ། སྦྱིན་པ་བཏང་ཡ། ཚུལ་ཁྲིམས་སྲུང་ཡ། དགེ་བའི་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་། སེམས་ཅན་ལ་ལྟོས་པ་ཤ་སྟག་རེད་མ་གཏོགས། སྦྱིན་ཡུལ་མེད་ན་སྦྱིན་པ་བཏང་ཡ་གང་ཡོད་མ་རེད། གཞན་གནོད་ཞི་ཐབས་བྱེད་པ་ལ་ལྡོག་ཡག་གི་གཞན་གནོད་བྱེད་ས་ཅིག་མེད་པ་ཡིན་ན་ཚུལ་ཁྲིམས་སྲུང་ཡ་ཡོད་མ་རེད། གནོད་པ་བྱེད་མཁན་ཅིག་མེད་ན་བཟོད་པ་སྒོམ་ཡ་ཡོད་མ་རེད། ཨང་དེ་དང་དེ་བཞིན་གྱི་ད་གནས་ཚུལ་ཐམས་ཅད་ལ་གཞན་ལ་ལྟོས་པ་ཡིན་ཙང་དེ་ལྟ་བུ་ལ་ཡང་དྲིན་དྲན་ཁྱད་པར་བ་ཟེར་དེ་རེད། ད་དྲིན་གཟོ་ཟེར་ཡ་དེ་དྲིན་དེ་གཟོ་དགོས་པའི་གནས་སྟངས་དེ་རེད། ནི་ཡིད་འོང་གི་བྱམས་པ་བྱས་སྙིང་རྗེ་བྱས་ཨ་ཐུར་བྱས་འགྲོ་དགོས་རེད། སྙིང་རྗེ་ཇི་ཙམ་ཤུགས་ཆེ་བ་དེ་ཙམ་གྱིས་དེ་ནས་ལྷག་བསམ་དེ་ཤུགས་ཆེ་བ་ཡོང་གི་རེད། དཔེར་ན། སྔགས་ལ་འཇུག་པའི་ཆེད་དུ་གདུལ་བྱ་ཆེད་དེ། སྔགས་ལམ་འཇུག་པའི་ཆེད་དུ་ཁྱད་པར་སེམས་བསྐྱེད་ཟེར་ཡ་བྱུང་གི་འདུག་ཨ། ཁྱད་པར་སེམས་བསྐྱེད་ཟེར་ཡ་དེ་ཡོང་སྟངས་དེ། སྙིང་རྗེ་ཤུགས་ཆེ་བའི་དབང་གིས། ཕ་རོལ་ཕྱིན་པའི་ལམ་གྱི་གནས་སྐབས་ལས་ཀྱང་། ལྔ་ལམ་སྦྱོང་མཁན་གང་ཟག་དེའི་རྒྱུད་ལ་སྙིང་རྗེ་ཤུགས་ཆེ་བ་ཡོད་དགོས་པ་ཡིན་ཙང་ཁྱད་པར་ཅན་གྱི་སྙིང་རྗེ་ཤུགས་ཆེ་བ་ག་འདྲ་བྱུང་དགོས་པ་རེད་ཟེར་ན། བརྩོན་འགྲུས་ཀྱི་གོ་ཆའི་དབང་དུ་བྱས་པ་ཡིན་ན། སེམས་ཅན་རེ་རེའི་ཆེད་ལ་ཡང་བསྐལ་པ་སྟོང་ཕྲག་མང་པོ་སངས་རྒྱས་སྒྲུབ་དགོས་བྱུང་ན་ཡང་སྒྲུབ་ཡག་གི་ནུས་པ་ཡོད་པ་ཡིན་ཙང་ཡོད་ན་ཡང་། སེམས་ཅན་གྱི་ངོས་ནས་སྡུག་བསྔལ་གྱིས་མནར་བ་ལ་དེ་ཙམ་གྱི་དུས་ཡུན་འགོར་བ་དེར་མི་བཟོད་པ་བྱས་ནས། རང་གི་ངོས་ནས་དཀའ་ལས་ཐོན། དུས་ཡུན་ཐུང་ཐུང་ཅིག་རྒྱག་ཡག་གི་དོན་དག་ལ་མྱུར་ལམ་ལ་ཞུགས་པ་དེ་མྱུར་ལམ་གྱི་སྣོད་དུ་རུང་གི་ཡོད་མ་རེད། མྱུར་ལམ་གྱི་སྣོད་དུ་རུང་བ་ལ་ཡང་གོ་ཆའི་བརྩོན་འགྲུས་ཡོངས་སུ་རྫོགས་པ་ཅིག་དགོས་རེད། གོ་ཆའི་བརྩོན་འགྲུས་ཟེར་ཡ་དེ་སེམས་ཅན་རེ་རེའི་ཆེད་ཡང་མནར་མེད་པའི་མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་སྙིང་རྗེས་མི་སྐྱོ། འོ་དེ་འདྲ་ཞིག་དགོས་རེད། རེད་དེ་ཡིན་ན་ཡང་དེའི་བར་དུ་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་དེ་ཕར་ཕྱིན་ཐེག་པའི་རང་ལམ་གྱི་སྐབས་ཀྱི་སྙིང་རྗེ་ལས་ཤུགས་ཆེ་བ་ཡིན་ཙང་། ཁྱད་པར་གྱི་ལྷག་བསམ་དང་ཁྱད་པར་སེམས་བསྐྱེད་ཡོང་སྟངས་དེ་འདྲ་རེད། གང་ལ་སྙིང་རྗེ་ལ་རག་ལས་པ་ཅིག་རེད། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན། མ་རྣམས་སྡུག་བསྔལ་གསུམ་གྱིས་གནས་པ་ཡིན་ན། ད་མ་རྣམས་སྡུག་ན་ཟེར་ཡ་དེ། སྙིང་རྗེའི་ཡུལ་དུ་གྱུར་པའི་སེམས་ཅན་དེ་ཚོའི་སྡུག་བསྔལ་གྱི་རང་བཞིན་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་དམིགས་པའི་སྙིང་རྗེ་དགོས་ཡ་དེ་གལ་ཆེན་པོ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་དམིགས་པའི་སྙིང་རྗེ་མེད་པར་སྡུག་བསྔལ་གྱི་སྡུག་བསྔལ་ཙམ་ལ་དམིགས་པའི་སྙིང་རྗེ་ཙམ་གྱིས་ཐེག་པ་ཆེན་པོའི་སྙིང་རྗེ་ཆེན་པོའི་སྒོ་ཡོངས་རྫོགས་པ་ཆོད་ཀྱི་ཡོད་མ་རེད། བྱས་ཙང་སྙིང་རྗེ་འབྱུང་བ་ལ་ཡང་ངེས་འབྱུང་མེད་དུ་མི་རུང་བ་རེད་ཟེར་ནས། ལམ་གྱི་གཙོ་བོ་རྣམ་གསུམ་གྱི་བང་རིམ་མར་བསྒྲིགས་པའི་སྐབས་ལ་ཡང་། སེམས་བསྐྱེད་ཀྱི་སྔོན་ལ་ངེས་འབྱུང་འགྲོ་དགོས་ཡ་དེ་ག་རེ་རེད་ཟེར་ན། ངེས་འབྱུང་གིས་རང་ཉིད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་དེ་སྐྱེ་གི་ཡོད་རེད་པ། རང་སྡུག་བསྔལ་གྱི་གནས་ཚུལ་མ་ཤེས་པ་ཡིན་ན། སེམས་ཅན་གཞན་གྱི་སྡུག་བསྔལ་ཡང་སྡུག་བསྔལ་གྱི་སྡུག་བསྔལ་ཡིན་ན་ནི་མཐོང་ཐུབ་ཀྱི་རེད་མ་གཏོགས། འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་ཡང་དེ་ཙམ་དོ་སྣང་བྱེད་ཀྱི་མ་རེད་པ། བྱས་ཙང་ངེས་འབྱུང་གི་བསམ་པ་བཅོས་མ་ཡིན་པ་སྔོན་འགྲོ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། སྡུག་བསྔལ་གྱིས་མནར་བའི་ཚུལ་དེ། བྱས་ཙང་ལམ་རིམ་ཆེན་མོ་ནང་ལ་གསུངས་འདུག་ཨང་། རང་སྡུག་བསྔལ་གྱིས་མནར་བ་ལ་བ་སྤུ་གཡོ་འགུལ་ཙམ་མེད་པ། ཨ་ནི་སེམས་གཞན་སྡུག་བསྔལ་གྱིས་མནར་བ་ལ་ཇི་ལྟར་སྙིང་རྗེ་སྐྱེ་ཟེར་ན་ད་ཚིག་དེ་འདྲའི་འདྲ་བོ་རེད་ཅེས་ཇི་མ་ཇི་བཞིན་ཡིན་གྱི་མ་རེད། གང་ལྟར་རྗེ་རིན་པོ་ཆེས་དེ་གསུངས་པ་རེད། བྱས་ཙང་སེམས་ཅན་གྱི་སྡུག་བསྔལ་གྱིས་མནར་བའི་ཚུལ་དེ་ལ། ལས་དང་ཉོན་མོངས་པའི་གཞན་དབང་ཅན་ཡིན་པ་དང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་གནས་ཚུལ་དེ། མ་རྣམས་སྡུག་ན་ཟེར་ཡ་དེ་སྡུག་ཚུལ་དེ་དེ་རེད། དེ་འདྲ་ཡིན་ན་རང་ཉིད་གཅིག་པུ་འཁོར་བའི་བདེ་བ་ཙམ་ཕར་བཞག་ནས། ཞི་བའི་བདེ་བ་ཉན་ཐོས་རང་སངས་རྒྱས་གོ་འཕང་གིས་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན། འོ་དེ། མན་ངག་བདུན་གྱི་སྒོ་ནས། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱོང་ཚུལ། ད་དེ་ཙམ་གྱིས་འགྲིག་པ་ཞུ། ད་གཉིས་པ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་བྱང་ཆུབ་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། རང་དང་གཞན་གྱི་སྡུག་བསྔལ་མ་ལུས་པ། ད་འདི་སྡུག་བསྔལ་མ་ལུས་པ་ཟེར་ཡ་དེ། སོ་སོའི་སྡུག་བསྔལ་ཡིན་ནའི་འདྲ་འདུག་སེམས་ཅན་གཞན་གྱི་སྡུག་བསྔལ་ཡིན་ནའི་འདྲ་འདུག་སྡུག་བསྔལ་མ་ལུས་པ་དེ་ག་ནས་བྱུང་བ་རེད་ཟེར་ན། རང་གཅེས་འཛིན་གྱི་བློ་ལས་བྱུང་བ་རེད། རང་ཉིད་བདེ་བ་འདོད་པ། རང་ཉིད་གཅེས་འཛིན་སྡུག་བསྔལ་ཀུན་གྱི་རྒྱུ། སྡུག་བསྔལ་ཀུན་གྱི་སྒོ། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་འབྱུང་བའི་རྒྱུ་དུ་ནི། ལེ་ལན་འདེད་ལ་འཁོན་དུ་འཛིན། བདག་འཛིན་གཉིས་འཛིན་འཇོམས་པར་བྱོན་སོ། འོ་དེ་རེད། རྫོགས་པའི་བྱང་ཆུབ་དེ། གཞན་གཅེས་འཛིན་ལ་བརྟེན་ནས་གཞན་ལ་ཕན་པའི་སེམས་ལ་བྱས་ནས་འཁྲུངས་པ་རེད། དེ་འདྲ་ཡིན་ཙང་། རྒྱུ་མཚན་དེ་ཡི་ཕྱིར་ན། བདག་གི་བདེ་བ་དང་གཞན་གྱི་སྡུག་བསྔལ་གཉིས་པོ་དེ་བརྗེ་པོ་བརྒྱབ་པ་དེ། རྒྱལ་སྲས་ལག་ལེན་ཡིན་འདུག་གསུངས་པ་རེད། ད་དེ་བློ་སྦྱངས་པའི་རིམ་པ་ག་འདྲས་བྱས་ནས་སྦྱང་གི་ཡོད་རེད་ཟེར་ན། བདག་གཞན་མཉམ་པའི་སྒོ་ནས་སེམས་བསྐྱེད་པའི་ཚུལ་མན་ངག་བདུན་དང་མ་འདྲེས་པ་བྱས་ནས་འདི་རྐྱང་རྐྱང་དུ་བྱས་པ་ཡིན་ན། བཏང་སྙོམས་ཚད་མེད་སྒོམ་ཡ་དེ་གཅིག་པ་རེད། མན་ངག་བདུན་མགོ་ལ་སྒོམ་དགོས་རེད། འདི་སྐབས་ལ་བཏང་སྙོམས་ཚད་མེད་སྒོམ་དགོས་རེད། བཏང་སྙོམས་ཚད་མེད་སྒོམ་པའི་ཚུལ་དེ་རང་གི་མདུན་དུ་དགྲ་གཉེན་བར་གསུམ། ཚེ་འདི་གི་དངོས་སུ་ཉམས་མྱོང་ཡོད་པའི་དགྲ་གཉེན་བར་གསུམ་གསལ་བཏབ་ནས། དགྲ་ལ་ག་འདྲས་བྱས་ནས་ཁོང་ཁྲོ་བྱེད་ཀྱི་འདུག་གཉེན་ལ་ག་འདྲས་བྱས་ནས་ཆགས་པ་བྱེད་ཀྱི་འདུག་ནི་བར་མ་ལ་ཡ་ག་འདྲས་བྱས་ནས་ཡལ་བར་དོར་བའི་བློ་བྱེད་ཀྱི་འདུག་དེ་བལྟས་ནས། ཨ་ནི་དགྲ་དེ་ད་ལྟའི་ཚེ་འདི་ལ་དགྲ་ཡི་ངོ་བོར་གྱུར་པ་ཙམ་མ་གཏོགས་པའི། སྐྱེ་བ་མང་པོ་གཅིག་གི་ནང་ལ་གཉེན་གྱི་དྭངས་མ་ཡིན་པ་དང་ཕ་མ་ཡིན་པ། ད་ག་ནང་བཞིན་གཉེན་དེ་ཡི་ཚེ་འདི་ལ་ཡང་གཉེན་དུ་གྱུར་པ་ཙམ་མ་ཡིན་པ། སྐྱེ་བ་མང་པོ་ལ་ཡང་དགྲ་ཡི་དྭངས་མར་གྱུར་པ། དེ་ཆད་པ་མེད་པའི་ཚུལ་བསམ་ནས། བཏང་སྙོམས་དེ། བཏང་སྙོམས་དེ་མེད་པ་ཡིན་ན། དེ་རྗེས་ཀྱི་མན་ངག་བདུན་ཡིན་པ་ཡིན་ན་མར་ཤེས་དྲིན་དྲན་དེ་ཚོ་ཉེ་རིང་མེད་པ་ཅིག་ཡོང་ཡ་ཁག་པོ་རེད། འདིའི་སྐབས་ལ་མེད་པ་ཡིན་ན་བདག་གཞན་མཉམ་པ་དེ་ཆ་ཚང་དུ་ཡོང་ཡ་ཁག་པོ་རེད། ང་རང་ཚོའི་བློ་དེ་ཕྱོགས་སུ་ལྷུང་བ་ཆགས་བསྡད་ཡོད་རེད་པ། དགྲ་ལ་ཁྲོ་བ་དང་གཉེན་ལ་ཆགས་པ་ཤུགས་ཆེན་པོ་བྱེད་པ་དང་། ཨ་ལས་སྔོན་ལ་དེ་ཤུགས་དེ་བཅག་ནས་དགྲ་གཉེན་བར་གསུམ་ཚང་མ་ལོ་རང་དང་གཅིག་པ་ཡིན་པ་དང་རང་དང་མཉམ་པ་ཡིན་པ་ཅིག་གཅིག་ནང་བཞིན་ཡིན་པ་ཅིག་བྱས་ཙང་གོང་ས་སྐྱབས་མགོན་ཆེན་པོས་ག་དུས་ཡིན་ནའི་མི་ཚང་མ་དང་སེམས་ཅན་ཚང་མ་གཅིག་གྱུར་གྱི་འདུ་ཤེས་དེ་གལ་ཆེན་པོ་རེད་གསུངས་ཡ། དེ་བདག་གཞན་མཉམ་པ་ཟེར་ཡ་དེ་རེད། འོ་དེའི་ཆེད་དུ་བཏང་སྙོམས་ཚད་མེད་དེ་སྒོམ་ཡ་བྱས། ད་དེའི་རྗེས་ལ་ཡ་བདག་གཞན་མཉམ་བརྗེའི་བློ་སྒོམ་པའི་ཚུལ་དེ་ལ་ད་ནང་གསེས་ཀྱི་ས་བཅད་ལྔ་རེ་ཞིག་དེ་གནང་གི་རེད། དང་པོ་དེ་བདག་གཞན་མཉམ་པ། བདག་གཞན་མཉམ་པ་དེ་བཏང་སྙོམས་ཀྱི་རྗེས་ད་ག་རང་ལ་ཡང་བདག་གཞན་མཉམ་པ་སྒོམ་གྱི་རེད། བདག་གཞན་མཉམ་པ་སྒོམ་ཚུལ་ལ་ཡང་སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། འདི་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་གཅེས་པར་འགྱུར་མི་ཤེས། གཞན་དོན་དགའ་བར་བྱེད་པར་བྱིན་གྱིས་རློབས། འོ་དེ་བདག་གཞན་མཉམ་པའི་རྒྱུ་མཚན་ག་རེ་དགོས་པ་རེད་ཟེར་ན། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད། བདེ་བ་ལ་ནམ་ཡང་ཆོག་ཤེས་མེད་པ་དེ། གང་ལྟར་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་དེ། སེམས་ཅན་ཐམས་ཅད་གཞི་རིམ་གྱི་ཆ་ནས་རང་བཞིན་ཁོ་རང་གིས་གཅིག་པ་རེད་མ་གཏོགས། སྲོག་ཆགས་གྲོག་སྦུར་ཡན་ཆད་ནས་སེང་གེ་གླང་ཆེན་གྱི་བར་དུ། ལྷ་དང་མིའི་འགྲོ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཚང་མ་ལོ་སྡུག་བསྔལ་འདོད་མཁན་བདེ་བ་མི་འདོད་མཁན་ཅིག་ཡོང་མི་སྲིད་པ་རེད། གང་ག་ལོ་རང་བཞིན་གྱིས་རང་གི་གཤིས་ལུགས་ཀྱི་ཆ་ནས་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ། བདེ་བ་སྒྲུབ་ཡག་དང་སྡུག་བསྔལ་དོར་ཡག་གི་ཐོབ་ཐང་ཡོད་པ་ཡང་གཅིག་པ་ཡིན་པ། ད་དེ་རིང་སང་ཉིན་སྐད་བཤད་སྟངས་ཅན་ཐོབ་ཐང་གི་བཤད་པ་ཡིན་ན། ད་ག་ནང་བཞིན་བདེ་བ་སྒྲུབ་པ་དང་སྡུག་བསྔལ་བོར་བའི་ནུས་པ་ཡོད་པ་ཡང་གཅིག་པ་ཡིན་པ། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་ལ་ཡང་དབྱེ་བ་ཕྱེ་ཡག་གི་དབྱེ་བ་ཕྱེ་བསྡད་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་བྱས། གང་གི་ཡང་ཉོན་མོངས་པ་དང་ཤེས་བྱའི་དྲི་མ་དེ་སེམས་ཀྱི་རང་བཞིན་ནི་མ་ཞུགས་བྱས་སྤོང་ཡ་ཡོད་པ་དེ་ཡིན་དུས་སྐབས་ལ་ཚང་མ་ལོ་ལ་སྡུག་བསྔལ་ཐམས་ཅད་དང་བྲལ་བ་དང་བདེ་བ་ཐམས་ཅད་ལྡན་པ་བྱེད་ཡ་གི་ནུས་པ་ཡང་ཡོད་རེད། ཐོབ་ཐང་ཡང་ཡོད་རེད། ཨ་ནི་འདོད་པ་ཡང་གཅིག་པ་རེད། དེ་ཡིན་ཙང་བདག་གཞན་མཉམ་པ་དེ་དགོས་ཡ་རེད། བདག་གཞན་མཉམ་པའི་བློ་དེ་གང་འཚམ་ཞིག་སྐྱེས་སོང་ན། བདག་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་བསྐྱེད་པའི་རྒྱུར་བཟུང་ནས། ངན་སོང་གི་སྡུག་བསྔལ་ནས་བཟུང་བ་གཅིག་གིས། ཞི་བ་མྱང་འདས་ཀྱི་སྡུག་བསྔལ་གྱི་བར། ཞི་བ་མྱང་འདས་ཀྱི་སྡུག་བསྔལ་ཅེས་མ་བྱུང་། ད་ཞི་བ་མྱང་འདས་ཀྱི་འགག་ས་དེའི་བར་དུ་མི་བདེ་བ་ཚང་མ་ལ་དེ་ག་ནས་ཡོང་གི་རེད་ཟེར་ན། རང་ཉིད་གཅེས་པར་འཛིན་པ་ལས་ཡོང་གི་ཡོད་རེད། དེ་གཅོང་ནད་དང་གཅིག་པ་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་དེ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་དེ་གཉིས་པ་དེ་རེད། ད་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། མང་རྣམས་གཅེས་བཟུང་འདི་ལ་གུས་པའི་བློ། མཐར་ཡོན་ཏན་འབྱུང་བའི་སྒོ་མཐོང་ནས། འགྲོ་བ་འདི་དག་བདག་གི་དགྲར་ལངས་སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། གསུངས་པ་ནང་བཞིན་གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ། རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ད་ཕྱི་ས་ལ་ཆ་ཞིང་ཐོབ་པ་ནས་བཟུང་སྟེ། གནས་སྐབས་གཅིག་ལ་ཡ་རླུང་བསིལ་བ་དང་། གནམ་གཤིས་དྲོ་བ་རེད་པ་ཅིག་གིས་བདེ་བ་ཆུང་ངུ་ཡན་ཆད་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཚང་མ་ལོ་གཞན་གཅེས་པར་འཛིན་པ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་ཙང་གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། ད་དེའི་རྗེས་ལ་ཡ་བདག་གཞན་བརྗེ་བའི་བསམ་པ་སྨོན། བདག་གཞན་བརྗེ་བའི་བསམ་པ་སྨོན་ཟེར་ཡ་དེ། རང་དེ་གཞན་ཆགས་འགྲོ་ཡ་དང་གཞན་དེ་རང་ཆགས་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། བདག་གཞན་བརྗེ་བའི་བསམ་པ་སྨོན་ཟེར་ཡ་དེ། རང་གཅེས་འཛིན་གྱི་ཚབ་ལ་ཡ་གཞན་གཅེས་འཛིན་དེ་སོ་སོའི་བསམ་བློའི་ནང་ལ་སླེབས་ཡ་བྱེད། གཞན་ཡལ་བར་དོར་བའི་ཚབ་ལ་ཡ་རང་ཡལ་བར་དོར་བ་རེད། རང་ཉིད་ཡལ་བར་དོར་བའི་བློ་དེ། རང་གི་སྟེང་དུ་བཞག་ཡ་དང་གཞན་ཡལ་བར་དོར་བའི་བློ་དེ་རང་གི་སྟེང་དུ་ཚུར་སྤོ་ཡ། རང་གཅེས་པར་འཛིན་པའི་བློ་དེ་གཞན་གྱི་སྟེང་དུ་ཕར་སྤོ་ཡ། ད་བློ་མ་སྦྱངས་པའི་སྔོན་དུ་ཡ་ཇི་ལྟར་རང་གིས་རང་ལ་གཅེས་པར་འཛིན་པ་ནང་བཞིན། ད་ལྟའི་གནས་སྐབས་ལ་ཡ་གཞན་གཅེས་པར་འཛིན་ཐུབ་ཡ་ཅིག་བློ་མ་སྦྱངས་པའི་གནས་སྐབས་ལ་ཡ་གཞན་ཇི་ཙམ་ཡལ་བར་དོར་བ་ནང་བཞིན། རང་ཡལ་བར་དོར་ཐུབ་ཡ་ཅིག་ད་གློ་བུར་ཅིག་ལ་ཡ་གནས་ཚུལ་བྱུང་བ་ཡིན་ན། དཔེར་ན་བློ་སྦྱོང་གི་ཚད་ར་བ་ཆ་བཞག་པ་ཡིན་ན། ད་ལྟའི་གནས་སྐབས་ལ་གློ་བུར་ཅིག་ལ་ཅིག་ཁང་པ་རྡིབ་པ་དང་། ཁོ་ལ་བརྡབས་པ་ར་བ་དེ་འདྲའི་མི་གཉིས་མཉམ་དུ་ཡོད་ས་ཅིག་ལ་མཉམ་དུ་བྱུང་བ་ཡིན་ན། ལུས་དང་ཡིད་གཉིས་ཆ་གི་ཁ་ཐུག་གི་བྱ་བ་དེ་ག་འདྲ་བྱུང་གི་རེད། སོ་སོ་བྲོས་ཡག་དེ་མ་གཏོགས། གཞན་པ་དེ་སྔོན་བཏང་ཡག་གི་བསམ་བློ་དེ་འཁོར་ཁག་པོ་ཞེ་དྲག་རེད་པ། བྱས་ཙང་དེ་འདྲའི་གི་གནས་སྐབས་བྱུང་བའི་སྐབས་ལ་ཡ། གཞན་བརྗེས་ནས་གཞན་ཡལ་བར་དོར་ནས་རང་གཅེས་པར་འཛིན་པ་དེ་རང་ཤུགས་ཀྱིས་ད་ལྟའི་གོམས་པའི་ཤུགས་ལ་ཡོང་བསྡད་ཡོད། ད་དེ་བློ་སྦྱང་ཡག་ཐོག་ནས་འགྱུར་བ་བཏང་བྱས་དེ་འདྲའི་གི་གནས་ཚུལ་བྱུང་བ་ཡིན་ནའི་རང་ཉིད་ཡལ་བར་དོར། གཞན་དེ་གཅེས་པར་བཟུང་ནས་གཞན་དེ་སྔོན་ལ་ཡ་བྱ་དགའ་གི་ཐབས་ཤེས་བྱེད་ཐུབ་པ་དེ་འདྲའི་གི་བློ་སྦྱོང་ཡག་ཅིག་ལ་ཡ་དེ་ཚོ། ད་ལྔ་པ་དེ། བདག་གཞན་བརྗེ་བའི་བསམ་པ་དངོས་དེ་བློ་ལ་ཡ་འཆར་ཚར་བའི་རྗེས་ལ་ཡ། ད་དེ་ཡི་དངོས་ཡོད་ཁ་ཡོད་ལག་ཡོད་ཀྱི་ལག་ལེན་རབ་དེ་ག་རེ་ཟེར་ན་གཏོང་ལེན་སྒོམ་ཡ་དེ་རེད། སྙིང་རྗེ་རྩལ་དུ་བཏོན་པའི་ཐོག་ནས་གཞན་གྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་སྡིག་པ་རང་གི་སྟེང་དུ་ལེན་ཡ། བྱམས་པ་རྩལ་དུ་བཏོན་པའི་ཐོག་ནས་རང་གི་བདེ་བ་དང་བདེ་བའི་རྒྱུ་དགེ་བ་དེ་བྱས་ཏེ་གཞན་ལ་བཏང་ཡ། ད་དེ་དངོས་གནས་མོས་པ་ཡིད་བྱེད་ཙམ་མ་ཡིན་པར། ཅ་ལག་གི་བཟོ་འདྲ་ཕར་སྤྲད་ཡ་ཡོད་པ་ཡིན་ནའི་སྤྲད་ཐུབ་ཡ་ཅིག་གི་ཚད་དེ་ཙམ་གྱི་བར་དུ་བློ་སྦྱང་དགོས་ཡ་ཅིག་རེད། ཨ་འདུག་ཟིན་དེ་ནས་གཏོང་ལེན་ཉམས་ལེན་བྱས། ད་སྤྱིར་བཏང་གཏོང་ལེན་གྱི་ཉམས་ལེན་བྱེད་པ་དེ་མོས་པ་ཡིད་བྱེད་ཀྱི་ད་སྔགས་དང་འདྲ་པོ་ར་ཅིག་རེད། མོས་པ་ཡིད་བྱེད་ཀྱི་བློ་ཅིག་མ་གཏོགས་དངོས་སུ་རང་རང་གི་བདེ་བ་བཏང་ཡག་དང་གཞན་གྱི་སྡུག་བསྔལ་ལེན་ཡག་དེ་འདྲའི་ཁག་པོ་རེད་བ། ཡིན་ནའི་གཏོང་ལེན་གྱི་རྣལ་འབྱོར་ལ་གོམས་པ་ཆེན་པོ་ཡོང་མཁན་དེ་བྱས་ཏེ། གཞན་གྱི་སྡུག་བསྔལ་དངོས་སུ་རང་རང་གི་ལུས་ལ་ལེན་ཐུབ་པ་དེ་འདྲའི་རྒྱ་གར་གྱི་གྲུབ་ཆེན་དེ་ཚོའི་ནང་ལོགས་ལ་མང་པོ་བྱུང་འདུག་བ། ད་དེ་སྤྱིར་བཏང་རྩོད་པ་རྩོད་པ་ཡིན་ན་ཁག་པོ་རབ་ཅིག་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། ད་དངོས་སུ་རང་དེ་འདྲའི་གཏོང་ལེན་བྱེད་ཡ་ཡོད་པ་ཅིག་ཡིན་ན། སངས་རྒྱས་ལ་ཡོན་ཏན་ནི་ཡོད་རེད། བརྩེ་བ་ནི་ཡོད་རེད། ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་སངས་རྒྱས་ཀྱིས་ཤེས། སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་སེམས་ཅན་ལ་ བཏང་དགོས་ཚུལ་རེ་ཞུ་བ་རེད་དེ། ད་དེ་མོས་པ་ཡིད་བྱེད་ཀྱི་ཚུར་བློ་སྦྱང་ཡག་གི་རིམ་པ་ཅིག་རེད་མ་གཏོགས་པའི་དངོས་སུ་རང་དེ་ཡོང་ཡ་ཡོད་མ་རེད་བ། བྱས་ཙང་སེམས་ཅན་གྱི་ལས་དང་སངས་རྒྱས་ཀྱི་ཕྲིན་ལས་ནུས་པ་མཉམ་པ་ཡིན། བསམ་གྱིས་མི་ཁྱབ་པ་མཉམ་པ་ཡིན་ཟེར་གསུངས་པ་དེ་རེད། སེམས་ཅན་གྱི་ལས་ཀྱིས་འཛམ་གླིང་སངས་རྒྱས་ཀྱི་ཕྲིན་ལས་ལ་འགོག་ཐུབ་ཡ་ཡོད་རེད་དེ། སངས་རྒྱས་ཀྱི་ཕྲིན་ལས་ལ་བརྟེན་ནས་སེམས་ཅན་གྱི་ལས་ཀྱི་འབྲས་བུ་འབྱིན་པ་འགོག་ཐུབ་ཡ་ཁག་པོ་རེད། སངས་རྒྱས་ཀྱིས་ཆོས་གསུངས་པ་ལ་བརྟེན་ནས་ཆོས་ཉམས་སུ་ལེན་ནས་ཨ་ནི་སེམས་ཅན་གྱི་སྡུག་བསྔལ་སེལ་དགོས་རེད་མ་གཏོགས་པའི། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། ཆོས་ཉིད་བདེན་པ་བསྟན་པ་རྐྱང་པ་ལ་བརྟེན་ནས་གྲོལ་བར་མཛད་ཡོད་ལ། ཡིན་ནའི་ད་ལྟ་འདི་བློ་སྦྱོང་ཚུལ་དེ། གང་ལྟར་བསམ་བློའི་ནང་ལ་ཡང་དེའི་ནུས་པ་དང་བློ་ཁོག་དངོས་སུ་རང་སྤྲད་ཡག་ཡོད་པ་རེད་ཟེར་བ་ཡིན་ན་ཡང་སྤྲད་ཐུབ་ཡག་གི་བློ་ཁོག་ཅིག་ཡོང་ཡག་གི་ཆེད་དུ་འོ་དེ་གསུངས་པ་རེད། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་ཡན་ཆད་ཀྱིས་ཀུན་རྫོབ་བྱང་ཆུབ་སེམས་སྦྱོང་ཚུལ་གཉིས་པོ་དེ་ཕྱིན་པ་བྱས། བཀའ་གདམས་གོང་མ་ཚོས་ཐོག་མར་བློ་སྦྱོང་དོན་བདུན་མ་ལ་སོགས་པ་ཚོ་བརྩམས་པའི་སྐབས་ལ། དོན་དམ་བྱང་ཆུབ་སེམས་སྦྱོང་ཚུལ་སྔོན་ལ་དང་། ཀུན་རྫོབ་བྱང་ཆུབ་སེམས་སྦྱོང་ཚུལ་གཞུག་ལ་སླེབས་ཡོད་རེད། ད་རྗེས་མ་ཡིན་དེ་ཡར་མར་སྦྱར་རེ་མ་གཏོགས། གང་ཞེ་ན། བྱང་ཆུབ་སེམས་དཔའ་དབང་རྣོན་དེ་ཚོས་ཡང་དག་ཤེས་ཚུལ་སྔོན་བཏང་སྟེ། སྟོང་ཉིད་རྟོགས་པའི་རྗེས་ལ་ཡ་ཨ་ནི་གཞི་ནས་ཀུན་རྫོབ་བྱང་ཆུབ་སེམས་བསྐྱེད་པའི་རིམ་པ་དེ་ཡོད་བསྡད་པ་ཅིག་རེད། མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་བྱང་སེམས་དབང་རྟུལ་གྱི་དབང་དུ་བྱས་པ་དང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་བྱང་སེམས་དབང་རྣོན་གྱི་དབང་དུ་བྱས་པ་ཡིན། བྱས་ནས་དེའི་འགྲོ་སྟངས་དང་མཐུན་པ་བྱས་ནས། ཐོག་མ་འཆད་ཁ་ལ་སོགས་དེ་འདྲའི་སྐབས་ལ་ཡ་དེ་སྔ་ནས་སྔ་ཅི་རེད། དེ་རྗེས་ལ་ཡ་ཨ་ནི་ཡར་མར་བརྗེ་པོ་བརྒྱབ་ནས། ད་ལྟ་ལག་ལེན་སོ་བདུན་མའི་ནང་ལོགས་ལ་ཀུན་རྫོབ་བྱང་ཆུབ་སེམས་དེ་སྔ་ལ་ཡོང་གི་འདུག་ཟེར། ད་དེའི་རྗེས་སུ་རེད། ད་ཨ་ནི་སྔ་ནས་དེ། ད་དགེ་ལྡན་སྙན་བརྒྱུད་ཀྱི་མན་ངག་གི་ནང་ལ་ཡ། བདག་གཞན་མཉམ་བརྗེ་དང་མན་ངག་བདུན་ཕྱོགས་གཅིག་ལ་དྲིལ་ནས་མན་ངག་11་གི་སྒོ་ནས་བློ་སྦྱོང་ཚུལ་གཅིག་གསུང་གི་ཡོད་རེད། ད་དེ་ཞེ་དྲག་གི་ནུས་པ་ཆེན་པོ་དང་རྩ་ཆེན་པོ་རེད། དངོས་གནས་བྱང་ཆུབ་སེམས་ལ་བློ་སྦྱོང་མཁན་ཡོད་པ་ཡིན་ན། དེ་ངེས་པར་དུ་ལག་ལེན་བསྟར་དགོས་ཡ་ཅིག་རེད། ད་དེ་11་ག་འདྲས་སེ་བགྲང་གི་རེད་ཟེར་ན། དེའི་སྐབས་ལ་བཏང་སྙོམས་ཀྱི་དང་པོ་བགྲང་གི་རེད། མན་ངག་བདུན་དང་མཉམ་བཞག་ལ་ཡ་བཏང་སྙོམས་མ་བགྲངས་པའི་སྐབས་ཡོད། ད་ད་ལྟ་འདི་11་ཟེར་ཡང་མིན་ན་10་ལབ་ན་འགྲིག་གི་རེད། བཏང་སྙོམས་འདི་སྔོན་བགྲང་ཡ་བྱས། བཏང་སྙོམས་ཀྱི་རྗེས་ལ་མར་ཤེས་དྲིན་དྲན་གཉིས་བྱས། མར་ཤེས་དྲིན་དྲན་གྱི་ནང་ལ་དྲིན་དྲན་མ་ཡི་གནས་སྐབས་ཀྱི་དྲིན་དྲན་དང་དྲིན་དྲན་ཁྱད་པར་གཉིས་ཆ་བྱས། དེ་ནས་དྲིན་གཟོ་བྱས། དྲིན་གཟོའི་རྗེས་ལ་བདག་གཞན་མཉམ་པ་བྱས། བདག་གཞན་མཉམ་པའི་རྗེས་ལ་ཡང་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་བྱས། དེའི་རྗེས་ལ་གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ་བྱས། དེ་ནས་གཏོང་ལེན་དེ་བྱས། དེ་གཏོང་ལེན་གྱི་རྗེས་ལ་ལྷག་བསམ་བྱས། གཏོང་ལེན་གྱི་རྗེས་ལ་ལྷག་བསམ་ཕར་ཕུལ་བའི་སྒོམ་པའི་སྐབས་ལ་ཡ་ཕར་ཕུལ་སྟངས་རགས་པ་དེ། གཏོང་ལེན་སྒོམ་པའི་སྐབས་ལ། རང་གི་དམིགས་པའི་ནང་ལ་གཏོང་ལེན་རླུང་ལ་བསྐྱོན་པའི་འཕྲུལ་འདེགས་ཞེས་སོགས་དབུགས་འབྱུང་རྔུབ་དང་སྦྱར་ནས་གཏོང་ལེན་སྒོམ་ཚུལ་གསུངས་པ་རེད་པ། དབུགས་ཕྱིར་བཏང་པའི་སྐབས་ལ་ཡ་རང་གི་བདེ་བ་དང་དགེ་བ་དེ་བྱས་ཏེ་སེམས་ཐམས་ཅད་ལ་མཁོ་དགུའི་ཡོ་བྱད་ལ་སྤྲོས་ནས་ཕར་བཏང་ཡ་དང་། ཚུར་རྔུབ་པའི་སྐབས་ལ་སེམས་ཅན་གྱི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དེ་བྱས་ཏེ་ཁ་དོག་ནག་པོ་དང་དེ་འདྲའི་གི་དུག་མཚོན་ལ་སོགས་པའི་རྣམ་པ་ལ་ཚུར་དེ་བྱས་ནས་དུག་ཚིག་སྒོམ་པ་རེད་པ། ད་དེ་བསྒོམས་ནས་དེ་ཡི་ཐོན་ནས་ཚུར་ཐུན་མཚམས་ལ་ལངས་པའི་སྐབས་ལ་ཡང་། བསྒོམས་པ་ནང་བཞིན་བྱུང་འདུག་གས་མི་འདུག་གས་བལྟས་པའི་སྐབས་ལ་དེ་བྱུང་མེད་པ་དེ་གསལ་པོ་མཐོང་གི་རེད་པ། དེ་བྱུང་མེད་པ་མཐོང་དུས་སྐབས་ལ་ད་ ངས་ག་རེ་ར་བྱེད་ཡ་ཡོད་ན་བསམ་དྲན་དུས་སྐབས་ལ་ཡ། ད་སངས་རྒྱས་ཀྱི་གོ་འཕང་བསྒྲུབས་ན་མ་གཏོགས། སློབ་པའི་ལམ་འདིའི་སྒོ་ནས་གཏོང་ལེན་བསྒོམས་པས་སེམས་སྡུག་བསྔལ་སེལ་ཐུབ་ས་མ་རེད་བསམ་དྲན་པ་དེ་ཡིས་ཨ་ནི། བྱང་ཆུབ་དོན་གཉེར་དྲངས་བྱས། གཞན་དོན་དོན་གཉེར་དེའི་རྗེས་བྱང་ཆུབ་དོན་གཉེར་དྲངས་བྱས། དེ་ནས་ཕར་ལྷག་བསམ་འགྲོ་ཡ་བྱས། དེ་ལྷག་བསམ་གྱི་རྗེས་ལ་སེམས་བསྐྱེད་བྱས། འདུག་བྱས་ནས། མན་ངག་10འམ་མན་ངག་11གི་སྒོ་ནས། བཏང་སྙོམས་བརྩིས་པ་ཡིན་ན་མན་ངག་10ཡི་སྒོ་ནས་སྒོམ་ཚུལ་དེ། དགེ་ལྡན་སྙན་བརྒྱུད་ཀྱི་མན་ངག་ཐུན་མོང་མ་ཡིན་ཞིག་ཏུ་ཆགས་ཀྱི་ཡོད་ཡིན་པ་རེད། ད་དེའི་རྗེས་ལ་ཡ། རྩ་བའི་ས་བཅད་གསུམ་པ། རྐྱེན་ངན་ལམ་དུ་བསྒྱུར་ཞིང་བློ་སྦྱོང་གི་བསླབ་བྱ་ཁག་ལ་སློབ་ཚུལ། རྐྱེན་ངན་ལམ་དུ་བསྒྱུར་བ་དེ། སྤྱིར་བཏང་ཆོས་ཀྱི་ཉམས་ལེན་ཐམས་ཅད་ལ་དགོས་ཡ་ཅིག་རེད་དེ། ལྷག་པར་དུ་ཡང་བྱང་ཆུབ་སེམས་སྦྱོང་གི་རིམ་པ་ལ་ཡང་རྐྱེན་ངན་ལམ་དུ་འཁྱེར་བའི་གདམས་ངག་འདི་མེད་པ་ཡིན་ན། ཨ་ནི་རྐྱེན་ངན་གྱི་དབང་གིས་བྱང་ཆུབ་ཀྱི་སེམས་ཉམས་ཡག་གི་ཉེན་ཁ་ཡོད་པ་ཅིག་རེད། དེ་ཡིན་དུས་ག་ལ་རྐྱེན་ངན་ལམ་འཁྱེར་གྱི་གདམས་པ་དེ། ཕྱོགས་གཅིག་ནས་གང་བྱུང་རོ་སྙོམས་བྱས་ནས་རང་གི་ཆོས་མཐར་ཕྱིན་པའི་ཆེད་དུ་གལ་ཆེན་པོ་བྱས་ལ། ཕྱོགས་གཞན་པ་གཅིག་ནས་དེ་ལ་བརྟེན་ནས་ཞར་དང་ཞོར་ལ་ཡང་གཞན་དོན་སྒྲུབ་ཡག་དང་། གང་ལྟར། སྐྱིད་སྡུག་ལེགས་ཉེས་ཀྱི་གནས་ཚུལ་ག་འདྲ་བྱུང་བ་ཡིན་ན་ཡང་། དེ་ཚོ་ཚང་མ་ལོ་སངས་རྒྱས་སྒྲུབ་པའི་ཐབས་དང་གཞན་དོན་སྒྲུབ་པའི་ཡན་ལག་ལ་བསྒྱུར་ཐུབ་ཡ་ཅིག་གི་དེ་ག་རེ་ཟེར་དགོས་རེད། ཐབས་མཁས་ཆེན་པོ་ཞེ་པོ་ཅིག་འཕྲུལ་ལེགས་པོ་ཆེན་པོ་ཞེ་པོ་ཅིག་ད་རྐྱེན་ངན་པ་དེ་བཅས་ལ་གདོང་ལེན་བྱས་དེ་སེལ་ཡག་གི་ཐབས་ཤེས་བྱེད་དགོས་བྱུང་ན། འབད་རྩོལ་དང་དུས་ཚོད་མང་པོ་ཞེ་པོ་ཅིག་ད་དེར་འགྲོ་བཞག་གི་རེད་པ། ད་དེ་འདྲ་མ་དགོས་པ་བྱས་ནས་གང་ལྟར་རྐྱེན་ངན་གང་བྱུང་དེ་ལམ་ཉམས་ལེན་གྱི་རིམ་པའི་བོགས་འདོན་དང་། ལམ་ཉམས་ལེན་གྱི་རིམ་པའི་ཡན་ལག་ལ་ཡ་ཚུར་བསྒྱུར་ཡ་དེ་ལ། ད་དེ་ལ་ཡ་དེའི་ནང་ལོགས་ལ་རྐྱེན་ངན་ལམ་དུ་བསྒྱུར་བའི་ཚུལ་ཡང་ཡོད་རེད། ད་ག་ནང་བཞིན་བློ་སྦྱོང་གི་དམ་ཚིག་དང་བསླབ་བྱ་ལ་བསླབ་པའི་ཚུལ་ཡང་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་རྐྱེན་ངན་ལམ་དུ་བསྒྱུར་ཞིང་དེ་དོན་དག་རབ་གཅིག་བྱས། ཨ་ནི་བློ་སྦྱོང་གི་བསླབ་བྱ་ཁག་ལ་སློབ་ཚུལ་བྱས། རྐྱེན་ངན་ལམ་དུ་བསྒྱུར་བ་དང་བློ་སྦྱོང་གི་བསླབ་བྱ་ཁག་ལ་སློབ་ཚུལ་གཉིས་པོ་དེ་ས་བཅད་གཅིག་གི་ནང་ལ། ད་དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་གཉིས་ཕྱེ་ཡ་དེ་ག་རེ་ཟེར་ན། བློ་སྦྱོང་གི་བསླབ་བྱ་ལ་ཡང་གཞན་ལ་ལྟོས་པའི་བསླབ་བྱ། རང་ལ་ལྟོས་པའི་བསླབ་བྱ། གཞན་ལ་ལྟོས་པའི་བསླབ་བྱ་ཟེར་དུས་སྐབས་ལ། གཞན་གྱི་ངོས་ནས་གནས་ཚུལ་ཉམས་ལེན་ལ་གནོད་ཡག་གི་སྐྱེ་བོ་གཞན་གྱི་ངོས་ནས་བྱུང་བའི་གནས་ཚུལ་དེ་བཅས་ལ་ཡང་ག་འདྲས་བྱས་ནས་གདོང་ལེན་བྱེད་དགོས་རེད། གཞན་ལ་ལྟོས་པའི་བསླབ་བྱ་ཟེར་རེད། ད་རང་ལ་ལྟོས་པའི་བསླབ་བྱ་ཟེར། གཞན་གྱིས་རྐྱེན་བྱས་པ་མ་ཡིན་པ། རང་ཉིད་ལ་རང་བྱུང་གི་གནས་ཚུལ་མི་འདྲ་བ་བྱུང་བ་ཡིན་ན་དེ་སྐབས་ལ་ག་རེ་བྱེད་དགོས་རེད་ཟེར་རེད། ད་ཁ་སང་ཕྱག་དཔེ་དེའི་མགོ་དེ་ལ་ཡ། པར་རྒྱབ་ཤོག་ཕྱག་དེའི་མགོ་དེ་ལ་ཡ། རྗེ་བཙུན་བླ་མ་དམ་པ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་ལྡན་པའི་ཞབས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་དུས་དང་གནས་སྐབས་ཐམས་ཅད་རྗེས་སུ་བཟུང་གསོལ། དེ་ལ་འདིར་རྒྱལ་སྲས་ལག་ལེན་སོ་བདུན་མའི་གཞུང་གི་དོན་འཆད་པ་ལ་གསུམ་ཀླད་ཀྱི་དོན། དེ་མགོ་གི་མཆོད་བརྗོད་དེ་ལག་ལེན་སོ་བདུན་མའི་མཆོད་བརྗོད་མ་རེད། ལག་ལེན་སོ་བདུན་མ་དང་འདིའི་ས་བཅད་གཉིས་པོ་དེ་ལོགས་ཀ་ལོགས་ཀ་བྱས་ཡོད་པ་ཡིན་ཙང་། ད་ལྟ་འདི་རྗེ་བཙུན་བླ་མ་དམ་པ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་ལྡན་པའི་ཞབས་ལ་ཕྱག་འཚལ་ཏེ་ས་བཅད་ཀྱི་མཆོད་བརྗོད་དེ་རེད། ས་བཅད་ཀྱི་མཆོད་བརྗོད་དེ་ཁ་སང་ངས་ཀློག་མེད། ད་ཡང་ས་བཅད་དེ་འདི་མཉམ་དུ་ལ་ཁྲིད་ལུང་འགྲོ་བ་ཡིན་ཙང་དེ་ཅིག་ཅར་དུ་ལབ་དགོས་ཡ་ཅིག་དྲན་གསོ་བཏང་སོང་། དེ་འདུག་སེ་བྱས། ད་དེ་རིང་ང་ཚོས་མཚམས་བཞག་ས་དེ། ཡང་དག་བགྱི་བ་རྒྱལ་སྲས་ལག་ལེན་ཡིན། བདག་གཞན་མཉམ་བརྗེའི་སྒོ་ནས་སྤྱོད་གསུངས་བྱས། ད་སང་ཉིན་རྩ་བའི་ཚིག་དེ་ག་རུ་རིང་ཙམ་རབ་འདུག་དེ་ད་ཏོག་ཙམ་ལྟ་རྒྱུ་བཏང་དགོས་ཅིག་རེད། ཕུན་ཚོགས་ནི་ཕུན་ཚོགས་བྱེད་དགོས་ཅིག་རེད་གསུངས་འདུག། ད་ལྟ་དུས་ཚོད་ཀྱི་ཆ་ནས་དེ་རིང་འདིར་བྱས།